ཆེ་ལ་ཅི་ནས་ཀྱང་དགའ་བར་བྱ། དེའི་ཐོག་ཏུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། དེ་ལྟར་ཐུགས་བསྐྱེད་པའི་གང་ཟག་དེ་ཉིད་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི་ཟབ་གཏེར་སྔོན་འགྲོའི་ཁྲིད་ཡེ་ཤེས་བླ་མའི་ཞལ་ལུང་རིན་ཆེན་བུམ་བཟང་ཞེས་བྱ་བ་འདི་ཉིད་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ་གཏེར་ཆེན་བདུད་འཇོམས་གླིང་པ་མཆོག་གི་ཟབ་ཆོས་སྐོར་བཞི་ཡི་ནང་ཚན་ཟབ་གཏེར་སྔོན་འགྲོ་འདི་ཉིད་དེ་པདྨ་བདེ་བའི་རྒྱལ་པོའི་ཞལ་རྒྱུན་ཇི་བཞིན་འཆད་པ་ལ་སྤྱི་དོན་གསུམ་ལས། ཐོག་མར་དགེ་བ་ཀླད་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན་ཏེ། བར་དུ་དགེ་བ་གཞུང་གི་དོན་ལ་ཐུན་མོང་སྤྱི་ཡི་སྔོན་འགྲོ། ཐུན་ནང་གི་སྔོན་འགྲོ། ཁྱད་པར་ཅན་གྱི་སྔོན་འགྲོ་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐུན་མོང་སྤྱི་ཡི་སྔོན་འགྲོ་གོང་དུ་ཞུས་གྲུབ་ནས། ད་དེ་རིང་གི་གནས་སྐབས་སུ་ཐུན་མིན་ནང་གི་སྔོན་འགྲོ་རེད། ཐུན་མིན་ནང་གི་སྔོན་འགྲོ་ལ། ཡ་ལྔ་པ་བཤེས་གཉེན། ཐུན་མིན་ནང་གི་སྔོན་འགྲོ་ལ། ཡ་གཉིས་པ་ཐུན་མིན་ནང་གི་སྔོན་འགྲོ་ལ་སྐྱབས་འགྲོ་སེམས་བསྐྱེད་རྡོར་སེམས་སྒོམ་བཟླས་མཎྜལ་གྱི་ཁྲིད་དང་བཞི་བཞུགས་པ་ལས། དང་པོ་དེ་ནས་སྐྱབས་འགྲོ་གོང་དུ་ཞུས་གྲུབ། ད་གཉིས་པ་དེ་ནས་ཐེག་པ་ཆེན་པོ་གི་དེ་ནས་ཀིར་པ་ཐམས་ཅད་ཀྱི་དེ་ནས་ཀིར་སྙིང་པོ་གི་དོན། འོ་ཡ་དེ་ནས་བྱང་ཆུབ་ཀྱི་སེམས་བཤད་པའི་སྐབས་ན་རེད། ཡ་ད་དེ་རིང་བྱང་ཆུབ་ཀྱི་སེམས་བཤད་པའི་སྐབས་ན། གཉིས་པ་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པའི་སྐབས་ཁྲིད་ལ་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་བཞུགས་པ་རེད། ད་ད་ལྟ་སྨོན་པ་བྱང་ཆུབ་ཀྱི་སེམས་བཤད་པའི་གནས་སྐབས་ན་རེད། ད་སྨོན་པ་བྱང་ཆུབ་སེམས་དེ་ག་འདྲ་ཡིན་པ་ངོ་བོ་ངོས་བཟུང་བ་དང་། འོ་ཡ་ད་དེ་དེ་ནས་ཇི་ལྟར་རང་གི་རྒྱུད་ལ་སྐྱེས་པའི་གི་ཐབས་འམ་དེ་བསྒོམ་པའི་གི་ཐབས་བཤད་པའི་གཉིས་ཡོད། དེ་ནང་ལ་ད་ཇི་ལྟར་བསྒོམ་པའི་ཐབས་བཤད་པ་དེ་རེད། ད་དེའི་ནང་ལ་དང་པོ་བཏང་སྙོམས་དགོས་རེད་ཟེར། བཏང་སྙོམས་དེ་སྔོན་ལ་བཤད་པ་རེད་བ། བཏང་སྙོམས་ཀྱི་བཏང་སྙོམས་དེ་ཡང་དགྲ་སྡང་བ་ལ་སེམས་དང་གཉེན་དེ་ནས་ཀིར་པ། དེ་ནས་གཉེན་དེ་ནས་ཉེ་བ་ལ་ཆགས་སྡང་བཏང་ནས་ཆགས་པ་བཏང་ནས་དེ་ལྟ་བུའི་གི་ཆགས་སྡང་གཉིས་དེ་འདྲེས་ནས་དགྲ་དེ་ཡང་དེ་གཉེན་ནང་བཞིན་གྱི་དེ་ནས་བྱམས་པ་ཅིག་གི་ཡུལ་ཅིག་ཆགས་སོང་ཡིན་ན། དེ་ནི་དངོས་གནས་ཀྱི་བཏང་སྙོམས་ཀྱི་དེ་ནས་དེ་རེད་མ་གཏོགས་ཀྱི། ཅིག་དེ་ནས་དགྲ་ཡིན་ཟེར་ཁ་བྱས་ཏེ་བཟང་མེད་ངན་མེད་ཅིག་བྱུང་ན། ཅིག་བྱམས་པ་ཡོད་དེ་གང་ཟེར་ཟེར་ན་བཏང་སྙོམས་ཚད་མེད་སྒོམ་པའི་རྟགས་མ་ཡིན་ཟེར་ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་བ། ད་རང་གི་ཨ་ཕ་ཟེར་བའི་གི་དགྲ་གཤེད་མ་ལྟ་བུ་ཅིག་དང་། ད་དེ་འདྲ་བའི་གི་རང་ལ་གནོད་པ་བྱེད་མཁན་གྱི་དགྲ་དང་གདོན་བགེགས་ཅི་ལྟ་བུ་ཅིག་ན་ཡང་བར་སྐབས་ཅིག་ནས་རང་གི་ཉེ་རིང་འདྲ་བོ་དང་རང་གི་སྤུན་ཀྱག་འདྲ་བོ་རང་གི་ཤ་ཚ་བ་ང་ཡ་དེ་ནས་ཀིར་པར་དེ་ལྟ་བུའི་གི་བུ་ཕྲུག་དང་གཉེན་ཚན་ལ་སོགས་པ་དེ་ལྟ་བུ་ཅིག་ལ་བཤད་པའི་གི་དུས་བྱུང་ན། འོ་དེ་དངོས་གནས་ཀྱི་དེ་ནས་བཏང་སྙོམས་ཀྱི་དེ་ནས་སྒོམ་པའི་གི་ཚད་དེ་རེད་གསུངས་རེད། འོ་ད་དེ་ཡིན་དུས་གང་ལ་ང་རང་ཚོ་ཡིན་ན་ཡང་བཏང་སྙོམས་དེ་ཡག་པོ་ཅིག་མ་བཏང་ན་བྱམས་པ་དང་སྙིང་རྗེ་དགའ་བ་ཚོ་ཐམས་ཅད་ཡང་ཕྱོགས་རིས་ཅན་དུ་ཆོད་ནས། ཡ་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་ནམ་རྒྱུན་ཅིག་གསུང་རྒྱུ་ཡོད། དེ་ཡིན་དུས་གང་ལ་འདོད་ཆགས་ཀྱི་བྱམས་པ་ཟེར། སྐྱེ་དམན་ལ་དཔེ་ཅིག་བྱམས་པ་ཞུ་བྱེད། ཡང་སྐྱེ་དམན་གྱི་ཁྱོ་ག་ལ་བྱམས་པ་ཞུ་བྱེད་ཀྱི་ནི་དེ་བྱམས་པ་ད་བྱམས་པ་རེད་དེ། ཡིན་ན་ཡང་ཆེ་དེ་ཅག་ཕན་ཐོགས་རྒྱུ་མ་རེད། འདོད་ཆགས་ཀུན་ཏུ་བསླང་བའི་བྱམས་པ་ཡིན་དུས་ཕན་མི་ཐོགས་པ་གཅིག་དེ་རེད་ཟེར། ཕན་མི་ཐོགས་གསུམ་ནང་ལ་གཉིས་པ་གང་རེད་ཟེར་བ་ཅོ་དེ་ནས་ག་སེར་སྣའི་སྙིང་རྗེ་ཟེར། ད་སེར་སྣའི་སྙིང་རྗེ་ཟེར་མཁན་དེ་དུད་འགྲོ་དཔེ་ཤ་ཡག་པོ་རྒྱགས་པ་དེ་འདྲ་ཡོད་ན་རྟ་རྒྱགས་པ་འདྲ་བོ་དང་། དེ་ནས་མཛོ་རྒྱགས་པ་ལ་ཨོ་ད་ཁུ་རུ་མང་པོ་བཀལ་སོང་ན་འདི་ཤ་འདི་མར་ཆད་འགྲོ་གི་རེད། དེ་ནས་རྟ་དང་དེ་ཚོ་ཐམས་ཅད་ཡང་ད་ཡ་ཅི་ཟེར་ང་རང་ཚོར་མ་ཕམ་པ་དང་མ་མཛེས་པ་ཆགས་འགྲོ་རེད་བསམ་ནས། དེ་ནས་དུད་འགྲོ་ལ་དེ་ནས་ཁུར་མི་དགའ་ལ་སོགས་སྙིང་རྗེ་གི་བཀལ་ཀྱང་མ་བཀལ་མ་རེད་དེ། ཅིག་ཁོ་རང་གི་དེ་ནས་ཅིག་ཨོ་ཡ། སེར་སྣ་གི་དབང་གིས་ད་འདི་ཤ་སྐམ་སོང་ཕན་ཆོད་ངས་ཅི་ནས་དེ་ནས་ཀིར་པར་ཅི་ཟེར་བ་རེད། ད་ནི་རྟ་དེ་ཡིན་ན་ཅིག་མཛེས་པོ་དང་ཡག་པོ་ཡོང་གི་མ་རེད། ད་དེང་སང་ཅིག་རྟ་ལ་ཅིག་འབེལ་ལུགས་ཅིག་མི་འདུག་བ། ངོ་མ་ཡིན་ན་རྟ་ལ་དཔེ་མེད་ཀྱི་ང་རང་ཚོ་རིན་ཐང་ཆེན་པོ་རེད། ལྷག་པར་དུ་ཡང་དེ་ནས་ཁྲི་རྟ་རག་པ་ཟེར་མཁན་འདྲ་བོ་དང་ཅི། ཨོ་ཡ་དེ་འདྲ་ཟེར་རྒྱུ་སྔོན་མ་དེ་ནས་བོད་ལུང་ཁུག་ཚོ་ལ་རྟ་ཁྲི་གཅིག་བསྡད་རྒྱུ་ཤུག་སྐོར་ཁྲི་གཅིག་བསྡད་པའི་རྟ་ཟེར་དེ་ནས་དཔེ་སྐད་གྲགས་ཆེ་བོ་དེ་འདྲ། རྟ་གཅིག་ལ་ལུག་100སྤྲད་རེད་ཟེར་མཁན་འདྲ་བོ་དེ་འདྲ་གི་སྔོན་མ་དེ་ལ། ད་དེང་སང་རྟ་དང་ལུག་ཅིག་ནི་ལུག་གོང་བྱས་རེད་ཟེར། ད་དེ་འདྲ་རེད། དེ་ད་དུས་ཚོད་དུས་ཚོད་སྐད་ཆ་ར་དཔེ་དེ་ན་རྟ་ཡིན་ན་ཤ་རྒྱགས་པ་སྒོ་ང་ནང་བཞིན་ཡག་པོ་གཏོང་ག་ཡག་པོ་ཡོད་ན། དེའི་ཞོན་ན་ངས་འདི་ཤ་དེ་སྐམ་འགྲོ་གི་རེད། ཤ་སྐམ་སོང་ཁོ་ཚོ་རྟ་གི་དེ་ནས་ཅི་ཟེར་བ་ད་ཉམས་འགྲོ་ཡིན་ན་ཤོར་འགྲོ་གི་རེད་བསམ་ནས་སེར་སྣ་བྱས་ནས་རྟ་མི་ཞོན་པ་དེ་འདྲ་ཡོད་རེད་ཟེར། དེ་ལ་སེར་སྣའི་སྙིང་རྗེ་ཟེར། ཡ་དེ་ནས་མ་ཐོབ་ཀྱི་བཟོད་པ་ཟེར་ཡོད་རེད་ཟེར། ད་ཁྱེད་ཡང་དེ་ནས་གཞན་ལས་ཀྱི་བཟོད་པ་ཟེར་མཁན་དང་བྱམས་པ་ཟེར་མཁན་སྙིང་རྗེ་ཟེར་མཁན་ཡག་པོ་རེད་བ། ཡིན་ན་ཡང་རང་གིས་མ་ཐོབ་ནས་ད་ང་བཟོད་པ་སལ་བཏང་ཡིན་ཟེར། ཡང་བློ་རང་སྐད་ཆ་ཡིན་ན་བཟོད་པ་སལ་བཏང་ཡིན། བཟོད་པ་སྒོམ་ཡིན་ཟེར་ག་ཅེ། མི་གིས་རྡུང་བྱུང་ན་རྒྱབ་བྱུང་ན་ཅི་ད་ཕར་ལན་ཐོབ་གི་མ་དེ་ཡིན། བཟོད་པ་སྒོམ་ཡིན་ཟེར་མཁན་དེ་དེ་མ་ཐོབ་པའི་བཟོད་པ། འདོད་ཆགས་ཀྱི་དེ་ནི་བྱམས་པ་སྙིང་རྗེ་ཡི་སེར་སྣ་མ་ཐོབ་པའི་བཟོད་པ་གསུམ་དེ་གསུམ་གསུམ་དེ་ཕན་མི་ཐོགས་གསུམ་རེད་ཟེར། དེ་ཡིན་དུས་གང་ལ་རང་གིས་ཐུབ་ནས་ཡ་དགྲ་ཡིན་ན་ཡ་བ་སྡང་ནས་ཁམས་པའི་སྐད་ན་ཡ་བ་ཟེར། ང་རང་ཟེར་ན་ངོ་ཕར་དེ་ནི་རྡུང་ཐུབ་པ་དང་ཕར་དེ་འདྲའི་གི་ཐོག་ལ་བཟོད་པ་སྒོམ་ན་བཟོད་པ་ཡང་དག་པ་རེད། འོ་ཡ་དེ་ནི་བྱམས་པ་དེ་ཡང་དེ་རང་གི་དགྲ་ལ་བྱམས་པ་སྒོམ་ཐུབ་ན་དེ་བྱམས་པ་ཡང་དག་པ། དེ་ནང་བཞིན་གྱི་མི་ནུས་པ་དེ་ནི་དཔེ་ཉམ་ཐག་པའི་གི་སེམས་ཅན་ལ་སྙིང་རྗེ་སྐྱེས་ནས། རང་གི་དེ་ནི་དེ་ལ་དེ་ནི་ག་རེ་བར་ཨོ་ཡ་སྙིང་རྗེ་གི་དེ་བློ་དེ་ནི་སྐྱེ་བ་ཡིན་ན་དེ་དེ་ལ་དངོས་གནས་སྙིང་རྗེ་མཚན་ཉིད་རེད་མ་གཏོགས་དེ་འདྲ་མ་ཡིན་པའི་གི་ལས་ཀ་ཐམས་ཅད་གོ་ལོག་ཏག་ཏག་ད་ལྟ་ང་རང་ཚོ་ཆོས་པ་ཡིན་ཟེར་མཁན་ཚོ་ཐམས་ཅད་ཡང་ཆོས་བྱེད་ཀྱི་ཡོད་པ་འདྲ་བོ་དང་ལག་ལེན་ཐམས་ཅད་མགོ་མཇུག་ལོག་སྟེ་ག་རྐྱང་མང་ཆེ་བ་དེ་འདྲ་ཡོད་རེད། དེ་ཡིན་དུས་གང་གཙོ་བོ་དེ་ནི་ང་རང་ཚོ་ད་རྒྱལ་སྲས་ལག་ལེན་གང་འཚམ་དང་སྤྱོད་འཇུག་འདྲ་བོ་དང་ཨོ་ད་དེ་འདྲ་གི་དེ་ནི་ཀུན་བཟང་བླ་མའི་ཞལ་ལུང་ལྟ་བུ་ལ་དེ་ནི་ཐོས་བསམ་ཡག་པོ་མ་བྱས། ཐོས་བསམ་བྱེད་པ་ཡིན་ན་ཡང་ཐོས་བསམ་དེ་ཡང་གོ་ལོག་ཏུ་ཤོར་ནས། ཨོ་ཡ་དེ་ཡིན་དུས་གང་ལ་གང་ཐོས་པ་དང་བསམ་པ་ནི་དེ་ཚོ་ཐམས་ཅད་ཡང་དེ་ནི་གང་གནད་སྨིན་དུ་འཁྱམས་འོང་དུས་གང་ལ་ང་དེ་ང་རང་ཚོ་ག་ཚོད་ཆོས་ཞུས་ན་ག་ཚོད་བླ་མ་མཇལ་ན་ཡང་ཅིག་ཆོས་ཀྱི་ཅིག་ཞེ་པོ་ཅིག་རྒྱུད་ལ་མི་འདྲེས་པ་ཆགས་འགྲོ་བ་རེད། དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་ལ་བསམ་བློ་ཡག་པོ་བཏང་ནས་གནད་འགག་ཆུང་ས་ནས་བསམ་བློ་ཡག་པོ་བཏང་ན། དེ་ནི་དངོས་གནས་ཀྱི་ཆོས་པ་རྣམ་དག་ཅིག་ཡོང་རྒྱུ་ཡོད་རེད། དེ་ཆོས་པ་རྣམ་དག་ཅིག་བྱུང་བསམ་པ་ཅིག་དེ་མི་སྐྱིད་པ་དང་མི་བདེ་བ་ཙམ་བསམ་བསྡད་འཕྲོ་དེ་ཁྱེད་རང་ཚོ་ལྟོས་དང་། ཆོས་པ་ཡག་པོ་ཡིན་མིན་ཁྱེད་རང་ཚོ་ཁྱེད་རང་ནང་བསམ་བློ་བཏང་ན་ཧ་གོ་རེད། ཆོས་པ་ཡག་པོ་ཡིན་ན་སུ་མི་འགྲིག་པ་གཅིག་ཀྱང་མེད་དེ་མཁན། མ་འགྲིག་པ་རྩ་བསྡད་མཁན་མེད་མཁན། ག་བ་བསྡད་ན་ཡང་འགྲིག་བསྡད་མཁན་འདྲ་བོ་ཅིག་ཟས་ཡོད་ན་ཡང་འགྲིག་བསྡད་མཁན། གོས་ཡོད་ན་ཡང་འགྲིག་མཁན། ཐོབ་ཡོད་ན་ཡང་འགྲིག་མཁན། མེད་ན་ཡང་འགྲིག་བསྡད་མཁན་ཅིག་བྱ་བྲལ་རིན་པོ་ཆེ་ནང་བཞིན་ཅིག་དགོས་པ་རེད། དེ་ཡིན་དུས་གང་ལ་བྱ་བྲལ་རིན་པོ་ཆེ་གི་ལོ་རྒྱུས་བཤད་ད་ངས། ང་ཚོ་ད་ལྟ་ང་ཚོ་ཆོས་ལྷ་མོ་གི་ཨ་ཞང་རེད། བླ་རྒན་ཚེ་སྒྲུབ་ཟེར་དཔེ་བླ་མ་ཡག་པོ་ཅིག་ཁོང་མཚམས་བསྙེན་སྒྲུབ་གང་མང་ཙམ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སློབ་མ་རེད། དུང་དཀར་མཁྱེན་བརྩེ་རིན་པོ་ཆེ། བྱ་བྲལ་རིན་པོ་ཆེ། ལྷག་པར་དུ་བྱ་བྲལ་རིན་པོ་ཆེ་སྐུ་མདུན་ལོ་ལྔ་དྲུག་ཅིག་བསྡད་རེད། དེ་དུས་ཁོང་ང་ལོ་རྒྱུས་བཤད། ང་དེ་དཔེ་སེམས་ལ་སེམས་འགུལ་ཆེ་བོ་ཞིག་ཐེབས་བྱུང་། སེམས་འགུལ་ཆེ་བོ་ག་འདྲ་ཞིག་ཐེབས་སོང་ཟེར་ན། ཁོང་བྱ་བྲལ་རིན་པོ་ཆེ་ཁོང་རང་ང་ལ་ཁ་རོག་ལོ་རྒྱུས་བཤད་རྒྱུ་རེད་ད། ཁོང་ང་ལ་སེམས་འགུལ་ཐེབས་རྒྱུ་ལོ་རྒྱུས་བཤད་རྒྱུ་ཅང་མ་རེད་དེ། ཁ་རོག་བྱ་བྲལ་རིན་པོ་ཆེ་ལོ་རྒྱུས་བཤད་དུས་གང་ལ་ང་སེམས་ནང་དངོས་གནས་ཨ་ཙི་དངོས་གནས་རྫོགས་པ་ཆེན་པོའི་རྣལ་འབྱོར་ཟེར་མཁན་དེ་འདྲ་ཞིག་དགོས་རེད་འདུག་ཨ་བསམ་རྒྱུ་ཅིག་སྣང་བ་བྱུང་། གང་རེད་ཟེར་ན་ཁོང་དེ་དུས་གང་ལ་བྱ་བྲལ་རིན་པོ་ཆེ་ཅག་ལ་བསྡད་བསྡད་ཡིན་ཟེར། གང་ཟེར་ཟེར་ན་རྡོ་རྗེ་གླིང་ལ། དེ་རྡོ་རྗེ་གླིང་ལ་བྱ་བྲལ་རིན་པོ་ཆེ་བཞུགས་ཏེ་ཁོང་བྱ་བྲལ་རིན་པོ་ཆེ་ཞབས་ཕྱི་བྱས་ནས་ལོ་ལྔ་བསྡད་ཡིན་ཟེར། བྱ་བྲལ་གླིང་དེ་འདྲ་ཞིག་བསྡད་རེད། དེ་བྱ་བྲལ་རིན་པོ་ཆེ་ནི་བྱ་བྲལ་རིན་པོ་ཆེ་རེད་ཟེར། ད་དངོས་གནས་ཀྱི་བླ་མ་སྐད་གྲགས་ཆེན་པོ་བསམ་གྱིས་མི་ཁྱབ་པ། ད་དུས་དུས་ནི་མཁས་པ་མང་པོ་སླེབས་འོང་གི་འདུག་ཟེར། ཕྱུག་པོ་མང་པོ་སླེབས་འོང་འདུག་གྲྭ་པ་མང་པོ་སླེབས་འོང་འདུག་ཟེར། བླ་མ་ནི་བླ་མ་རེད། ཁོང་ཆེན་པོ་ནི་ཆེན་པོ་རེད། དེ་མཁས་པ་ནི་མཁས་པ་རེད། བྱ་བྲལ་རིན་པོ་ཆེ་ཐམས་ཅད་ལ་མ་ཆོས་གསུངས། དེ་ནས་ཅིག་དངོས་གནས་ཅིག་གནང་བཞག་འདུག་ཀྱང་གང་མ་མཛད་རེད་ཟེར། ད་ཅིག་འབུལ་བ་ཕུལ་མཁན་འདུག་ཟེར། སྤྲུལ་སྐུ་མཁན་པོ་འདུག་དེ་ནས་ཡིན་ན་ཅིག་གྲྭ་པ་འདྲ་ཡིན་ན་10་15་དེ་ནས་འཛོམས་འོང་དུས་གང་དེ་ཁྱོད་སྐད་ཡག་ག་འོ་ཁྱོད་དབུ་མཛད་བྱེད་ཤོག་ཨ་ཟེར། ཁོ་དབུ་མཛད་སྐད་ཡག་ཅིག་མ་གྲྭ་པ་འདྲ་ཅིག་གོ་ཆོད་པོ་འདྲ་ཁྱོད་རང་དགེ་བསྐོས་བྱེད་ཨ་ཟེར། ཅིག་ཉོ་ཆ་འདྲ་རྒྱག་བྱས་ནེ་པ་ལི་གི་རྒྱ་གར་སྐད་བཤད་ན་ཁྱོད་རང་གཉེར་པ་བྱེད་ཤོག་ཨ་ཟེར། ཁོ་གཉེར་པ་བྱ་འོ། དེ་ནས་བླ་མ་ཅིག་གཉེར་པ་དེ་ནས་དུང་རྒྱ་གླིང་ཧང་སོང་བཏང་ནས་དེ་ནས་ཞག་པོ་15་20་འགྲོ་དེ་འདྲ་དཔེ་བྱས་ནས་དེ་ཁོང་རང་དབུ་ལ་བཞུགས་ཏེ་དཔེ་ཡག་པོ་འདུག་ཟེར། ཡ་བླ་མ་ཆེན་པོ་ཅིག་ནི་རེད་རེད། དངོས་གནས་འདུག་ག་འདུག་ག་བསམ་རྒྱུ་འདྲ་བོ་ཅིག་འདུག་ཟེར། ཡ་ཉི་མ་ལྔ་དྲུག་ཅིག་ནས་བླ་མ་ཁོ་དགོངས་པ་ཞུས་འགྲོ་འདུག་ཟེར། ང་ད་ཅིག་ཕར་ཞིག་གནས་སྐོར་འགྲོ། ཨོ་ཁྱོད་རང་རྒྱུག་ག་ཟེར་འདུག་ཟེར། ཡར་བཏང་ཤག་ཟེར། དགེ་བསྐོས་ཁོ་རྒྱུག་འགྲོ་འདུག་ཟེར། དེའི་དུས་ད་ཐམས་ཅད་དགོངས་པ་ཞུས་འགྲོ་ཟེར། ང་ཅིག་འགྲོ་དགོས་འདུག་ང་ཅིག་གཉིས། ཨོ་ཡ་ཡ་ཁྱོད་རང་སོང་། མི་སུ་གཅིག་ལ་དགོངས་པ་མེད་དང་ཐམས་ཅད་དགོངས་པ་བཏང་ཡིན། དུས་དེ་བྱ་བྲལ་རིན་པོ་ཆེ་ཁོ་སྤོང་གཉིས་རྡོལ་རྡོལ་ལུས་ཏེ་ཟེར། དེ་ནས་དེ་འདྲ་ལུས་ཏེ་ཡོད། ཅག་བླ་མ་དེར་སྐྱོན་ཅང་མི་འདུག་ཟེར། འབུལ་བ་འདྲ་བོ་ཆེན་པོ་ཕུལ་ཡོང་ན་ཅག་དེ་ལ་དགའ་དགའ་ཟེར་ཅི་ག་ཅི། འབུལ་བ་ཟེར་མཁན་ཅི་ལ་མེད་ན་ཅག་སྡུག་སྡུག་ཅག་མེད། དེ་དུས་དེ་ཁོང་རང་ལ་སྒོར་མོ་འདྲ་ཅིག་རག་འོང་ན་དེ་ཚོ་ཐམས་ཅད་ཚུར་རྡོག་རྡོག་བཟོས་ནས། དེ་ནས་འདི་བོད་པ་སྐྱབས་བཅོལ་བ་དང་ད་དེ་དེ་གང་སྐྱོ་བོ་དེ་སྒམ་དེ་ཚོ་ལ་སྒོམ་ཟེར་ས་དེར་མི་སྐྱོ་བོ་མང་པོ་ཞིག་དེ་ཚོ་ཐམས་ཅད་ལ་འབྲས་ཐུག་ཞིམ་པོ་ཞུ་ཟེར། འབྲས་ཐུག་དེ་འབྲས་ཀྱི་ཐུག་པ་ཁོ་དེ་ན་མར་བླུགས། དེ་ནས་ཆུ་ར་བླུགས། ཐུག་པ་ཞུ། ཐུག་པ་ཕོར་པ་གང་སོང་ན་དཔེ་ཆ་ཁོ་རང་གྲོད་པ་ཐེམ་འགྲང་རྒྱུ་རེད། དེ་ཐུག་པ་དེ་རྟག་པར་ཞིག་གནང་གི་རེད། པན་ཇབ་ཀྱི་དེ་ཉི་མ་དེ་ཧ་རི་དྭར་གྱི་ཁ་བ་དེ་ནང་བཞིན་རྟག་པར་གནང་། དེ་བྱ་བྲལ་རིན་པོ་ཆེ་ཁོང་རང་ཡོད་མགོན་གཞུང་དུས་དུས་རྐུབ་བཀྱག་ཁ་དུས་དུས་ཡར་བཞེངས་ཏེ། མི་ཐམས་ཅད་སླེབས་ཏེ་བོད་པ་ཐམས་ཅད་སྐྱོ་བོ་ཟ་རྒྱུ་མེད་མཁན་ལམ་ལས་ཀྱི་སྟུག་པོ་ཁ་ཁྱབ་ཐམས་ཅད་ལ་ཐུག་པ་སྐྱོགས་ཆུན་པོ་རེ་བླུགས་ཏེ། མ་ཎི་ཡག་པོ་ཐོན་ཨ། ངའི་དཀོར་རྫས་རེད་ཨ་རེ་གསུངས་སོང་། ཡང་མ་ཎི་ཡག་པོ་ཐོན་ན་དཀོར་རྫས་རེད་ཨ་རེ་གསུངས་སོང་། དེ་མ་གཏོགས་ཀྱི་ཐུག་པ་དེ་ཁོ་རྟག་པར་རེ་ཞིག་གནང་གི་རེད། ང་དེ་དེ་ཡིན་དུས་གང་ལ་ད་དེ་འདྲ་མི་ཆེན་པོ་སླེབས་སོང་ཟེར་དུས་རི་འདྲ་བོ་དེ་ལ་དུས་དུས་སླེབས་འོང་ཟེར། ཁོ་རང་མཐོང་ཆུང་ཆུང་སྐར་མ་གཅིག་ག་གཅིག་ག་འདྲ་ཉམ་ཆུང་ཐབས་ཀྱང་ལབ་ཐུབ་འགྲོ་དེ་ལས་དེ་ཚོ་ལ་ཅིག་མཐོང་ཆུང་ཅིག་ཁོ་རང་ཆོས་ག་རེ་གནང་དེ་གནང་དེ་འདྲ་བྱེད་ཤུགས་དེ་རེད། དེ་ཡིན་དུས་གང་བྱ་བྲལ་རིན་པོ་ཆེ་ཁོང་རང་གི་དེ་འདྲ་དེ་འདྲ་ཡོད་རེད་ཟེར། ད་ང་རང་ཚོ་ཡང་ཅིག་འདི་དབུ་མཛད་སྐད་ཡག་པོ་བརྗོད་དང་འདི་ལྟ་ཅིག་དགོངས་པ་བཏང་ཕོད་ས་མི་འདུག་ཨ་བསམ་བསམ་འགྲོ། འདི་དངོས་གནས་ཅིག་གོ་ཆོད་པོ་ཞེ་པོ་ཅིག་བྱ་བྲལ་རིན་པོ་ཆེ་ལ་ཞབས་ཏོག་དཔེ་ཐོན་པ་གོ་ཆོད་པོ་ཞེ་པོ་འདུག་འདི་ལྟར་དགོངས་པ་བཏང་དགོས་ས་མི་འདུག་ཨ་བསམ་རྒྱུ་དེ་འདྲ་མང་པོ་ཡོད་ཟེར། ཨོ་ཡ་ཡ་འགྲོ་གི་ཡིན་ཟེར་བའི་ཉིན་མོ་དེ་ལམ་སང་ཁོ་རང་དགོངས་པ་བཏང་ཤག་མ་གཏོགས་ཅིག་ཁྱོད་ཆུ་ཚོད་གཅིག་སྡོད་གསུང་མ་ཟེར། བྱ་བྲལ་རིན་པོ་ཆེ་དེ་འདྲས་ཀྱི་བླ་མ་དེ་ཡ་མཚན་པོ་ཅིག་ཡོད་རེད་ཟེར་སོང་རེད། དེ་ང་དངོས་གནས་ཀྱི་ཧ་ཙི་ད་རྫོགས་པ་ཆེན་པོ་རྣལ་འབྱོར་ཟེར་མཁན་དེ་མཚན་གཞི་དེ་དངོས་གནས་ཀྱི་དེ་ནས་རྡོ་གྲུབ་དེ་གང་ཟེར་བྱ་བྲལ་རིན་པོ་ཆེ་ར་ཅིག་དགོས་དགོས་ས་རེད་བསམ་ནས་སེམས་ནང་ལ་དཔེ་མི་ཕན་ཐོགས་ཆེ་བོ་བྱུང་། ཧ་ཙི་དངོས་གནས་རེད། ད་ང་ཚོ་འགྲིག་གི་མི་འདུག་ཨ། ཟ་རྒྱུ་མེད་ན་འགྲིག་གི་མི་འདུག་གོན་རྒྱུ་མེད་ན་འགྲིག་གི་མི་འདུག་ཞབས་ཕྱི་མེད་ན་འགྲིག་གི་མི་འདུག་རོགས་པ་མེད་ན་འགྲིག་གི་མི་འདུག་གྲོགས་པོ་མེད་ན་འགྲིག་གི་མི་འདུག་དཔོན་པོ་མེད་ན་འགྲིག་གི་མི་འདུག་སྦྱིན་བདག་མེད་ན་འགྲིག་གི་མི་འདུག་ད་མ་དེ་ནི་དེའི་ཐོག་ལ་ཆགས་སྡང་བསགས། དེའི་ཐོག་ལ་དེ་ནི་འཁྲུག་པ་རྒྱག་དེའི་ཐོག་ལ་དེ་ནི་ལས་རྒྱུ་གཏོད་རྒྱུ་མང་པོ་དེ་མང་པོ་ཆགས་ཀྱི་འདུག་བ། དེ་ནི་རྫུན་རྒྱག་བསམ་མ་བསམ་ན་ཡང་རྫུན་རྒྱག་དགོས་རྒྱུ་འདྲ་བོ་དང་། སྐྲ་ལག་བཤད་མ་བསམ་ན་སྐྲ་ལག་བཤད་དགོས་འདྲ་བོ་དང་། ད་འདི་མ་འགྲིག་ན་འགྲིག་གི་མི་འདུག་འདི་མ་འགྲིག་ན་འགྲིག་གི་མི་འདུག་སྐྱེ་དམན་མེད་ན་འགྲིག་གི་མི་འདུག་བུ་ཕྲུག་མེད་ན་འགྲིག་གི་མི་འདུག་ཕ་མ་མེད་ན། དགོན་པ་མེད་ན་འགྲིག་གི་མི་འདུག་དབུ་མཛད་མེད། ད་འདི་མེད་ཕན་ཆོད་ད་ང་ཚོ་དགོན་པ་ཚུར་ཤོར་འགྲོ་ས་རེད། འདི་མེད་ཕན་ཆོད་ད་ང་ཚོ་ཅིག་བརླག་འགྲོ་ས་རེད། དེ་འདྲ་ཟེར་གི་འདུག་བ། འོ་བླ་མ་གྲྭ་པ་དང་དེ་ཚོ་ཐམས་ཅད་ཅི་རེད་ཟེར་ན་ཆགས་སྡང་གིས་བཅིངས་སོང་རེད་པ། འདོད་ཆགས་ཞེ་སྡང་ཆགས་སྡང་གིས་བཅིངས་སོང་ལ་རེད་སོང་ལ། ད་ཆགས་སྡང་ཐམས་ཅད་དེ་གྲོལ་ཏེ་ད་ཞབས་དྲུང་རིན་པོ་ཆེ་ནང་བཞིན་སུ་མེད་ན་འགྲིག་བསྡད་རྒྱུ། ཡོད་ན་འགྲིག་བསྡད་རྒྱུ་རེད། མེད་ན་འགྲིག་པེ་ཤ་གཅིག་ཀ་མེད་ན་འགྲིག་བསྡད་རེད། མང་ཐག་ཆོད་ཡོད་ན་འགྲིག་བསྡད་རེད། ཚུར་འགྲིག་པོ་ཡོད་ན་འགྲིག་ཚུར་མི་འགྲིག་ཡོད་ན་འགྲིག་དུས་དུས་ཞབས་དྲུང་རིན་པོ་ཆེ་ཁོང་རང་གཅིག་གར་གི་གང་ཟེར་དེ་ལུང་པ་ཅིག་ལ་རྡོལ་རྡོལ་ལས་ལུས་བསྡད་འདུག་ཟེར། ཨ་ཁུ་འདི་གང་ཟེར་ཟེར་ན་ཚེ་སྒྲུབ་ད་དེ་ག་དེ་ད་རང་འཛུམ་ད་སྐྱིད་པོ་བྱས་ཞུ་འདུག་ཡང་སླེབས་ཟེར་མི་ཁ་ཤས་ཡང་སླེབས་ན་ཡང་དེ་ནང་བཞིན་ན་ད་ལྟ་དེ་འདྲ་མ་བྱས་ན་འགྲིག་ཟེར། ཡང་ཅུང་མ་དེ་སླེབས་ཡང་ཤག་ཨོ་ཁྱོད་དགེ་བསྐོས་བྱོས་ཨ་སིག་སིག་ཁོ་དགེ་བསྐོས་གྲྭ་པ་ཅིག་བྱོས་ང་ཁྱོད་དབུ་མཛད་བྱོས་ཨ་སྐད་ཡག་པོ་འདུག་ཁྱོད་དབུ་མཛད་བྱོས་དེ་ཡང་དེ་འདྲ་སྐད། ང་དེ་དེ་འདྲ་བྱས་ནས་སྐུ་ཚེ་ཁོ་རང་བཏང་སྟངས་དེ་འདྲ་རེད། ཨ་ཙི་དངོས་གནས་ཀྱི་ཞབས་དྲུང་ཟེར་གི་དེ་འདྲ་ཅིག་རེད་ཨ་བསམ་རྒྱུ་འདུག་མི་ཁ་ཤས་རྒྱུ་ཡོད་ན་ཞབས་དྲུང་བྱེད། རྒྱུ་མེད་མཁན་ཐམས་ཅད་སྤྲང་པོ་དང་། རྒྱུ་མེད་མཁན་སྤྲང་པོ་ཐམས་ཅད་ཞབས་དྲུང་ཡིན་པ་ཅིག་ད་དེ་ཞབས་དྲུང་བྱས། ལུང་པ་ཐམས་ཅད་གང་འགྲོ་ལ་ངོ་མ་གཡུ་ཁོག་ཞབས་དྲུང་ལ་ཞུས་རེད་ཟེར་མི་ཅིག་གིས། གཡུ་ཁོག་ཞབས་དྲུང་བྱས། གཡུ་ཁོག་ཞབས་དྲུང་ལ་ངོ་མ་ད་ཞབས་དྲུང་ཞབས་དྲུང་ཡིན་ཟེར། བར་སྐབས་ཅིག་ནས་མི་གི་ཁོ་རང་མདོ་ཁམས་སྨད་ཀྱི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་དེ་གཡུ་ཁོག་ཞབས་དྲུང་བསྡུས་ཡོང་ཟེར། ཁོང་དེ་ལམ་སྟོན་ཞུ་མཁན་འདྲ་ངོ་བ། ད་བླ་མ་ཆེན་པོ་དཔོན་པོ་ཆེན་པོ་ད་ཞེ་པོ་སླེབས་འོང་གི་རེད་པ། དེ་ནི་འབུལ་བ་མང་པོ་བྱུང་ཟེར། བདག་པོ་མི་རྒྱག་ཟེར་ན་ཁོ་སླེབས་འོང་ཟེར། ཅིག་སླེབས་འོང་དེ་གང་དེ་ཐབས་ཤེས་བྱས་མར་དུད་འགྲོ་གི་བརྒྱ་ཕྲག་མང་པོ་དུད་འགྲོ་དེ་ནི་སྟོང་ཕྲག་དེ་འདྲ་རེད་འོང་ཟེར། གསེར་དངུལ་ཟངས་ལྕགས་དེ་མར་བར་སྐབས་ཅིག་ནས་མི་ཅིག་ཟེར་ག་བྱས་ད་གཡུ་ཁོག་ཞབས་དྲུང་ལ་བྱུ་རུ་ཏག་ཏག་ཅིག་སྒྱེ་མོ་གང་འདུག་ཟེར། ཀོ་བ་སྒྱེ་མོ་གང་དེ་འདྲ་བྱུང་ཟེར། ད་བྱུ་རུ་ཆེན་པོ་དེ་བདག་ཟེར་ནས་ད་ཀ་རུ་ཨ་རུ་པ་དེ་ཡིན་གྱི་རེད་པ། ཧོ་དེ་འདྲ་ཡོད་རེད་ཟེར། དེ་དེ་འདྲ་ཡོད་རེད་དེ། དེ་ནས་མི་གཅིག་ལབ་ཟེར། ཁོང་ཚོ་ཡ་གི་གཙང་པ་ཟེར་མཁན་ཅིག་དེ། གཙང་མའི་བུ་གི་དེ་གྲུབ་ཐོབ་འདྲ་ཅིག་ཟེར། ད་དེ་ཚོ་དེ་སོག་པོ་འདྲ་བོ་ཅིག་སོང་ཅིག་ཆ་ལ་ཆོས་ལ་བླ་མ་ཅིག་ཡོད་ཡིན་ཟེར། དེ་བླ་མ་དེ་ད་ཐམས་ཅད་ཁ་བཏང་དེ་འདྲ་ཅིག་ཡོད་ས་འདུག་དེ་ཁོས་གི་འདི་ལ་གང་ཟེར་ཟེར་ན། གཡུ་ཁོག་ཞབས་དྲུང་ལ་དེ་འདྲ་རྒྱུ་མང་པོ་ཡོད་མཁན་ཅིག་ཞབས་དྲུང་ཅིག་ཡིན་གྱི་མ་རེད། ཞབས་དྲུང་ག་ནས་ཡིན་ཟེར་ལབ་ཟེར། དེ་དེ་འདྲ་ཁ་བཏང་ཟེར། དེ་ཞབས་དྲུང་ཁ་བཏང་ན་ཡང་ཅིག་ཡུལ་ཚོར་དགོངས་པ་ཅིག་ཚོམ་གི་མེད་ཟེར། ད་ཡུལ་ཚོར་དེ་འདྲ་རྒྱུ་མང་པོ་དེ་ཞབས་དྲུང་། དེ་ཉི་མ་ཅིག་གཡུ་ཁོག་ཞབས་དྲུང་གིས་མ་ཡུམ་དེ་བཞེངས་བཞག་སོང་ཟེར། མ་ཡུམ་དེ་བཞེངས་བཞག་དུས་གང་དེ་ཚང་དེ་སོག་པོ་འདྲ་བོ་ཟེར་བ། ད་སོག་པོ་ཡིན་ན་ཡག་པོ་ཡིན་ན་ཧ་གོ་ས་མ་རེད། དེ་ཁོ་ཤོག་ལབ་ཟེར། ཞེས་ད་བླ་མ་སུ་སུ་གདན་ཞུས། གྲྭ་པ་སུ་གདན་ཞུས་ནས་ཞུ་རྒྱུ་ཅིག་གཡུ་ཁོག་ཞབས་དྲུང་བཀའ་ཅིག་གནང་བཞག་ན་ཅིག་དགོན་པ་ཐམས་ཅད་ཐོན་ཡོང་གི་རེད། དེ་ཁོ་ཤོག་ལབ་ཟེར། དེ་གྲྭ་པ་ད་མ་གཞི་དགོན་པ་ཚོ་དེ་ཨ་མ་གི་49་ཐོན་ཡོད་ས་རེད། དེ་གཙང་པ་གི་དེ་ནི་གང་ཟེར་ཟེར་ན་འདི་བླ་མ་ཆ་པ་ཆོས་ཁོ་ཤོག་དེ་ཁོ་ལ་49་འདོན་བཅུག་ཟེར། དེ་ཁོ་གི་49་འདོན་ནས་49་ད་དེ་ཁམས་ཀྱི་བླ་མ་འདོན་གྱི་ལ། དེ་ཉི་མ་ཅིག་49་འདོན་ཚར་ཅིག་ནི། དེ་ནས་ཡ་ཁྱོད་ང་ཆ་ཅིག་འགྲོ་དང་གསུངས་ཟེར། དེ་ཁོ་ཁྲིད་སོང་ཟེར། དེ་ཁྲིད་དུས་དེ་ནས་གཡུ་ཁོག་ཞབས་དྲུང་ཚོགས་ཁང་ནང་ཁྲིད། ད་འདི་མར་རེད་ཟེར་ཟེར། འདི་རྩམ་པ་རེད། འདི་ཇ་རེད། འདི་གཅིག་རེད་གཉིས་རེད། དེ་ནས་ཀྱང་དེ་ཁོ་ཧ་རེ་ལས་སོང་ཟེར། ད་དེ་ཚོ་ཐམས་ཅད་དཔེ་མི་མང་། དེ་གཅིག་སྐུ་ཚེ་ཆ་ཆ་ཐམས་ཅད་མ་གཅིག་བསྟན་དུས་གང་ཡ། ཁོང་གིས་འདི་མ་ཡུམ་འདི་བྱེད་དུས་གང་དཔེ་དགེ་ཤུགས་ཆེན་པོ་བཏང་ཟེར་བ། གཡུ་ཁོག་ཞབས་དྲུང་ཞེ་པོ་ཅིག་བཏང་ཟེར། དེ་ནི་དེ་བཏང་དུས་གང་ད་ཧ་ལས་མི་ཐམས་ཅད་ཞེ་པོ་ཅིག་བཏང་སོང་ཟེར། ཧ་ལས་དུས་གང་ད་ཡ་ད་ང་ད་རུང་ཅིག་སང་ཉིན་གནངས་ཉིན་ང་ཤི་སོང་ན་49་ཚང་49་དེ་རྒྱུ་ཚང་ས་རེད་པས་ཟེར་དྲིས་ཟེར། ཨོ་ཡ་དེ་མ་ཨོ་ད་མ་རེད་མ་རེད། ད་ངས་སྐད་ཆ་བཤད་རྒྱུ་ནོར་འགྲོ། སྐད་ཆ་མང་པོ་བཤད་ཆེ་རུང་། ཨོ་ད་ཤི་ད་ངས་ད་རུང་ཡ་ཅིག་49་ཅིག་ཟིན་དགོས་ན་ཚང་ས་རེད་པས་ལབ་ཟེར། ཁྱོད་ཨ་མྱེས་ཀྱི་49་མ་གོ་ཁྱོད་རང་ཤི་སོང་ན་49་བཏང་ན་ད་རུང་རྫོགས་ས་མ་རེད་ཟེར། གཡུ་ཁོག་ཞབས་དྲུང་ལ་དེ་ཞུ་དེ་ཡུལ་གྲུ་ཞོག་ཧ་ཧ་ཧ་ཤེས་མོ་ཤོད་ཟེར། ཡ་སང་ཉིན་ཡ་གི་ཆོས་ཁྲིད་ནང་སོང་ཟེར། དེ་གཙང་པ་དེ་ང་ལ་མདང་དགོང་དེ་འདྲ་ཟེར་གི་འདུག་ངས་དེ་འདྲ་ཡི་ཁོ་དྲིས་ཡིན་ཏེ། ཨོ་ཁྱོད་རང་ཤི་ནས་ད་རུང་49་བཏང་ན་ཡང་རྫོགས་ས་མ་རེད་ཟེར་གི་འདུག་ཨོ་ཁྱོད་ཞབས་དྲུང་ཅི་ཞབས་དྲུང་། ཨོ་ཡ་དེ་ནི་གར་པར་ཞབས་དྲུང་ཅི་རེད་མ་ཞབས་དྲུང་གང་ཞབས་དྲུང་། ཁྱོད་རང་ཤི་ན་ད་རུང་ཚར་ཚར་རྒྱུ་ནོར་ལོངས་སྤྱོད་མང་རྒྱུ་ཅིག་ལྟོས་དང་དེ་འདྲ་ཟེར་གི་འདུག་ཟེར། དེ་གཡུ་ཁོག་ཞབས་དྲུང་ཞལ་མོ་ཅིག་ཤོད་ན། ཨོ་ཡ་ད་དཔང་པོ་ཐམས་ཅད། དཔང་པོ་ཟེར་ན་སྤྲང་པོ་ཟེར། ཁམས་ཀྱི་དཔང་པོ་ཐམས་ཅད་དེ་ཞབས་དྲུང་ཡིན་རྒྱུ་ཅིག་ཡིན་ན། མ་གི་རོམ་མདའ་འོག་གི་དཔང་པོ་ཐམས་ཅད་དེ་ཞབས་དྲུང་ཡིན་གྱི་རེད་ཨ་གསུངས་ཟེར། ཞབས་དྲུང་ཟེར་གི་རིག་པ་བྱ་བ་བྲལ་དགོས་རེད་ཨ། རྒྱུ་མེད་མཁན་དཔང་པོ་ཐམས་ཅད་ཞབས་དྲུང་ག་ནས་ཡིན་གསུངས་ཟེར། ད་དེ་དངོས་གནས་ངོ་ཞབས་དྲུང་ཟེར་གི་རིག་པ་བྱ་བ་བྲལ་དགོས། དངོས་གནས་རྒྱུ་ཡོད་ན་འདྲ་མེད་ན་འདྲ། རྒྱུ་གིས་གནོད་གི་མ་རེད། ཞབས་དྲུང་སངས་རྒྱས་རྡོ་རྗེ་ནང་བཞིན་ཡོད་ན་འགྲིག་གི་རེད། མེད་ན་འགྲིག་གི་རེད། ངོ་ཡ་དེ་གི་ཅི་བྱེད་གནོད་རྒྱུ་ཅིག་མ་རེད། རྒྱུ་ལ་ཞེན་སོང་ན་ཅི་ལྟ་དང་མཛོ་དགོས་མ་རེད། ཁབ་ཁུག་པ་ཅིག་ལ་ཞེན་ན་དེ་ཡང་ང་རང་ཚོ་འཁོར་བ་འཆིང་བྱེད་ཅིག་ལས་ཀ་བྱེད་གི་རེད། ཞེན་པ་མེད་ན་ཅི་ལྟ་དང་རི་འཁོར་པ་གསེར་དང་རི་མགོ་འདྲ་ཅིག་ཡོད་ན་ཅི་སྐྱོན་མ་རེད། བུ་སྣང་བས་མི་འཆིང་ཞེན་པས་འཆིང་། ཞེན་པ་ཆོས་ཀྱི་ནཱ་རོ་པ་གསུངས་པའི་ནང་བཞིན། དེ་ནང་བཞིན་ད་ང་རང་ཚོ་ཐམས་ཅད་ཞེན་ཆགས་དེ་ཡག་པོ་བཏང་དགོས་མ་གཏོགས་ཀྱི། ཞེན་ཆགས་དེ་མ་ཆོད་ཕན་ཆོད་དེ་ནི་ཞབས་དྲུང་ཡིན་ཐུགས་མཁས་པ་ཡིན་གང་ཡིན་ཟེར་ན་གོ་མི་ཆོད། དེ་ཞབས་དྲུང་སངས་རྒྱས་རྡོ་རྗེ་ཟེར་དེ་འདྲ་རེད་འདུག་བ། དངོས་གནས་ཀྱི་བསམ་གྱིས་མི་ཁྱབ་ཀྱི་དེ་ནི་དེ་ཚོ་གི་མཛད་པ་འདི་ཁོས་ང་ལ་ཞབས་དྲུང་རིན་པོ་ཆེ་བསྟོད་སྒྲ་བཏང་ཤེས་ཀྱང་མ་རེད། ད་ཁ་རོག་ལོ་རྒྱུས་བཤད་རེད་དེ། དེ་ངས་གོ་བ་ཆེན་པོ་ཞིག་བླངས་སོང་། ཨོ་ད་ཆ་དངོས་གནས་རྫོགས་པ་ཆེན་པོའི་རྣལ་འབྱོར་ཟེར་མཁན་དེ་ཞབས་དྲུང་རིན་པོ་ཆེ་ནང་བཞིན་དགོས་དགོས་ས་འདུག་ཨ། དངོས་གནས་ཀྱི་ཅིག་ཡོད་ན་འགྲིག་གིན་ཅིག་མེད་ན་འགྲིག་བདུད་འཇོམས་རིན་པོ་ཆེ་གང་ལྟར་བྱས་ཀྱང་དགའ་བོ་རྫོགས་ཆེན་གྱི་རྣལ་འབྱོར། སུ་དང་འགྲོགས་ཀྱང་སྐྱིད་དོ་པཎ་ཆེན་གྱི་བུ་རྒྱུད་ཟེར་མཁན་དེ་གང་ལྟར་བྱས་ཀྱང་དགའ་བསྡད་མཁན་ཅིག་ཨོ་ཡ་དེ་མཚན་གཞི་བཞག་གི་ཡིན་ན་ཞབས་དྲུང་སངས་རྒྱས་རྡོ་རྗེ་ནང་བཞིན། དངོས་གནས་ཀྱི་གཡུ་སྒོ་ཞབས་དྲུང་གསུངས་པ་ནི་བྱ་བ་བྲལ་ཟེར་མཁན་རིག་པ་བྱ་བ་བྲལ་དགོས་རེད་ཟེར་ཟེར། དེ་རིག་པ་དེ་བྱ་བ་བྲལ་བ་རྒྱུ་ཡོད་ན་མེད་ན་ཅི་ཅིག་ག་གསེར་དང་བོང་བ་གཉིས་པའི་གང་ཟག་ལ་ཟེར། གསེར་རྡོག་རྡོག་ཅིག་དང་རྡོ་རྡོག་རྡོག་གཉིས་ཁྱད་པར་ཅིག་གམ་གཡུ་སྒོ་ཞབས་དྲུང་འབུ་གཅིག་གི་ཁྱད་པར་མེད་རེད། ཨོ་ད་དེ་ཡིན་དུས་གང་བླ་མ་དེ་འདྲ་ཞབས་དྲུང་ཅིག་ལ་ཡང་སློབ་མ་དེ་འདྲ་ཞབས་དྲུང་བྱུང་སོང་། རྡོ་རུ་རིན་པོ་ཆེ། ངས་འདི་ལོ་རྒྱུས་བཤད་རྒྱལ་ཚ་དེ་རིང་འདི་ལོ་རྒྱུས་བྱུང་བ་བྱུང་མ་ང་བཤད་རྒྱུ་ཟེར་ཆ་མི་འདུག་དཔེ་ཆ་ནི་ང་རང་ཤེས་ཀྱི་མེད། དེ་ནས་གཏམ་དཔེ་འདྲ་ལོ་རྒྱུས་དེ་བཤད་ན་ཁྱེད་རང་རྣམ་པ་ཐམས་ཅད་སྣང་བ་སྐྱིད་པ། ང་རང་ཡིན་ན་ཡང་འབྲེལ་བདེ་བ། ད་དེ་འདྲ་ཅིག་རེད་བ། དེ་མ་གཏོགས་ཅང་ཞེ་པོ་ཤེས་མ་རེད། དེ་འདུས་གང་དེ་ནི་གཡུ་སྒོ་ཅག་དཔེ་མི་གི་རྒྱུ་ནོར་ཆེ་པོ་རེད་བ། ད་བསམ་གྱིས་མི་ཁྱབ་ཀྱི་དེ་ནི་ཁོང་རང་གི་ཁྱད་ཆོས་ལ་དཔེ་མ་རེད། མི་གཅིག་སྒོ་སྒྲོན་ཞབས་བརྟན་སྒྲོན་དེ་འདྲ་བྱེད་མྱོང་། ཐམས་ཅད་འཁོར་དུ་མདོ་ཁམས་སྨད་ཀྱི་དེ་བླ་མ་ཆེན་པོ་ཐམས་ཅད་དངོས་གཅིག་གི་ཉམས་ལེན་གྱི་ཕུ་ཐག་བཅད་ས་ཁོང་ནས་འོང་། དེ་ནི་མཁས་པ་དེ་མཁས་པ་དེ་ན་ཡིན་མཁས་པ་རེད་ཟེར། དེ་ནི་གཅིག་གྲུབ་པ་ནི་གྲུབ་པ་ད་གཡུ་ཁོག་ཞབས་དྲུང་ཟེར་དུས་གང་ལ་དེ་དུས་གང་ལ་མདོ་ཁམས་སྨད་ལ་ད་ཀུན་མཁྱེན་རྒྱལ་བ་ཀློང་ཆེན་རབ་འབྱམས་འདྲ་བོ་ཅིག་རེད་འདུག་ད་དེ་དུས་གང་ལ་ཨོ་ཡ་ཨ་འཛོམས་འབྲུག་པའི་གི་སློབ་མ་ཡོད་ནས་མེད་ན་དེ་དེ་ནི་གང་ལ་ད་ང་རང་ཚོ་གཡུ་ཁོག་ཞབས་དྲུང་། དེ་ནས་ང་ཟེར་ཁོང་གི་སློབ་མ་དྲག་ཤོས་དེ་ད་ནི་ང་རང་ཚོ་ཡིན་ན། དེ་ནི་ཁོ་རང་འདི་གི་ད་ལྟ་ཁོང་གི་མཚན་གང་རུང་ད་ལྟ་ང་རང་ཚོ་སྙུང་གཞི་ལུང་རྟོགས་ཀྱི་སློབ་མ་དྲག་ཤོས་དེ་དེ་ནི་ཁོང་རེད་བ། ད་ལྟ་ང་རང་ཚོ་མཁན་པོ་ངག་གཞུང་རིན་པོ་ཆེ། ད་ཁོང་རྣམ་པ་གཉིས་མདོ་ཁམས་སྨད་ལ་ད་གཅིག་པུ་དཔེ་ཉི་ཟླ་ནང་བཞིན་གྲགས་དེ་གི་བླ་མ་ཅིག་འདུག་དཔེ་སྐད་གྲགས་ཆེ་བ། དེ་ནས་དེ་ཡིན་དུས་གང་ལྟར་ཁོང་རྣམ་པ་རྒྱུད་འདུལ་བ་མ་སོང་རེད་དེ། ཁོར་ཅིག་རང་བཞིན་ཤུགས་ཀྱིས་ཅིག་དངོས་གནས་སྐོར་གྱི་འདུལ་བ་ཅིག་འོང་དུས་ཀ་བསམ་གྱིས་མི་ཁྱབ་ཅིག་ཡིན་ས་རེད། དེ་མདོར་ན་དེ་ནི་གཡུ་ཁོག་ཞབས་དྲུང་དེ་ཐུགས་སྲས་དབང་ཐང་ཆེན་པོ་ཤོར། བླ་མ་ཆེན་པོ་ང་ཡིན་ཟེར་མཁན་དེ་འདྲ་སླེབས་འོང་དུས་དང་གྲྭ་བ་སྟོང་ཕྲག་གི་ངོས་ནས་དགེ་འདུན་སྟོང་ཕྲག་གི་བླ་མ། དགོན་པ་ཆེན་པོ་གི་བླ་མ་སུ་སླེབས་ན་གཡུ་ཁོག་ཞབས་དྲུང་སླེབས་དུས་ཀ་འདར་སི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 ར་ཞེས་འཇིགས་ཀྱི་རེད་མ་སོང་། གསུང་རབ་ཡག་པོ་ཅིག་བླ་མར་ཞུ་མི་ཐུབ། ཐེ་འདྲ་གི་དེ་ཅི་ཟེར་བའི་ཅིག་བླ་མ་ལ་ཅིག་ཐུག་ཅི་ཟེར་བ་ད་གཟི་བརྗིད་ཟེར་བ་རེད། དེ་འདྲ་ཡོད་རེད་ཟེར། དེ་སུ་དང་སུ་ཡིན་ན་ཅིག་ལེ་མ་ཅིག་མཇལ་འོང་དུས་གང་ལ་དེ་མི་ཚེ་གཅིག་མི་བརྗེད་པ་ཆགས་རེད་ཟེར། ཁོང་ཅིག་ལེ་མ་ཅིག་མཇལ་ཚར་དུས་གང་ལ་དེ་ཚེ་གཅིག་གི་རྩ་བའི་བླ་མ་ཆགས་འགྲོ་རྒྱུ། དེ་འདྲ་གི་དེ་ནི་སྐུ་ཚེ་དབང་ཐང་དང་དེ་ནི་མ་གཞི་མཁས་པ་རེད་འདུག་གྲུབ་པ་རེད། རྟོགས་པ་མཐོན་པོ་ད་བསམ་གྱིས་མི་ཁྱབ་ཅིང་ཟེར་བ། ད་ཡིན་ན་ཡང་དེ་རྒྱུ་ནོར་ལོངས་སྤྱོད་དེ་འདྲ་མང་པོ་འཛོམས་འདུག་རེད་ཟེར། ད་བར་སྐབས་གཡུ་ཁོག་ཞབས་དྲུང་ཞིང་གཤེགས་ཟེར། གཡུ་ཁོག་ཞབས་དྲུང་ཞིང་གཤེགས་དུས་གང་ལ་དེ་ནི་མ་གི་ནི་གང་གཡུ་ཁོག་ཚོ་ཟེར་ན་ང་ཚོའི་བླ་མ་ཡིན། རྒྱུ་ནོར་ལོངས་སྤྱོད་ཐམས་ཅད་གཡུ་ཁོག་རིན་པོ་ཆེ་གི་དེ་བླ་བྲང་ཐམས་ཅད་ང་ཚོར་བདག་པོ་ཡིན་ཟེར། ཁོང་ཚོ་ཚུར་དེ་བདག་པོ་ཞིག་ཐོན་འོང་ཟེར། མ་གི་འོག་ནི་དེ་ནི་གང་ཟེར་ཟེར་ན་ད་ལྟ་དེ་གང་ཟེར་ད་ལྟ་ཁོང་རང་མ་གི་དེ་ཡ་གི་སྒང་གི་མ་གི་དགོན་པ་ཆེན་པོ་ཅིག་རེད། དེ་མིང་ལ་ལྷ་རྩེ་དགོན་པ་ཟེར། འོ་རེད། ད་དཔེ་ཆེན་པོ་རེད། ད་གྲྭ་བ་སྟོང་ཕྲག་ཡོད་མཁན་གྱི་དགོན་པ་རེད། ལྷ་རྩེ་དགོན་པ། ལྷ་རྩེ་དགོན་པ་ཟེར་ན་ནི་ང་ཚོའི་དགོན་པ་གི་ས་ཆ་ནང་བཞུགས་བསྡད་ཡོད། བླ་མ་ང་ཚོ་གི་བླ་མ་ཡིན། རྒྱུ་ནོར་ལོངས་སྤྱོད་ཐམས་ཅད་ཅི་ཡོད་ན་ཐམས་ཅད་ང་ཚོ་ལ་ལྷ་རྩེ་དགོན་པ་ལ་བདག་པོ་ཡོད་ཟེར་ལབ་རེད། གཡུ་ཁོག་ཟེར་ན་ནི་གཡུ་ཁོག་དགོན་པ་ལ་བདག་པོ་ཟེར། ད་དགོན་པ་གཡུ་ཁོག་དགོན་པ་ཡང་ཆེན་པོ་རེད། གྲྭ་བ་600 700། ལྷ་རྩེ་དགོན་པ་ད་ལྟ་ཕལ་ཆེར་གྲྭ་བ་སྟོང་ཕྲག་དང་ཅིག་200 300ཡོད་ཟེར། དཔེ་མི་གི་དཔེ་ཡུལ་དགོན་པ་ཆེ་དགོན་ལག་ཆེ་ཤོས་རེད། ཅེས་ཁོ་གཉིས་ཀྱི་རྒྱག་རེས་ཤུགས་ཁམས་ཆུ་ཤོར་འོང་དུས་ད་མི་འགྲིག་གི་དེ་ཏོག་དཔེ་མི་གི་རྩོད་པ་ཐོབ་ཟེར། ད་ཐོག་གི་རེད་བ་ཡ། གཡུ་བྱུ་རུ་ཁོ་རང་སྒྱེ་མོ་གང་ཡོད་རེད། དེ་གཟི་ག་ཚོད་ཡོད་ཀྱི་རེད། དེ་ཅིག་དུད་འགྲོ་ག་ཚོད་ཅིག་མང་པོ་ཞིག་ཡོད་ཟེར། ད་གཡུ་ཁོག་ཞབས་དྲུང་གི་རྒྱུ་དང་བདག་དེ་ནི་མཁན་པོ་ཆོས་རྒྱལ་མ་ཟེར། བླ་མ་ཆེན་པོ་དེ་རྒྱུད་དེ་གི་དེ་ནི་འཛོལ་གི་འདུག་ཟེར། འཛོལ་གི་ཟེར་ན་ཞབས་འདྲེན་བཞག་གི་འདུག་ཟེར། གཡུ་ཁོག་ཞབས་དྲུང་ནང་བཞིན་ལ་ཡང་ནམ་ཞིག་དེ་རྒྱུད་དེ་གི་དེ་ནི་སྐར་པ་ཁོང་རང་ལ་དེ་ཅི་ཡང་དེ་ལ་རེ་དོགས་ཟེར་སྐར་མ་ཅིག་མེད་རེད། དེ་ཡིན་ན་ཡང་འོག་གི་སློབ་མ་ཚོ་དང་དེ་འདྲ་གི་དེ་ནི་ལྷ་རྩེ་དགོན་པ་དང་གཡུ་ཁོག་གཉིས་དེ་ནི་དགོན་པ་གཉིས་འཁྲུག་པ་ཤོར། དེ་ནས་དགོན་པའི་རྒྱབ་ལ་ཚོ་བ་ལངས། གཡུ་ཁོག་དེ་ནས་ཀར་ཚོ་ལ་གཡུ་ཁོག་གི་ཚོ་བ་ཐམས་ཅད་ལངས། ལྷ་རྩེ་གི་དགོན་པའི་འོག་ལ་ལྷ་རྩེ་གི་མ་གི་དེ་ནས་ཀར་པར་གསེར་རྟ་མ་གི་ལྷ་རྩེ་ཟེར་དེའི་ལྷ་རྩེ་གི་ཚོ་བ་ཐམས་ཅད་ལངས། ད་ཉི་མ་དམག་འཁྲུག་པ་བྱས། དངོས་གནས་ཀྱི་དེ་རྒྱུད་དང་འདྲ། ད་རྒྱུད་དེ་ག་ཚོད་ཡོད་ས་རེད། ད་དཔེ་མི་གི་དེ་ནས་རྒྱུད་ཆེན་པོ་ད་འཁྲུག་པ་ཤོར། ད་འཁྲུག་པ་ཤོར་འོང་དུས་གང་ད་ཅི་བྱས་ན་གང་ཟག་ད་ཁོང་ཚོ་ནང་འགྲིག་མ་གོ་མི་མ་གོ་ལ་ད་དེ་འདྲ་ཅིག་དངོས་གནས་ཡིན་མ་ཤོར་ན་མི་བསད་རེས་མང་པོ་ཐུག་གི་རེད། མི་བརྒྱ་ཕྲག་བསད་རེས་ཐུག་འོང་། དེ་མིན་ན་ཡང་ད་དཔེ་མི་གི་ཞབས་འདྲེན་ཆེན་པོ་བཞག་གི་རེད། ཨོ་ཐུག་རྒྱུ་དེ་ནས་ཁོ་རང་གྲྭ་བ་བླ་མ་ཚོ་ཐུག་འགྲོ་རེད། དེ་ནས་གཡུ་ཁོག་ཞབས་དྲུང་གི་སྐུ་ད་ཅི་ཟེར། སྐོར་ཁ་ཐུག་ནས་གང་ཟེར་ཟེར་ན་འདི་གང་ཟེར་ད་སྐོར་རྩིས་ཀྱི་ཐོག་ལ་འཁྲུག་མཁན་དགོན་པ་གཉིས་འཁྲུག་རེད། ད་ལྟ་དཔེ་བསགས་རེད། ད་མི་མང་པོ་ཞིག་ཞེ་པོ་བར་འདུམ་བྱས་ནས་རྩ་བརླག་མ་ཁར་ད་ཁོང་ཚོ་ཟེར་ན་ད་ན་ནི་སྒོ་ན་དེ་ནས་སྒོ་མང་ཉུང་དགོས་དགོས་གཅིག་ཆེ་དགོས་ཆུང་དགོས་ད་དེ་འདྲ་བཤད་རེད། དེ་འདྲ་གི་འཁྲུག་པ་མང་པོ་ད་ཉེ་བ་མང་པོ་ཅིག་དཔེ་རྒྱག་རེས་དཔེ་ཆེན་པོ་ཤོར་འགྲོ་རྒྱུ་དེ་འདྲ་ཆགས་དུས་གང་ལ་དེ་ཐམས་ཅད་ཀྱི་གྲོས་འགྲིག་ད་གང་འདྲ་བྱས་ན་འགྲིག་ཐབས་རྩ་ནས་མི་འདུག་ཟེར། ག་དེ་འགྲིག་ཐབས་རྩ་མི་དེ་ནི་ད་དེ་འདྲ་མ་བྱེད་ཟེར། ད་ང་ཚོ་རྩ་འགྲིག་ཐབས་མི་འདུག་ད་རྡོ་གྲུ་རིན་པོ་ཆེ་གདན་ཞུ་ཤོག་ཟེར། རྡོ་གྲུ་རིན་པོ་ཆེ་དེ་དུས་རྡོ་ཁོག་བཞུགས་བསྡད་ཟེར་བ། རྡོ་གྲུ་རིན་པོ་ཆེ་ནི་དེ་ནི་ཁོང་རང་གི་སློབ་མ་དྲག་ཤོས་དེ་རེད། ཁོང་ནི་ཐུགས་འཛིན་ཆེ་ཤོས་དེ་ད་གཡུ་ཁོག་ཞབས་དྲུང་གི་དེ་ནི་སློབ་མ་དེ་ནི་སྐོར་བ་ཐུགས་འཛིན་ཆེ་ཤོས་ཁོང་རང་རེད། དེ་ཁོང་གི་བཀའ་ཅི་གནང་ན་དེ་ནང་བཞིན་ང་ཚོ་སྒྲུབ་རྒྱུ་གི་ཁས་ལེན་ཐུབ་ན། དེ་ཁོང་དེ་ཞབས་ཞུ་ཞུ་ཤོག་ལབ་ཟེར། དེ་ནས་ཡུལ་ཁོག་ག་ད་དེ་རྡོ་རུ་རིན་པོ་ཆེ་བཀའ་གནང་ན་ང་ཚོ་འཁུར་གིན་ལབ་ཟེར། ལྷ་རྩེ་དགོན་པ་གས་ད་རྡོ་རུ་རིན་པོ་ཆེ་བཀའ་གནང་ན་དངོས་གནས་འཁུར་གིན། ང་ཚོ་དཀའ་ལས་ག་ཚོད་གནང་ན་དཀའ་ལས་གནང་བསམ་འདུག་ང་ཚོ་དཀའ་ལས་ག་ཚོད་གནང་ན་ཡང་ང་ཚོ་འཁུར་གིན་ལབ་ཟེར། ཡུལ་ཁོག་གས་ད་སྐོར་པའི་རྡོ་རུ་རིན་པོ་ཆེ་གིས་ཐམས་ཅད་ཐོབ་དགོས་ཡོད་ཟེར་ན་ང་ཚོ་དགའ་དགའ་ཡིན། ཕྱེད་ཀ་མ་གཏོགས་ཐོབ་གི་མི་འདུག་ཟེར་ན་དགའ་དགའ་ཡིན། མ་རེད་ཁྱེད་ཚོ་ལ་ཞི་ཟུར་ཅིག་མ་ཐོབ་གི་མི་འདུག་ཟེར་ན་དགའ་དགའ་ཡིན། ད་ང་ཚོ་དེ་ང་ཚོ་དང་ལེན་ཞུ་གི་ཡིན། ལྷ་རྩེ་གས་ད་དགོན་པ་གི་དེ་ལབ་རེད། ད་རྡོ་རུ་རིན་པོ་ཆེ་ག་ཚོད་གནང་ན་ཡང་ད་དངོས་གནས་དེ་ཁབ་ཅིག་གནང་ན་ཡང་དེ་མིན་ཟེར་རྒྱུ་མེད་པ་ད་ང་ཚོ་མུ་མཐུད་ཀྱི་བྱེད་ཀྱི་ཡིན་ལབ་རེད། ཨ་ནི་རྡོ་རུ་རིན་པོ་ཆེ་གདན་ཞུས་སོང་ཟེར། ཁོང་ཚོ་དེ་ནས་མི་ལྟ་བ་དང་མི་སོང་རྡོ་རུ་རིན་པོ་ཆེ་བར་རྡོ་རུ་ལབ་གི་མེད་ཟེར། ཁྱེད་ཚོ་དེ་ནས་འཁྲུག་པ་རྒྱག་སྡུག་ཅག་བཀའ་བཀྱོན་གནང་ནས་ཁྱེད་ཚོ་སྐོར་ཟིན་ཚོ་དེ་ནས་ཀ་བླ་མའི་གི་སྐྱོན་ལོངས་སྤྱོད་ཐམས་ཅད་འདི་འདྲ་དེ་ནས་སྐོར་པའི་གྱོད་ཁམ་ཆུ་བཙོང་ནས་མ་རབས་ཁོང་ཕེབས་གི་མེད། ད་ཕེབས་ལ་ཨུ་ཚུགས་རྒྱབ་པར་ཟེར། ད་ཁྱེད་ཚོ་གཉིས་ཁ་ཉན་གི་མ་རེད་ལབ། འོ་ད་ཁོ་རང་ཡུལ་ཁོག་གི་མི་ག་ཚོད་ལྔ་དྲུག་སོང་བ་གི་ལྷ་རྩེ་གི་མི་ལ་ད་ང་ཚོ་ཁ་ཉན་མཁན་ཁྱེད་ཅི་གསུང་གི་དེ་ནས་བུམ་པ་གར་བཞག་དེ་བླ་མ་ཡིན་པ་དང་བུམ་པའི་གི་བླ་མ་གར་བཞག་ན་བླ་མའི་བུམ་པ་གར་བཞག་ཟེར། ད་བླ་མའི་གི་བུམ་པ་གར་བཞག་བུམ་པའི་བླ་མ་ཁྱེད་རང་ཅི་གསུང་གི་དེ་ན་ཡིན་འགྲོ་གི་ཡིན་ཐག་ཆོད་ཡིན་པས་ཡིན་ཐག་ཆོད། འོ་ད་ཡིན་ང་ལས་དེ་ཕེབས་པ་ཟེར། རྡོ་རུ་རིན་པོ་ཆེ་ཡར་ཕེབས་དུས་སྐབས་ད་ལྟ་ཅི་འདྲ་ཞིག་དགོས་ཀྱི་ཡིན་ན། རྒྱུ་ནོར་ལོངས་སྤྱོད་ཐམས་ཅད་ཀྱི་དཀའ་ལས་ཅིག་ག་རེ་བཏང་ནས་ཐམས་ཅད་མི་མང་པོ་ཞིག་གི་ཁ་འདྲ་ཞིག་བསྡམས་ཏེ་དེ་དང་། འོ་ཡ་ད་རྟ་སོག་ག་ཚོད་འདུག་ཟེར། གཅིག་གཅིག་འདུག་ཟེར། གཡུ་བྱུ་རུ་ག་ཚོད་འདུག་ཟེར། རྒྱུ་ནོར་ག་ཚོད་འདུག་ཟེར། འབྲུ་ག་ཚོད་ཅིག་ད་ཐམས་ཅད་མར་ང་རང་ཚོ་ལིསྟ་མ་འཇིག་གི་ཞོག་འོ་ཡ་ཡ། འོ་ཡ་གསེར་རྟ་ནི་མ་གི་ནི་གསེར་པ་གི་མ་བར་དུ་སྒོང་ཁ་ག་ཚོད་འདུག་ཟེར། སྒོང་ཁ་20། འོ་སྒོང་ཁ་20དེར་དགོས་ཤོག་ཟེར། ཅིག་གར་ཅིག་དུང་དུ་དེ་ག་འཇམ་ཏིང་ངེ་ཁར་ལྷ་རྩེ་དགོན་པ་ལ་སྒོར་རྡོག་གཅིག་མ་གཏོགས་ཡུལ་ཁོག་ལ་སྒོར་རྡོག་གཅིག་གཉིས་ཀར་ཁ་ནག་དང་ལ་ཐམས་ཅད་ཆུ་ཚོད་གཅིག་ཇ་ཁབ་གཅིག་མ་འགོར་ཟེར། ད་ཇ་ཞུ་རྒྱུའི་གོ་སྐབས་ཀྱང་འོ་ཀྱི་ད་སྒོར་མོ་དང་འབུམ་ཕྲག་མང་པོ་བཏང་གི་ན་ད་ཨ་ར་པ་འདྲ་འོས་ཡིན་ཟེར། ད་མདོར་ན་ཇ་ཕོར་པ་གང་ག་ཅིག་མ་གཅིག་གིས་དེ་འདྲ་མ་ཐོབ་ཟེར། ཐམས་ཅད་དཀའ་ལས་ཅིག་མ་ཟེར་རྒྱབ་ཐེ་དུས་སྐབས་དེ་ལྷ་རྩེ་དགོན་པ་ཁོ་རང་དཀའ་ལས་ཁ་ཐོབ་དེ་གོ་ཐོབ་ཡུལ་ཁོག་ཅིག་ནག་དང་ངའི་ཁབ་གཅིག་ཐོས་མ་ཐུབ། དེ་ཐམས་ཅད་ཁ་ཕར་ཕར་དེ་ཤི། གཤམ་ཤོག་དེ་ལ་ཅི་བྱུང་འདུག་ཟེར་ན་ཡུལ་ཁོག་བྱ་བྲལ་གྱི་སློབ་མ་ད་ཞབས་ཕྱི་སྐུ་ཚེ་ཁོ་རང་གི་ཞབས་ཕྱི་དེ་ནས་ད་ལྟ་འདི་ཟེར་གྱིན་ཡོད་རེད། ཨོ་འགྱུར་མེད་རྡོ་རྗེ་ཟེར་གྱིན་ཡོད་རེད། ད་ལྟ་ང་ཚོ་ངའི་གི་མཆེད་གྲོགས་རེད། ཁོའི་མིང་ལ་ཆེ་མཆོག་ཟེར། ཆེ་མཆོག་ཁོའི་ཨ་ཕ་དེ་མིང་འགྱུར་མེད་རྡོ་རྗེ་ཟེར། དེ་ནས་ཁོ་རང་སྔོན་མ་དགེ་སློང་རེད། ད་ཞབས་ནི་དགེ་སློང་ལོང་ད་ངའི་ད་ལྟ་མཆེད་གྲོགས་ཆེ་མཆོག་ཟེར་མཁན་ཁོའི་གི་ཨ་ཕ་རེད། འགྱུར་མེད་རྡོ་རྗེ་ཁོ་མི་ཚེ་གཅིག་དེ་ནས་ད་ཡུལ་ཁོག་བྱ་བྲལ་གྱི་སེམས་ཅན་བཙལ་མཁན་ཞལ་ལག་ཞུ་མཁན་སྐོར་དཔེ་ཞབས་ཕྱི་ཞུ་མཁན་དེ་རེད། དེ་དེ་ལ་དེ་ནས་ང་བྱ་བྲལ་རྡོ་རུ་རིན་པོ་ཆེ་སྐྱབས་སུ་མཆི། སྤྱན་ཤེལ་ཟེར་བ་དེ་སྤྱན་ཤེལ་ད་ལྟ་ང་ལ་ཡོད། དེ་སྤྱན་ཤེལ་དེ་ལ་ཡ་འགྱུར་མེད་རྡོ་རྗེ་ཁྱོད་རང་གཅིག་ལ་དགོས་མ་རེད་ཨ། ཚེ་གཅིག་ལ་བླ་མ་ལ་ཞབས་ཕྱི་ཞུ་ན་ཁྱོད་རང་ཚོགས་རྫོགས་སྒྲིབ་པ་སྦྱང་བླ་མའི་བྱིན་གྱིས་བརླབས་ཏེ་བླ་མའི་རྒྱུད་ལ་ཁྱོད་རང་རེ་བ་མ་བྱེད་ཨ། ཡ་འདི་དེ་ཁྱོད་རང་བྱེད་གསུངས་ཟེར། ནས་གང་ཚ་ཟེར་ན་ཡུལ་ཁོག་བྱ་བྲལ་གྱི་སྤྱན་ཤེལ་ཅིག་དེ་ཁྱོད་རང་བྱིན་རླབས་ཡིན་ཟེར་མགོ་ལ་ཐོགས་ཟེར། དེ་མ་གཏོགས་ཁྱོད་ཁབ་ཅིག་དགོས་མ་རེད་ཨ་གསུངས། དེ་ཁོ་ལ་ཁོ་ལ་ཡང་དེ་མིག་ཤེལ་གཅིག་པོ་གཅིག་ག་མ་འབྱོར། མིག་ཤེལ་གྱི་རྗེས་གཉིས་འཕྲོག་བྱ་ཡིན་ཁོ་ལ། ད་ལྟ་ང་ལ་དེ་གང་ཡུལ་ཁོག་བྱ་བྲལ་གྱི་སྤྱན་ཤེལ་དེ་ཨོ་ཡ་དེ་འདྲ་རེད། དེ་འདྲ་དེ་དངོས་གནས་བླ་མ་དངོས་གནས་བྱ་བྲལ་དེ་འདྲ་ཅིག་ལ་སློབ་མ་བྱ་བྲལ་དེ་འདྲ་བྱ་བྲལ་རིན་པོ་ཆེ་འདི་གང་རྡོ་རུ་རིན་པོ་ཆེ་སྔར་སྔོན་མ་ནས་དེ་འདྲ་རེད་འདུག་བསམ་གྱིས་མི་ཁྱབ་དངོས་གནས་ཀྱི་ད་ང་ཚོ་ལ་དེ་འདྲ་དགོས་ཕོ་ས་མ་རེད། ང་རང་ཡིན་ན་དེ་ན་གྲ་ག་གྲ་ག་རྟེན་སྒམ་འདྲ་དེ་ཚོ་ང་རང་མགོ་བོ་སྐྲག་ས་ས་རེད། ཞེ་སྡང་རྒྱ་ཁྱེད་རང་བྱས་ཏེ་རྟེན་སྒམ་འདྲ་དེ་ན་བྱིན་རླབས་འདྲ་ཐུགས་བླ་མའི་གི་དེ་ན་ཅིག་གི་ཐུགས་རྟེན་འདྲ་དེ་ང་ལ་དགོངས་ཏེ་གཞན་དག་སྐྱ་དེ་ཁྱེད་རང་རྒྱ་དགོས་དེ་དེ་འདྲ་བྱེད་ཟེར་ས་རེད་པ། ད་ཡིན་ན་ལྷ་རྩེ་ཁྱེད་ཅུང་མ་ཉེ་ཡ་རེད། ཁྱོད་ཅུང་མ་མང་བྱས་དེ་ནས་ཡུལ་ཁོག་ཁྱོད་རང་ཅུང་མ་ཉུང་བ་བྱས་དེ་གཞན་དག་ཐམས་ཅད་ལ་པ་ཏ་པུ་དེ་རེ་ཐོས་ཟེར་དེ་འདྲ་ཟེར་ས་རེད་པ། ཁོ་རང་ཅི་ག་མེད་སྟར་ཀ་དུམ་བུ་གཉིས་བཏང་གི་ནང་བཞིན་ཐམས་ཅད་དེར་དགོས་ཤག་དེ་འདི་བླ་མ་བྱ་བྲལ་ཅིག་ལ་སློབ་མ་ཡང་དེ་དུས་རྡོ་རུ་རིན་པོ་ཆེ་དགུང་ལོ་28 29་30་ཟེར་ན་སེམས་མི་ཡིན་ས་མ་རེད། དེ་དུས་གང་ལ་ཡང་དེ་འདྲ་དངོས་གནས་ཀྱི་རིག་པ་བྱ་བ་འདྲ་བའི་བླ་མ་དེ་འདྲ་ཡོད་ས་རེད། ད་དེ་འདྲ་ཅིག་མཁྱེན་ཡིན་གྱི་རེད། ང་རང་ཚོ་ཡུལ་ཁོག་བྱ་བྲལ་གྱི་དེ་འདྲ་ཅིག་མཁྱེན་ཡིན་ཞེས་ཁོང་ཐུགས་གཏིང་བཙན་པོ་བྱེད་རྒྱུ་དེ་དེ་མི་དེ་ཚོ་ཧ་ལས་སོང་། དངོས་གནས་ཡུལ་ཁོག་བྱ་བྲལ་ལ་རྒྱུ་དེ་འདྲ་ཡོད་རེད་དེ། ཅིག་ད་ལྟ་ང་རང་ཚོ་རྡོ་རུ་རིན་པོ་ཆེ་གི་ཅིག་དངོས་གནས་ཅིག་འབྲུ་སྦ་ར་གང་གི་མིང་འདྲ་ཅིག་མེད་མཁན་འདྲ་པོ་ཆགས་སོང་། བླ་མ་རྟོགས་པ་མཐོན་པོ་ཟེར་མཁན་དེ་འདྲ་རེད། འོ་ཡ་དེ་ད་ལྟ་དཔེ་བཞག་ན་བྱ་བྲལ་རིན་པོ་ཆེ་ནང་བཞིན་ཅིག་ཡོད་ན་ཚུར་འགྲོ་གི་མེད་ན་ཚུར་འགྲོ་ཀྱང་དེ་འདྲ་བྱུང་སོང་ཆོས་པ་དེ་སྐྱིད་པོ་ཡོང་མི་སྡུག་པོ་རྩ་ནས་ཁྱེད་རང་ཚོ་ཡིན་ན་ཡང་དེ་ནང་བཞིན་རེད། ད་དེ་ཚོ་ནང་བཞིན་གྱི་རྟོགས་པ་དང་དེ་འདྲ་ནང་བཞིན་འགྲན་ཟླ་ང་ཚོ་ཐུབ་ཀྱི་མ་རེད་དེ། སེམས་པ་སྐྱིད་པོ་བྱས་ལྷོད་པོ་བྱས་ཅི་ཡོད་ན་ཡང་འགྲིག་འདུག་ཆོག་ཤེས་བྱས་ནས་ཆོས་ཅིག་བྱས་པ་ཡིན་ན་ཆོས་པ་དེ་སེམས་པ་སྐྱིད་པོ་ཡོང་གཉིད་བྲོ་ཡག་པོ་འགྲོ། ད་ཞེ་སྡང་ང་རྒྱལ་ཕྲག་དོག་ཏག་ཏག་གི་བར་ལངས་དེ་ག་བྱས་ན་དེ་ནི་རང་མ་སྐྱིད་རོ་མ་སྐྱིད་ཆོས་བྱས་ན་ལམ་ལ་མི་འགྲོ། འོ་དེ་འདྲ་བྱ། དེ་ཡིན་དུས་གང་ལ་ཆོས་རྣམ་པར་དག་པ་བྱེད་པ་ལ་ཅན་བྱང་ཆུབ་སེམས་དགོས། ད་མཚན་ཉིད་ཐེག་པའི་ལྟར་དུ་ནི་བྱང་ཆུབ་སེམས་དེ་རེད། ད་གཙོ་བོ་བྱང་ཆུབ་སེམས་སྦྱོང་བར་བྱེད་པ་ལ་ད་སྨོན་པ་བྱང་ཆུབ་སེམས་ལ་འཇུག་པ་བྱང་ཆུབ་ཀྱི་སེམས་ཉིད་སྦྱང་དགོས་རེད། སྨོན་པ་བྱང་ཆུབ་སེམས་ལ་འཇུག་པ་བྱང་ཆུབ་ཀྱི་སེམས་སྦྱང་བར་བྱེད་པ་ལ་སྨོན་པ་གང་ཟག་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དེ་དེ་ནི་ཚད་མེད་བཞི་སྟེ་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དགའ་བ་ཚད་མེད་བཏང་སྙོམས་ཚད་མེད་བཞི་དེ་རེད། དེ་ནས་འཇུག་པ་བྱང་ཆུབ་ཀྱི་སེམས་སྦྱོང་བར་བྱ་བ་ལ་དེ་ནས་དེ་ཡི་གི་དེ་ནས་ག་རེ་འདི་གི་ནི་བསླབ་བྱ་དེ་ནི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་བསམ་གཏན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེའི་ཕ་རོལ་ཏུ་ཕྱིན་པ་དེ་དྲུག་རེད། ད་དེ་རིང་དེ་བཤད་དགོས་ཡ། དེ་འདི་གང་ལ་ བྱང་ཆུབ་ཀྱི་སེམས་འདི་ང་རང་ཚོ་རྒྱུད་ལ་ལྡན་སོང་ཐམས་ཅད་དེ་ནི་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པའི་གི་དེ་ནི་ཆོས་གང་བྱེད་ན་ལམ་ལ་འགྲོ་བ། མཚན་ལ་གཉིད་ཡིན་ན་སྐྱིད་པ། བློ་ཡིན་ན་བདེ་བ། མི་འགྲིག་པ་དང་མ་ཚང་བ་མེད་དེ་གི་སེམས་པ་ཡག་པོ་ཅིག་ཆགས་འོང་རྒྱུ་དེ་བྱང་ཆུབ་སེམས་འདི་ལྡན་དགོས་རེད། ཡང་ན་ནི་དངོས་གནས་ཀྱི་ལྟ་བ་མཐོན་པོ་རྫོགས་པ་ཆེན་པོ་ལྟ་བ་དངོས་གནས་ཀྱི་དེ་ནི་ག་རེ་བར་ཞབས་དྲུང་རིན་པོ་ཆེ་གི་དགོངས་རྒྱུ་གི་ལྟ་བ་ཡིན་ཙང་ང་རང་ཚོ་རྡོ་གྲུབ་རིན་པོ་ཆེ་ད་ལོ་གི་ཤིང་ཟ་ཟླ་40་ཕྱེད་ཀ་ཐོན་ནས་ཡང་ཟླ་བ་གཅིག་ཙམ་མ་འགྲོ་དགོས་མ་རེད། དེ་ཡིན་དུས་གང་ལ་རྡོ་གྲུབ་རིན་པོ་ཆེ་ནང་བཞིན་དེ་འདྲ་གི་དེ་ནི་དགོངས་པ་མཐོན་པོ་བྱུང་སོང་ཐམས་ཅད་དེ་རྒྱུ་ནོར་ཡོད་ན་གནོད་མཁན་ཡང་མ་རེད། རྒྱུ་ནོར་གྱི་བཅས་པའི་ཅི་ལ་དེ་ལ་ཁོང་ཚོ་རེ་དོགས་ཡང་ཅང་མ་རེད། གནོད་མཁན་ཡང་མ་རེད། མ་རྩ་དེ་ནས་གསུངས་འདུག་ང་རང་ཚོ་མན་ངག་མཛོད་ནང་རེད་བ། མན་ངག་ནང་མཛོད་རེད། ཀུན་མཁྱེན་ཆེན་པོས་ཅི་གསུངས་འདུག་ཟེར་བ་ཅིན། དེ་ནས་སྤྱིར་བཏང་གི་དགེ་སློང་གིས་དེ་ནས་གསེར་ལ་རེག་ན་དེ་ནས་ག་རེ་བར་ཉེས་པ་ཡོད་རེད་བ། ཨོ་ཡ་དེ་ནས་དགེ་སློང་གསེར་ལ་རེག་ཆོག་གི་མ་རེད། དེ་ཡིན་དུས་གསེར་ཉར་རྒྱུ་དེ་ག་བ་ཡང་གསེར་ལ་རེག་པ་ཙམ་གྱིས་གིས་དེ་ནས་ང་རང་ཚོ་ལྷག་མ་13་ཡིན་ན་ཅིག་འབྱུང་གི་ཡོད་རེད། དེ་འདྲ་ཡོང་གི་རེད་དེ། ཡིན་ན་ཡང་། རྣལ་འབྱོར་གྱི་རྟོགས་པ་དང་ལྡན་བསྡད་པའི་གི་དེ་ནི་ག་རེ་བར། ཆོས་ཐམས་ཅད་བདག་མེད་སྟོང་པ་ཉིད་ཀྱི་དོན་རྟོགས་བསྡད་མཁན་གྱི། དེ་གསེར་ལ་རེག་ན་ཉེས་པ་ཡོད་མ་རེད་གསུངས་རེད། ཅི་ཕྱིར་ཉེས་པ་མེད་ཟེར་ན་རྡོ་ལ་རེག་ན་ཉེས་པ་མེད་པའི་ཕྱིར་གསུངས་རེད། དེ་ཡིན་དུས་རྡོ་ལ་རེག་ན་ཉེས་པ་ཅང་མེད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་པ་མེད་རེད་པ། ཡང་རྡོ་ལ་རེག་ན་ཉེས་པ་མེད་ན་གསེར་ལ་ཅི་ལ་རེག་བླ་མ་དེ་ལ་རྡོ་དང་གསེར་གཉིས་ལ་ཁྱད་པར་ག་གེ་མེད་རེད། དེ་རྡོ་དང་གསེར་གཉིས་ལ་ཁྱད་པར་མེད་ན་གསེར་ལ་རེག་ན་ཉེས་པ་གང་བྱུང་གསུངས་རེད་པ། ད་དེ་སེང་གེ་དངོས་གནས་ཀུན་མཁྱེན་ཆེན་པོ་གསུངས་ཀྱང་བདེན་པ་རེད་པ། དེ་རང་ལ་ཞེན་པ་མེད་པ་ཡིན་གསེར་ལ་རེག་ན་ཉེས་པ་ཅི་ཡོད། རང་ལ་ཞེན་པ་ཡོད་པ་ཡིན་གསེར་ལ་མ་ཡིན་ན་ཅི་རྡོ་ལ་རེག་ན་ཉེས་པ་ཡོང་རྒྱུ་ཉེན་ཁ་བར་ང་རང་ཚོའི་བདེན་འཛིན་གྱིས་དེ་ནས་བཅིངས་བསྡད་ཡིན་ན། ཨོ་ཡ་དེ་ཡིན་དུས་ད་རྣལ་འབྱོར་རྟོགས་པ་མཐོན་པོ་ཡིན་ན་དེ་བདེ་བ། ད་རྟོགས་པ་མཐོན་པོ་མ་ཡིན་ན་ང་རང་ཚོ་ལ་བྱང་ཆུབ་སེམས་དཔའི་བློ་སྦྱང་བའི་ངོས་ནས་ཡང་དངོས་གནས་ཀྱི་སེམས་པ་སྐྱིད་པོ་བྱས་ནས་ཆོས་པ་ཡག་པོ་བྱས་ན་སེམས་པ་སྐྱིད་པོ་ཡོང་གི་རེད། སེམས་པ་སྐྱིད་པོ་འདུག་མི་འདུག་ཀྱང་ལྟོས་ལ་སེམས་པ་སྐྱིད་པོ་བློ་བདེ་བོ་ཡོད་ན་ཨོ་ཡ་དེ་ནི་ཆོས་པ་ཡག་པོ་ཡིན་གྱི་རེད། ཆོས་ལ་བསྡད་ན་འདྲ་ག་བ་ལ་བསྡད་ན་སེམས་པ་སྐྱིད་པོ་ཡོད་བསྡད་མཁན། ང་རང་ཚོ་ཁོང་གིས་གསུངས་འདུག་བ། དེ་ནས་ཁྲོ་བོ་ལོ་ཙཱ་བས་ཀྱིས་གསུངས་འདུག་བ། སེམས་ཀྱི་དཀྱིལ་ན་ཆོས་ཅིག་རྙེད་གྱུར་ན་ཟེར། སྡུག་བསྔལ་ཐམས་ཅད་བདེ་བ་ཡིན། འཁོར་བ་ཐམས་ཅད་མྱང་འདས་ཡིན། རྟོག་ཚོགས་ཐམས་ཅད་ཡེ་ཤེས་ཡིན། ཨོ་ཡ་དེ་ནས་ཀྱི་རུ་བ་ཉོན་མོངས་ཐམས་ཅད་དེ་ནས་རྟོག་ཚོགས་ཐམས་ཅད་ཆོས་སྐུ་ཡིན། ཉོན་མོངས་ཐམས་ཅད་ཡེ་ཤེས་ཡིན་གསུངས་འདུག་བ། ད་དེ་ཟེར་ནས་དངོས་གནས་སེམས་ཀྱི་དཀྱིལ་ན་ཆོས་ཡག་པོ་ཅིག་རྙེད་ནས་ཚེ་མི་རྟག་ལྟ་བུ་ལ་ཅིག་ངེས་ཤེས་ཡག་པོ་ཅིག་སྐྱེས། ལས་རྒྱུ་འབྲས་ལྟ་བུ་ལ་ངེས་ཤེས་ཡག་པོ་ཅིག་སྐྱེས། བྱང་ཆུབ་སེམས་ལ་ངེས་ཤེས་ཡག་པོ་ཅིག་སྐྱེས། དེ་ནང་བཞིན་གྱི་ལྟ་བ་སྟོང་ཉིད་དང་དེ་ནས་ཀྱི་རུ་བ་སྙིང་རྗེ་ལ་ངེས་ཤེས་ཡག་པོ་ཅིག་སྐྱེས། རྫོགས་པ་ཆེན་པོའི་ལྟ་བ་ལ་ཡག་པོ་ཅིག་ངེས་ཤེས་སྐྱེས་ནས་མི་དེ་མི་སྡུག་བསྔལ་རྩ་བ་ཉིད་ནས་བར་བཙལ་ན་མི་རྙེད་པའི་སྡུག་བསྔལ། ཨོ་མིང་ཡང་མི་འདྲ་བཙལ་ཡང་མི་རྙེད་པ་ཟེར། ད་ལྟ་ང་རང་ཚོ་སྡུག་བསྔལ་མང་པོ་ཅིག་ཡོང་རྒྱུ་དེ་ཞིག་འདུག་བ། ཨོ་དེ་ཆགས་སོགས་ཉོན་མོངས་པའི་གི་དེ་ནས་བཅིངས་གཅིག་བཅིངས་སོང་ནས། ཨོ་ཡ་དེ་དེ་ལྟ་བུའི་གི་སྡུག་བསྔལ་ཆགས་རེད་མ་གཏོགས་སྡུག་བསྔལ་གྱི་རྩ་བ་དེ་ཆགས་སོགས་ཉོན་མོངས་པ་རེད། ཆགས་སོགས་ཉོན་མོངས་པ་དེ་བྲལ་སོང་ཕན་ཆོད། ཨོ་ཡ་དེ་ནི་སྡུག་བསྔལ་ཐམས་ཅད་ཡོད་མ་རེད། དེ་ནི་ཆོས་པ་ཡག་པོ་ཅིག་ཡིན་ན་སྡུག་བསྔལ་མེད་མཁན་འདུག་ཁྱེད་རང་ཚོ་སྐྱིད་པོ་འདུག་པས་སེམས་པ་སྐྱིད་པོ་བློ་ལྷོད་པོ་འདྲ་བོ་ཡོད་ན། ཨོ་དེ་ནི་ཅུང་མ་ཅིག་ད་ཁྱེད་རང་ཚོ་ཆོས་ཡག་པོ་བྱས་པའི་རྟགས་དང་། ཅིག་སེམས་རྒྱུད་ལ་ཆོས་དང་མཇལ་བའི་གི་རྟགས་རེད། ད་རུང་ཡང་ཚུལ་མི་འགྲིག་པ་མང་པོ། མ་སྐྱིད་པ་མང་པོ། མི་བདེ་བ་མང་པོ། མ་ཚང་བ་མང་པོ། ཨོ་ཡ་མ་ཐོབ་པ་མང་པོ་ཡོད་དེ་མ་རེད། ད་དེ་ནི་ཆོས་པ་ཡག་པོ་མ་བྱུང་། ད་དེ་རང་ལ་རང་ལ་བརྟག་དཔྱད་བྱས་ནས་བསྡད་ཆོག་རེད། ཡ་ད་དེ་ཚོ་ཐམས་ཅད་ཚང་བར་བྱེད་པ་ལ་ད་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་དང་ང་རང་ཚོ་ཐེག་པ་སྤྱིར་བཏང་གི་བཤད་ན་དེ་ནི་བྱང་ཆུབ་སེམས་ཀྱི་ལམ་ནས་བཤད་པ་ཡིན་ན། ད་བྱང་ཆུབ་ཀྱི་སེམས་འདི་རེད། ཐམས་ཅད་ཀྱི་དེ་ནི་ཕན་བདེ་ཐམས་ཅད་ཀྱི་འབྱུང་དུས་གསུམ་རྒྱལ་བ་རྣམས་ཀྱི་གཤེགས་ཤིང་གཤེགས་པར་བྱེད་པའི་ལམ་པོ་ཆེ་དེ་བྱང་ཆུབ་ཀྱི་སེམས་རེད། ཨོ་ཡ་ད་བྱང་ཆུབ་ཀྱི་སེམས་དེ་ལྡན་སོང་ཕན་ཆོད་དེ་ནི་ག་རེ་བར་ང་རང་ཚོ་ཨོ་ཡ་དེ་ནི་མདོ་མཚན་ཉིད་ཐེག་པ་ལ་དེ་ལས་ལྷག་པའི་གི་ལྟ་བ་ཅིག་དང་དེ་ལས་ལྷག་པའི་གི་དེ་ནི་ག་རེ་བར་སྒོམ་པ་དང་སྤྱོད་པ་རྟོགས་རྒྱུ་ཅིག་མེད་རེད། ད་དེའི་གི་ལམ་དེ་ནི་ད་ཚད་མེད་བཞི་ཡིན་ཏེ་དང་པོ་བཏང་སྙོམས་ཚད་མེད་དེ་མདང་དགོང་སྒོམ་ཚར་ནས་ད་བྱམས་པ་ཚད་མེད་དེ་སྒོམ་པ། བྱམས་པ་སྒོམ་པ་ནི་ཟེར། ད་འདི་ཚད་མེད་ཚད་མེད་ཟེར་བ་རེད། དེ་ལྟར་དགྲ་གཉེན་བར་མ་ཐམས་ཅད་ལ་ཉེ་རིང་མེད་པར་སྙོམས་ཤིང་ཟེར། ད་བྱམས་པ་དེའང་དགྲ་ལ་ཡང་བྱམས་པ་དགོས་རེད། གཉེན་ལ་དེ་བྱམས་པ་ཡོད་ཡོད་པ་རེད་དེ། དགྲ་དང་ཡང་གཉེན་གཉིས་སྙོམས་དེ་གི་དེ་ནས་དེ་འདྲའི་གི་དེ་ནས་བྱམས་པ་ཞིག་དགོས་རེད་གསུངས་རེད། བྱམས་པ་ནི་དེ་ནས་ག་རེ་བར་ང་རང་ཚོ་ཡིན་ན་དེ་ནས་བདེ་བ་ལྡན་འདོད་ཀྱི་དེ་ནས་ག་རེ་བར་ཨོ་ཡ་དེ་ནས་ག་རེ་བར་དེ་འདྲའི་བྱམས་པ་རེད། སྡུག་བསྔལ་བྲལ་འདོད་དེ་ལ་སྙིང་རྗེ་ཟེར་རེད། ཨོ་ཡ་བདེ་བ་ལ་དེ་ནས་ག་རེ་བར་ཨོ་ཡ་དེ་ནས་ག་རེ་བར། དེ་རེད། དེ་ཡིན་དུས་གང་ལ་དགྲ་གཉེན་བར་མ་ཐམས་ཅད་ལ་ཉེ་རིང་མེད་པར་སྙོམས་ཤིང་། དེ་དག་ཐམས་ཅད་ཕ་མས་ཀྱི་བུ་ཕྲུག་སྐྱོང་བ་བཞིན་བྱམས་པ་ཆེན་པོས་ཀྱིས་ཟེར། ད་ཕ་མ་གི་བུ་ཕྲུག་དཔེ་ཟས་ཞིམ་ཤོས་གོས་འཇམ་ཤོས་ཅིག་སྤྲད་ནས་དེ་ནས་ག་རེ་ཕན་ན་ཕ་མ་དེ་ཡིན་ན་ཁ་ལག་ལྟོ་ཆས་ཡིན་ན་སྙན་ཤོས་དེ་འབོལ་ཤོས་དེ་ཞིམ་ཤོས་དེ་ཕྲུ་གུ་ཁ་བླུག་དགོས་རེད་པ། ཨོ་ཡ་དེ་ནང་བཞིན་ཅིག་གི་ཕ་མ་གི་ཡིན་ན་དེ་ནས་ག་རེ་བར་གོས་དང་ཟས་ལ་སོགས་པ་དེ་ཡག་ཤོས་ཡོད་དགུ་རྩལ་སྤྲུགས་དེ་དེ་ནས་བྱས་ནས་བུ་ཕྲུག་སྐྱོང་དགོས་རེད། ང་དེ་ཡིན་ཏེ་ཕ་མས་ཀྱི་བུ་ཕྲུག་སྐྱོང་བ་བཞིན་དུ་བྱམས་པ་ཆེན་པོས་དེ་ནས་ལོག་སྒྲུབ། དཀའ་ཚེགས་ཟེར། ད་ཕྲུ་གུ་ཡ་ཆེ་བོ་ཟེར་ན་ཕ་མ་ལ་ཁ་ལོག་ལག་ལོག་དེ་ནང་བཞིན་གྱི་དེ་ནས་ལོག་སྒྲུབ་གང་འདྲ་བྱས་ན་ད་ངའི་ཕྲུ་གུ་ཡིན་ཟེར་ནས་ངའི་ཤ་ཁྲག་ཡིན་ཟེར། ཅི་འདྲ་སྡུག་ཅག་བྱས་ན་ཕ་མ་དེ་སྡུག་ཅག་བྱས་བྱས་ན་དེ་སྡུག་ཅག་ཡིན་བསམ་གྱི་མི་འདུག་ད་རུང་ངའི་ཡག་ཤོས་དེ་ཡིན། ང་ལ་དཔེ་མི་བརྩེ་བ་ཆེ་ཤོས་ཅིག་ཡིན་ཟེར་བ་རྒྱུ་རྡུང་རེད། ཨ་ཕ། ཨ་ཕ་རྡུང་ནས་ད་རུང་ཁོ་དྲག་ཤོས་ཡིན་ཟེར་ག་ཟེར་གྱི་འདུག་སྙིང་རྗེ་དེ་ཕ་མ་ཟེར་མཁན་དེ་འདྲ་ཅིག་དེ་ཡིན་ན་དེ་ཕ་མ་བཀའ་དྲིན་ཆེ་བོ་རེད་ཟེར་བ་རྒྱུ་མཚན་དེ་རེད། ཀླུ་སྒྲུབ་བཀའ་གཏེར་སོགས་ལ་མི་ལྟ་བར་ཟེར། ལུས་ངག་ཡིད་གསུམ་གྱི་སྒོ་ནས་ཟེར། གནས་སྐབས་དང་མཐར་ཐུག་ཀུན་ཏུ་སེམས་ཅན་རྣམས་མངོན་མཐོ་ལྷ་མིའི་གོ་འཕང་དང་ངེས་ལེགས། དེ་ནས་ད་ངེས་ལེགས་ཆེན་པོའི་གོ་འཕང་། ངེས་ལེགས་ཟེར་དུས་གང་ལ་ཉན་རང་དགྲ་བཅོམ་པའི་གོ་འཕང་དེ་ཉན་རང་རེད། དེ་ལས་ངེས་ལེགས་ཆེན་པོ་ཟེར་ན་སངས་རྒྱས་ཀྱི་གོ་འཕང་། དགོས་སེམས་ཀྱིས་རང་རྒྱུད་ཀྱི་སྡིག་ལྟུང་རྣམས་དེ་ནས་བསྡམ་ཞིང་ཟེར། ད་རང་གི་ལུས་ཀྱི་སྒོ་ནས་མི་དགེ་བ། ངག་གི་སྒོ་ནས་མི་དགེ། ཡིད་ཀྱི་སྒོ་ནས་མི་དགེ་ཐམས་ཅད་དེ་ཡང་དེ་ནས་ག་རེ་བར་ཤེས་བཞིན་ཆེན་པོ་གིས་དེ་ནས་བཟུང་ནས་ང་ཡ་དེ་ནས་རང་གི་ལུས་ངག་ཡིད་གསུམ་སྡོམ་དགོས་རེད་གསུངས། མཐའ་གཅིག་ཏུ་རྣམ་པར་དཀར་བའི་དགེ་བ་ཟེར། ད་མཐའ་གཅིག་ཏུ་རྣམ་པར་དཀར་བའི་དགེ་བ་དེ་གང་རེད་ཟེར་བར་བརྗོད། དེ་ནི་མདོར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་སྐྱེས་ལས་ནི་མི་དགེ་བའོ། མ་ཆགས་མ་སྡང་གཏི་མུག་དེ་སྐྱེས་ལས་ནི་དགེ་བའོ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན། ད་འདོད་ཆགས་ཞེ་སྡང་གིས་མ་འདྲེས་པ་ཞིག་དགོས་པ་རེད། དེ་འདོད་ཆགས་ཞེ་སྡང་གིས་མ་འདྲེས་ན་དེ་རྣམ་པ་ཀུན་ཏུ་དཀར་བའི་གི་དགེ་བ་རེད། འདོད་ཆགས་ཞེ་སྡང་གི་དབང་གིས་ཀུན་སློང་ལས་ཀུན་ཏུ་བསླང་བའི་གི་དེ་ནས་གི་ཡིན་ན་ལས་གང་ཡིན་ན་ཡང་དེ་ནས་མི་དགེ་བ་ཆགས་འགྲོ་རེད། དེ་ཡིན་དུས་གང་དེ་ངས་ལབ་རྒྱུ་མ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་རེད། མཐའ་གཅིག་ཏུ་རྣམ་པར་དཀར་བའི་གི་དགེ་བ་གང་སྒྲུབ་ལ་བརྩོན་པ་མི་དོར་བ་ཟེར། ད་དཀའ་ལས་རྒྱག་དགོས། དཀའ་ལས་རྒྱག་དགོས་རེད། དགེ་བ་སྒྲུབ་དུས་སྐྱིད་པོ་ཅིག་ཡོང་མ་རེད། ཟས་ལ་སྡུག་བསྔལ་བཏང་དགོས་རེད། དཀའ་ལས་བཏང་དགོས་རེད། གོས་ལ་སྡུག་བསྔལ་དེ་ནས་དཀའ་ཚེགས་བྱེད་དགོས་རེད། དེ་འདྲ་མ་བྱས་ན་ཅང་ཡོང་གི་མ་རེད་བ། ང་རང་ཚོ་གིས་གསུངས་པ་ནང་བཞིན་ཅིག་གིས་དེ་གསུངས་རེད། སྐྱིད་པའི་རྒྱགས་ཆོས་འདི་ཡིས་མི་འགྲུབ་པས། དཀའ་ཐུབ་སྡུག་རུས་བཟོད་པར་གྱིས་ཤིག་ཨང་ཟེར། སྐྱིད་པའི་རྒྱགས་ཆོས་འདི་ཡིས་མི་འགྲུབ། སྐྱིད་པོ་བྱས་ནས་ཆོས་བྱེད་དགོས་ཟེར། ཆོས་མ་སྒྲུབ་གོང་དུ་བར་ཆད་སྒྲུབ་ས་རེད། ངས་དཀའ་ལས་ཅིག་བརྒྱབ་ནས་ཆོས་ཅིག་སྒྲུབ་དགོས་བསམ་གི་དེའི་སེམས་ལ་ཀུན་སློང་བྱས་ནས་དེ་དཀའ་སྤྱད་ཅིག་བྱེད་དགོས། རང་རང་སོ་སོ་དཀའ་སྤྱད་གང་ཐུབ་ཐུབ་དཀའ་སྤྱད་བྱེད་དགོས་མ་གཏོགས་དཀའ་སྤྱད་མ་བྱས་ནས་ཆོས་ཅིག་བྱེད་དགོས་བསམ་ན་དེ་ནི་ཆོས་ཡག་པོ་ཅིག་མ། བཀའ་གདམས་པའི་གཏད་སོ་བཞི་ནང་ལ་ཡང་ཆོས་ཕུགས་བློ་ཕུགས་ཆོས་ལ་གཏད་ཟེར། ད་བློ་ཡི་ཕུགས་དེ་ཆོས་ལ་གཏད་དགོས་མ་གཏོགས་འཇིག་རྟེན་གྱི་བྱ་བ་ལ་གཏད་ན་ཅང་སྙིང་པོ་ཡོད་མ་རེད། འཇིག་རྟེན་གྱི་བྱ་བ་ཐམས་ཅད་སྡུག་བསྔལ་ཁ་རྐྱང་རེད། བློ་ཕུགས་ཆོས་ལ་གཏད། ཆོས་བློ་ཕུགས་ཆོས་ལ་གཏད། ང་ཆོས་བྱེད་དགོས་བསམ་ནས་བསྡད་དེ། ད་ང་ཆོས་བྱས་ནས་ཕྱུག་པོ་བྱེད་དགོས། ང་ཆོས་གཅིག་པུ་བྱས་ནས་ག་རི་ཉོ་དགོས། ང་ཆོས་གཅིག་པུ་བྱས་ནས་ཐོབ་ཆེན་པོ་བྱེད་དགོས། ང་ཆོས་གཅིག་པུ་ཆོས་བྱས་ནས་སྐད་གྲགས་ཆེན་པོ་བྱེད་དགོས་བསམ་གྱི་ཅིག་བློ་ལ་བཞག་ཚར་ཕན་ཆད་ཆོས་མ་སྒྲུབ་གོང་ལ་བདུད་སྒྲུབ་ས་རེད། དེ་ཡིན་དུས་གང་བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད་ཟེར། ད་ཆོས་དེ་གང་ག་འདྲ་ཅིག་བྱེད་དགོས་བསམ། ཆེན་པོ་དང་རྫིག་པོ་དང་རྫིག་པོ་ཅིག་བྱེད་དགོས་བསམ་ནས་དེ་འདྲ་མ་བསམ་ནས་ང་སྤྲང་པོ་ཅིག་བྱས་བཞག་པ། ད་དངོས་གནས་ཀྱི་དེ་ནས་ཤི་ཤི་དུ་སྤྲང་པོ་བྱས་ནས་རྗེ་བཙུན་མི་ལ་ནང་བཞིན་ང་ཅིག་རབ་བྱུང་ན་དེ་ལྟ་བུ་ཅིག་དེ་འདྲ་མ་བྱུང་ན་ཡང་དངོས་གནས་ཅིག་དེ་ནས་ལུས་གོས་ལྷག་སྐྱོབ་ཙམ་ཅིག་དང་ཟས་དེ་ནས་ངན་ངོན་ཙམ་ཅིག་བྱུང་ན་ངས་འདྲ་ཞིག་གི་ཐོག་ནས་ངས་ཆོས་ཅིག་སྒྲུབ་བྱ་དགོས་ཨ་བསམ་རྒྱུ་དེ་དེ་བློ་ལ་དགོས་པ་དེ་བཀའ་གདམས་པའི་གི་གཏད་སོ་བཞི་ནང་གཅིག་དེ་རེད། ཆོས་ཕུགས་བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད་ཟེར། སྤྲང་ཕུགས་དེ་ནས་ཀིར་པར་དེ་ནས་ཀིར་བྲག་དོང་ལ་གཏད་ཟེར་ལབ་རེད། ད་དེ་ནི་བྲག་དོང་གཏད་ཟེར་ན་ད་གྲོད་སྐོམ་ལ་གཏད་ཟེར་ལབ་རེད། ད་མདོར་ན་དེ་ནས་སྤྲང་ཕུགས་དེ་ཡང་དེ་ནས་ཀིར་པར་ང་རང་ཚོ་ཡི་གེ་ན་ཆོས་ཕུགས་སྤྲང་ལ་བློ་ཕུགས་ཆོས་ལ་བློ་ཕུགས་ཆོས་ལ་ཆོས་ཕུགས་སྤྲང་སྤྲང་ཕུགས་སྤྲང་ལ་གཏད། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་གཏད། སྤྲང་ཕུགས་དེ་ནས་བྲག་དོང་ལ་གཏད་ཟེར། ད་དེ་བྲག་དོང་པ་དེ་ནས་ཅི་ཅི་ག་དེ་ནས་མེད་ས་དངོས་གནས་ཅིག་དངོས་གནས་རི་སྟོང་སྟོང་དེ་ང་རང་ཚོ་བྲག་ཕུག་སྟོང་པ་ཨ་ན་རི་དང་ལུང་པ་སྟོང་པ་དེ་འདྲ་ཅིག་ལ་དེ་ནས་ཚེ་བསྐྱལ་དགོས་རེད་ཟེར། དེ་ནས་ཀྱང་བྲག་དོང་དེ་ནས་ཤི་ལ་གཏད་ཟེར། དེ་བྲག་དོང་ཤི་ལ་གཏད་ཟེར། ཤི་ཤི་བར་དུ་དེ་ནས་རི་ཁྲོད་ལ་འགྲིམ་དགོས་མ་གཏོགས་ཡང་བར་སྐབས་ཅིག་ནས་ཅིག་ད་མི་ཐམས་ཅད་ང་ལ་བརྩི་སྟངས་བྱེད་ཀྱི་འདུག་མི་ཐམས་ཅད་ང་ལ་ཅིག་རྒྱབ་ནས་སྐྱོར་མདུན་ནས་སྐྱོར་བྱེད་དགོས་ཟེར། དེ་ནས་མར་ཐོན་ནས་ཡང་ཟོག་པོ་འཁྲབ་རྒྱུའི་ལས་ཀ་བྱེད་དེ་ཡང་འགྲིག་གོ་མ། དེ་ཡིན་དུས་གང་ལ་བྲག་དོང་ཤི་ལ་གཏད་ཟེར་ག་དེ་གཏད་སོང་། བཀའ་གདམས་པའི་གཏད་སོ་བཞི་ཟེར་བ་ད་དེ་ཚོ་དཔེ་མེད་ཀྱི་དེ་འདྲ་ཅིག་ང་རང་ཚོ་སེམས་ལ་གོ་བ་བཞག་བསམ་བློ་བཏང་ཡིན་ན་ཆོས་པ་ཡག་པོ་ངོར་མ་གཏོགས་ཆོས་པ་དེ་དང་པོ་སྙན་ཤོས་དེ་ལ་ཆོས་པ་ཅིག་བྱས་ཚར་བའི་རྗེས་སུ་ཅིག་ཞེའུ་དགའ་ཅིག་སྐྱིད་པོ་དང་འཇིགས་པོ་དང་མཐོན་པོ་དེ་བྱེད་དགོས་བསམ་ཚར་ཐང་ཆོད་དེ་ནས་ཆོས་ཡག་པོ་ཅིག་སྒྲུབ་པའི་ཅིག་གི་སུ་གཅིག་ལ་དེ་ནས་ལོ་རྒྱུས་ཡོད་མ་རེད། དེ་ཡིན་དུས་སྒྲུབ་པ་བརྩོན་པ་མི་དོར་བར་རང་རྒྱུད་དྲང་པོར་ཟེར། རང་རྒྱུད་དྲང་ཞིང་ཟེར། བྱམས་པ་ཁོ་ན་ལ་བསླབ་ཟེར། རང་གི་རྒྱུད་དེ་དྲང་པོ་དགོས་རེད། དེ་ནས་ཀར་དྲང་པོ་ཁོ་ན་ལ་བསླབ་ཟེར། དུས་རྟག་ཏུ་ཚིག་འཇམ་པ་དང་ཟེར། ད་ཚིག་འཇམ་པོ། མི་ཐམས་ཅད་ལ་དངོས་གནས་ཀྱི་ཅིག་མིག་གིས་ལྟ་ན་ཡང་འཇམ་པོ། སྐད་ཆ་བཤད་ན་ཡང་འཇམ་པོ། ཅིག་མི་ཅིག་ཡོང་གི་ན་བྱོན་པ་ལགས་སོ་ཟེར་ལབ། དེ་ཡིན་དུས་གང་ལ་ཅིག་དངོས་གནས་ཀྱི། དེ་ནས་ཅིག་ང་རང་ཚོ་སྤྱོད་འཇུག་ནང་ལ་མང་པོ་གསུངས་སོ། དཔེར་ན་མིག་གིས་དེ་ནས་ལྟ་ན་ཡང་དཔེ་ཞི་ཞིང་འཇམ་པར་ལྟ་བ་དང་། ལག་པ་གིས་ཅིག་མི་ཅིག་ལ་ཅིག་ལག་བརྡ་ཞིག་བྱས་ན་འདི་འདྲ་ཅིག་མཛུབ་གུ་བཙུགས་ཡོད་ན་ཡང་ལག་པ་གིས་འདི་འདྲ་བྱས་ནས་གུས་ཞབས་ཅིག་ཡར་ལག་བརྡ་བྱེད་དགོས་རེད། མིག་གིས་ལྟ་ན་ཡང་ཅིག་དངོས་གནས་མིག་འཇམ་ཞིང་དལ་བ་བཏང་བ་དང་། མིག་གིས་ལྟ་ན་ཡང་སྙིགས་ཆེན་གང་དུ་བབས་ན་དྲན་པ། གོམ་པ་བཏབ་ན་ཡང་དེ་ནས་ཀར་པར་ང་རང་ཚོ་ཡིན་ན་ཁྱུ་མཆོག་དང་ངང་པའི་གི་འགྲོས་ལྟར་དུ་གོམ་པ་བརྒྱབ་ན་ཡང་མི་ལ་མི་གནོད་པ། འཇམ་པོ་དལ་པོ་དེ་འདྲ་འགྲོ་བ་ཅིག་མདོ་ཟེར་ན་འདུལ་བ་ནང་མང་པོ་ཡི་གོམ་པ་རྩུབ་པོ་བརྒྱབ་ན་ཅིག་གོ་མ་ཤེས་པ་དང་། ས་ལ་ཧོབ་རྒྱག་བསྡད་ནས་དེ་ནས་ཡང་གོ་མ་ཤེས་པ་འདུལ་བ་ནང་མང་པོ་འདུག་བ། ངས་སྔོན་མ་ཟེར་འཆར་ཀ་རེ་ཅིག་སོང་མི་གྲོངས་པ་ཅིག་གནང་སོང་། མི་གཅིག་མདུན་དུ་རྡོབ་སེ་བསྡད་བཞག་དེ་མི་དབང་ཕྲུ་གུ་ཞིག་ནས་ཡིན་ཕྲུ་གུ་ཟེར། ད་དེ་ནས་ད་སངས་རྒྱས་བཅོམ་ལྡན་ད་དེ་འདྲ་ཧོབ་ཏུ་ཅིག་ནས་བྱེད་རྒྱུ་མེད། ག་ལེ་བྱས་ནས་བསྡད་དགོས་དེ་འདྲ་མ་གཏོགས་པའི་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད་ད། དྲུག་སྟེ་ཟེར་མཁན་ཚོ་ཕྱོགས་གཅིག་ནས་གཅིག་ག་རེ་བ་ང་རང་ཚོ་འཇོག་ལངས་མཁན་འདྲ་བོ་ཡོད་རེད། ད་ཕྱོགས་གཅིག་ནས་དངོས་གནས་འདུལ་བ་ཐམས་ཅད་ཀྱི་དེ་ནས་སངས་རྒྱས་བཅོམ་ལྡན་འདུལ་ཁྲིམས་5252་ཐམས་ཅད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཟ་སྟངས་དང་འཐུང་སྟངས་དང་གོན་སྟངས་ཏག་ཏག་གསུངས་ཤག་དེ་མ་གཏོགས་གཅིག་ག་ཡོད་མ་རེད། སེམས་ཀྱི་སྐད་ཆ་ཡོད་མ་རེད། གཙོ་བོ་ཟ་སྟངས་འཐུང་སྟངས་གོན་སྟངས་དང་དེ་ཚོ་ཐམས་ཅད་གཙོ་བོ་དྲུག་སྟེ་ལ་དྲུག་སྟེ་ཐམས་ཅད་འཁྲུལ་བ་ཡིན་ཟེར་བ་དང་ང་རང་ཐེག་པ་ཆེན་པོ་ལྟར་དུ་བཤད་ན། དེ་ལྟ་ཡང་ང་རང་ཚོ་ཉན་ཐོས་ལྟར་དུ་བཤད་ཐམས་ཅད་ད་ང་ཅིག་སངས་རྒྱས་ཀྱི་བཅས་པ་དེ་དེ་ཚོ་ཐམས་ཅད་ནང་ལ་འདུལ་བ་ནང་ལ་སྐད་ཆ་བཤད་སྟངས་དང་གོམ་པ་རྒྱག་སྟངས་དང་ས་ལ་བསྡད་སྟངས་དང་ཨོ་ཡ་དེ་ཡིན་དུས་གང་ལ་ང་ཚོ་དེ་ཚོ་ཐམས་ཅད་གསུངས་བཞག་རེད། འོ་དེ་ནང་བཞིན་བྱམས་པ་ཟེར་མཁན་དེ་ཡང་དཔེ་འདུལ་བ་དང་མཐུན་པ་ནང་བཞིན་གོམ་པ་རྒྱག་སྟངས་མིག་ལྟ་སྟངས་འགྲོ་སྟངས་ཐམས་ཅད་ཡང་དེ་ལྟ་བུ་ཅིག་དགོས་ཀྱི་ཡོད་རེད། གྲྭ་པ་ཟེར་མཁན་སྐད་ཆ་བཤད་ན་ཧམ་པ་ཚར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 ་ཁ་ཆུ་ཐོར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 ་མིག་དེ་ཕོར་པ་ནང་བཞིན་ཨ་ཨ་ཟེར་ན་ཅིག་ཟ་འགྲོ་ལབ་འདྲ་བོ་དེ་ན་མི་ནི་ཀལ་ཀ་ཏི་གི་ཀུ་ལི་འདྲ་བོ་ཀར་པར་ཀལ་ཀ་ཏི་ཀུ་ལི་ཚོ་ཀར་པར་རྒྱབ་དེ་ཁུར་པོ་ཚོ་འཕྲོག་འགྲོ་ལ་འགྲོ་ལ་བྱེད་ཀྱི་འདུག་བ། པེ་ཤག་ཁོ་དེར་ཚུར་འབར་ཐག་དང་པེ་ཤག་པེ་ཤག་པེ་ཤག་ཡིན་ན་ཅིག་ཚར་བ་སེང་སེང་བྱེད་ཀྱི་རེད། ཨོ་དེ་འདྲ་འདྲ་གྲྭ་པ་ཚོ་ཀལ་ཀ་ཏི་གི་ཀར་པར་ཀུ་ལི་འདྲ་བོ་དེ་འདྲ་གི་དེ་ནི་ཧམ་པ་ཆེ་བོ་ཨོ་ད་ངར་པོ་དེ་འདྲ་བྱེད་རྒྱུ་མེད་ལ་དུས་རྟག་ཏུ་ཚིག་འཇམ་པ་དང་དྲང་པོར་སྨྲ་ཞིང་། ཐ་ན་སེམས་ཅན་རྣམས་ལ་མིག་གིས་ཀྱང་བྱམས་པའི་ཚུལ་གྱིས་ལྟ་བ་སོགས་བསླབ་པར་བྱའོ་ཟེར། གཞན་ཡང་རང་ལ་བརྟེན་པའི་གི་འཁོར་གཡོག་ཟེར། ད་དཔེར་ན་བླ་མ་འདྲ་བོ་དང་དཔོན་པོ་འདྲ་བོ་དེ་འདྲ་ཡིན་ན་རང་ལ་བརྟེན་པའི་འཁོར་གཡོག་ཡོད་རེད། འཁོར་ཡོད་རེད། གཡོག་པོ་ཡོད་རེད། འཁོར་ཟེར་དུས་གང་ད་དེ་ན་བློན་པོ་དང་ཇོ་བོ་དང་གཡོག་པོ་ཟེར་དུས་རང་ལ་དེ་ནས་ཡང་བྱམས་སྐྱོང་བྱེད། དེའི་ནང་བཞིན་གྱི་སྒོ་ཁྱི་དུད་འགྲོ་ལ་སོགས་པའི་དུད་འགྲོ་སྒོ་ཁྱི་སོགས་ལ་ཡང་མནར་གཅོད་རྡུང་རྡེག་མི་བྱེད་པ་དེ་ནི་རང་ལ་འཁོར་དེ་ངན་སེམས་ཅན་ཐམས་ཅད་ལ་བྱམས་པོ་བྱེད་དགོས་ལབ་རེད། རྡུང་རྡེག་བཀོལ་སྤྱོད། སྡུག་བཏང་ཟེར་ཏེ་བརྙས་བཅོས་ཟེར་དེ་ལྟ་སོགས་མི་བྱ་བར་བྱམས་པར་བྱ་ཟེར། ད་གཞན་དག་མ་བྱུང་ན་ཡང་དེ་འདྲ་ཐམས་ཅད་ལ་བྱམས་པོ་བྱེད་དགོས་རེད་གསུངས་པ་རེད། ཇོ་བོའི་གི་ཞལ་ནས་ཟེར། ཐག་རིང་གི་མགྲོན་པོ་ཡུན་རིང་གི་ནད་པ་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བསླབ་བྱ་བྱས་པ་རེད་ཟེར་ན་ང་རང་ཚོ་འོ་མདོ་རུ་མི་ཐམས་ཅད་དེ་ཧ་གོ་འོ་འདུག་བ་དེ། ཡུན་རིང་པོ་དེ་ནས་ཐག་རིང་གི་མགྲོན་པོ་དེ་ནས་ཐག་རིང་པོ་ནས་ཡོང་གི་ཟེར། གནས་ཚང་རེ་ཡར་ཁ་རག་རེ་དེ། ཉི་མ་རེ་གི་དེ་ནས་གོ་ལག་རེ་བཀབ། ཨོ་ཡ་དེ་ནས་ལམ་ཡག་པོ་རེ་བསྟན་ན་བསམ་གྱིས་མི་ཁྱབ་ཕན་ཡོན་ཆེན་པོ་རེད། ཐག་རིང་གི་མགྲོན་པོ་ཟེར། ཡུན་རིང་གི་ནད་པ་ཟེར། ད་ཡུན་རིང་པོ་ལོ་ནད་ཟླ་ནད་དེ་འདྲ་མང་པོ་གདན་ལ་སྦྱར་བསྡད་མཁན་དེ་ཚོ་ལ་ནད་གཡོག་གི་སྐྱོང་ན་དཔེ་མི་གི་ཕན་ཡོན་ཆེན་པོ་རེད། དེ་ཚོ་དེ་ནི་དགེ་བ་ཆེན་པོ་རེད། ཡུན་རིང་གི་ནད་པ། ཕ་མ་རྒན་འཁོགས་ཟེར། རང་གི་ཨ་ཕ་ཨ་མ་རྒན་འཁོགས་བར་དུ་ཅིག་ཁྱོག་ཐོང་ན་ཆུང་བར་དུ་རང་གི་གཡོག་པོ་ག་ཅན་ཕྲུ་གུ་ཐབས་ཀྱི་གཡོག་པོ་ག་ཅན་རྒས་འཁོགས་སོང་ན་དེ་ནི་དེ་ཚོ་ལ་རྩ་ནས་སྣང་མེད། དེ་ཚོ་ལ་བརྩི་སྟངས་མེད་པ་དེ་འདྲ་བྱས་ན་ཕ་མ་བློ་ཕམ་འགྲོ་རེད། དེ་ཡིན་དུས་གང་ལ། དེ་ཉེས་པ་ཆེན་པོ་རེད་ཟེར། ཕ་མ་རྒན་འཁོགས་རྣམས་ལ་ཟེར་བྱམས་པར་བྱས་ན་ཟེར་སྟོང་ཉིད་སྙིང་རྗེ་ཆེན་པོ་བྱས་ནས་སྒོམ་པ་དང་འདྲ་བ་གསུངས་ཟེར། ད་དེ་འདྲའི་ཕ་མ་རྒན་འཁོགས་ཡུན་རིང་གི་ནད་པ་ཐག་རིང་གི་མགྲོན་པོ་ལ་ཡག་པོ་བྱས་པ་ཡིན་ན་ནི་དེ་སྟོང་ཉིད་སྙིང་རྗེ་ཟེར་མཁན་དེ་མདོ་མཚན་ཉིད་ཐེག་པ་དེ་ལྷག་སྒོམ་རྒྱུ་ཡིན་པ་དེ་དེ་ཚོ་སྒོམ་དང་ཕན་ཡོན་འདྲ་འདྲ་རེད་གསུངས། ད་དེའི་དག་སང་ང་རང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་གསུངས་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཅི་གསུངས་འདུག་ཟེར་བ་ཅིན། དེའི་ནང་བཞིན་ཡུན་རིང་གི་ནད་པ་དང་དེ་ནི་ཐག་རིང་གི་མགྲོན་པོ་དང་ཕ་མ་རྒན་འཁོགས་དང་དེའི་ནང་བཞིན་གཅིག་གི་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཚོ་ལ་དེ་ནི་ཁར་པར་འདི་ཡག་པོ་བྱས་པ་ཡིན་ན་ནི་དངོས་གནས་ཀྱི་རླུང་རྟ་རྒྱུག་པ་དང་དཀར་ཕྱོགས་ཀྱི་ལྷ་ཐམས་ཅད་ཀྱང་ནི་ཚེ་འདི་ལ་ཡང་ནད་མེད་པ་དང་སྒོ་ཕྱུགས་མེད་པ་དང་བསམ་པ་ལམ་དུ་འགྲོ་བ་དང་དངོས་གནས་ཀྱི་དེ་ནི་ཚེ་འདི་ལ་ཡིན་ན་དེ་ནི་ཁར་ཕུན་སུམ་ཚོགས་པ་མང་པོ་ཡོང་ཡོད་ཟེར་ནས་ང་རང་ཚོ་བཤེས་སྤྲིང་ནང་གསུངས་བཞག་འདུག་བ། དེ་ནི་ཕ་མ་ལ་ཡག་པོ་བྱེད་དགོས་རྒྱུ་དང་ཡུན་རིང་གི་ནད་པ་དང་། ཐག་རིང་གི་མགྲོན་པོ་ལ་ཡག་པོ་བྱས་ན་ཕན་ཡོན་ཆེན་པོ་ཡིན་པ་བཤེས་སྤྲིང་ནང་ལ་དེ་འདྲ་གསུངས་ཤག་འདིའི་ནང་ལ་ད་དགེ་བ་ཞེས་ཏེ་སྟོང་ཉིད་སྙིང་རྗེ་སྒོམ་པ་དང་ཁྱད་པར་མེད་ཟེར། དེས་ན་བྱམས་པ་ཚད་མེད་པ་ནི། བྱ་མ་སར་གྱིས་བྱིའུ་ཕྲུག་གསོད་པ་ལྟ་བུ་ཞིག་དགོས་པ་ཡིན། ད་དེ་ང་རང་མིག་གིས་མཐོང་ཆོག་གི། འདི་བྱ་མ་སར་གྱིས་དེ་ནས་གར་བྱ་མ་སར་གྱིས་དེ་བྱིའུ་ག་འདྲ་མཐོང་ངས་མིག་མཐོང་ང་། འདི་ལ་སོང་རེད། གང་ཟེར་ཟེར་ན་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ། ད་ལྟ། ཐར་པ་གླིང་དེ། དེ་ཐར་པ་གླིང་དེ་གསུང་སྤྲུལ་རིན་པོ་ཆེ་གཟིམ་ཆུང་བྱོན། གསུང་སྤྲུལ་རིན་པོ་ཆེ་གཟིམ་ཆུང་དེ་ང་དཔེ་ཕན་ཐོགས། ཁོང་རང་ཚོ་རེ་ཅིག་ཟླ་བ་དྲུག་བདུན་མ་ཅིག་མ་བཞུགས་རེད་ཟེར་དྲ། ཅིག་ལོ་གཅིག་བཞུགས་ཡོད་ས་མ་རེད། ཀ་ཐོག་རིན་པོ་ཆེ་སྐུ་མདུན་སློབ་སྦྱོང་བྱེད་མཁན་ཟེར་ཐུ་རུ་བཞུགས་ནས་ཅིག་ལོ་གཅིག་བཞུགས་དགོས་སྐད་ཆ་མི་འདུག་གཟིམ་ཆུང་སྐྱིད་པོ་ཅིག་བརྒྱབ་ཤག་རེད། ད་ཤིང་ཁང་རེ་ཡིན་རྒྱུ་ད། བརྒྱབ་ཤག་རེད། དེ་ནས་ཁོང་མ་བཞུགས་དུས་སྒང་ལ་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་འོག་དེ་ནས་མཚམས་ཁང་ཅིག་བྱས་ནས་བཞུགས་རེད། དེ་ང་ཐུར་ཁང་པ་དེ་མཁན་རིན་པོ་ཆེ་གཡར་གནང་ནས། ད་སུ་ལ་གཡར་མཁན་གང་བྱས། དེ་ནས་དེ་ལྷ་ལུང་གསུང་སྤྲུལ་གྱི་གཟིམ་ཆུང་ལ་དེ་ང་ད་གཡར་ཐོག་བྱས་ལོ་གཅིག་ཧ་ལམ་དེ་ཟླ་བ་དགུ་བཅུ་ཅིག་བསྡད་དེ་རེད། དེ་དེ་བསྡད་དུས་སྒང་ད་དེ་རི་སེང་རི་སེང་རེད་བ། དཔེ་ནགས་ཁྲོད་ནགས་ཁྲོད་རེད། མདུན་ཕྱོགས་དེ་སྤང་ཁ་རེ་བྱས་པ་རེད། འོག་ཐོག་ལ་ཤིང་ནགས་འདྲ་བོ་བྱས་ཤིང་སྡོང་རེ་བྱས་ང་རང་དེ་འདྲ་བོ་རེ་རེད། དེ་དེ་བསྡད་དུས་སྒང་ལ་ངའི་གི་ཁང་པ་གི་འགྲམ་དེ་ལ་ཤིང་སྡོང་ཡོད་རེད། ད་ཤིང་སྡོང་དེ་གང་ཡིན་ཐང་ཤིང་གི་སྡོང་པོ་ཡིན་ནམ་གང་ཡིན་ན་ད་དེ་ད་ལྟ་ཞག་པོ་རང་དྲན་གི་མི་འདུག་དེའི་ཐང་ཤིང་གི་སྡོང་པོ་གི་འགྲམ་དེ་ལ་དེ་བྱ་ཚང་ཞིག་འདུག་བྱ་ཚང་ཞིག་འདུག་དེ་ཉི་མ་ཁ་ཤས་ཅིག་སྒོ་ང་ཡོད་ཟེར། བྱིའུ་ཡར་རྒྱུག་མར་རྒྱུག་ཉི་མ་ཁ་ཤས་ཅིག་ནས་ཅང་ཡིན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 ་ཙི་རི་ཙི་རི་ཙི་རི་ཟེར་གི་འདུག་ཅིག་ད་དེ་ང་དེ་རུ་བྱི་རུ་ལྔ་དྲུག་ཅིག་ཨོ་ཡ་དེ་ནས་ཤིང་སྡོང་གང་ད་བྱི་རུ་ལྔ་དྲུག་དེ་ལ་ཨ་མ་དེ་གཅིག་སྡུག་ཅིག་རེག་གི་འདུག་དཀོན་མཆོག་སྣང་བ་མཐའ་ཡས་མཁྱེན། ད་ད་མ་ལ་སོང་གཅིག་འབུ་འདྲ་བོ་ཅིག་བདུན་གཅིག་བདུན་གཅིག་ལ་ཚེ་ཁུ་ཁ་ཅིག་ཡང་གཅིག་དེ་ཏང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 ་ང་ཡོད་ཐུར་ཁོ་དེ་འོག་ཐོང་དུ་ཡང་གཅིག་དཀྲུག་འདུག་ཟེར་ནས་ཉིན་གང་ཁོ་རང་སླེབས་གཅིག་བདེ་ལོང་མི་འདུག་སྣང་བ་མཐའ་ཡས་མཁྱེན། དེའི་བྱི་རུ་ཀྱང་གྲོད་པ་འགྲང་རྒྱུ་གཅིག་གམ་ཉིན་གང་སྐད་རྒྱབ་བསྡད་ཀྱི་འདུག་ཅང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 ་ ཁ་ད་མར་བཏང་ད་མིག་གི་བེ་ཡོད་ས་མ་སྤུ་འདྲ་ཅིག་ས་ད་ས་སྐད་ཡང་ཅིག་དྲན་ཡང་ཅིག་ཅིག་ད་དངོས་གནས་དེ་ཨ་མ་དེ་དངོས་གནས་འགྱེལ་འགྲོ་ས་རེད། བར་སྐབས་དེ་འཕུར་གི་འཕུར་གི་ལྷུང་འགྲོ་ས་རེད་བསམ་གྱི་འདུག་ཅིག་དེ་འདྲ་སྣང་བ་ཤར། ད་དེ་ང་རང་ཨ་མ་དྲན། ཨ་ཙི་ངའི་ཨ་མ་གིས་འདི་ནང་བཞིན་ཅིག་ང་ཚོ་ཆུང་དུས་བསྐྱངས་དུས་གང་དེ་འདྲས་ཀྱི་རྒྱབ་ལ་ཁོར་སྤང་དང་ཁ་ལ་གཏོར་ཏེ་དེ་འདྲས་བྱས་ཡོད་ཀྱི་རེད། ཨ་ཙི་ད་བྱ་ཟེར་མཁན་དེ་སུ་གཅིག་གིས་བསྟན་མཁན་ཡོད་མ་རེད། བསླབ་མཁན་ཡོད་མ་རེད། ཅི་གཅིག་ཡང་ཁོ་རང་གི་བསྟན་བསམ་རྒྱུ་སྤུ་གུ་དེ་ལ་ཚེ་སྔོན་གྱི་བག་ཆགས་དེ་གི་བུ་ཕྲུག་གི་དེ་ཚོ་ལ་འདི་འདྲ་དཀོན་མཆོག་གསུམ་ལ་སུ་གཅིག་ང་ཚོ་དེ་འདྲ་དཀའ་ལས་རྒྱབ་ཐུབ་ས་ཅིག་མ་རེད། ཨོ་ཡ་དེ་འདྲ་ཅིག་དཀའ་ལས་རྒྱབ་བྱེད་ཕྲུག་ཚོ་དེ་འདྲ་ཡི་བཟོ་དགོས་འདུག་ད་དེ་ཡིན་ན་དེ་ནི་ད་སྙིང་རྗེ་བསམ་མེད་དོན་གྲུབ་ཅིག་རེད། དེའི་བྱེད་སྟངས་དེ་འདྲ་ཅིག་ན་དེ་ངའི་ཨ་མ་དེ་ང་ག་འདྲ་ཅིག་བསྐྱངས་བ་གི་ད་ཆུང་དུས་གང་དང་པོ་གང་འོ་མ་དེ་ཁ་ལ་སྐྱོ་མ་གཏོགས་རྒྱབ་ལ་དུག་ལོག་གོན་དེ་འདྲ་ཅིག་ལྟར། སྤུ་གུ་ཁོ་རང་ནི་ང་རང་ཚོ་ང་རང་ཕྱི་གཅིག་གི་པེམ་རང་གི་སྐྱག་པ་རུ་སྐྱག་གཅིན་ཡང་ཕུད་ཐུབ་གི་མ་རེད། ད་དེ་འདྲ་ཅིག་རེད། དེ་དངོས་གནས་ཡིན་གྱི་ཨ་མ་གི་གཅིག་གི་གཅིག་དྲན་ནས་ཀུན་བཟང་བླ་མའི་ཞལ་ལུང་བལྟས་སྐྱོ་བ་མ་ཡིན་ལ། སྤྱོད་འཇུག་བསྟན་སྐྱོ་བ་མ་ཡིན། ང་རང་དེ་མི་ཁོ་རང་བལྟས་ནས་ཁོང་དེ་མིག་ནས་མཆི་མ་ཤོར་སོང་། ཨ་ཙི་ཨ་མ་དཔེ་དྲན་སོང་། ཨ་ད་ངའི་ཨ་མ་དེ་འདི་ནང་བཞིན་ཅིག་བཀའ་དྲིན་ཆེ་བོ་ཅིག་བྱས་རེད་བསམ་རྒྱུ་ཅིག་དངོས་གནས་ཀྱི་སེམས་ལ་དེ་ནས་ཁོར་བཅོས་མིན་གྱི་དེ་ནས་དཔེ་ཅིག་ཨ་མ་གི་བཀའ་དྲིན་ཅིག་དྲན་སོང་། ཨོ་དེ་ཡིན་དུས་སྒང་དེ་བྱ་མ་ཟེར་གྱི་བྱེའུ་ཕྲུག་གསོ་བ་ཟེར་དེ་དེ་འདྲ་བཟོ། དེ་ནས་ཁོར་དཀའ་ལས་ལ་དཀའ་ལས་ད་ངས་ང་རང་གི་ཁྱོད་ལ་དེ་ནས་ཧོབ་བཤད་པ་འདྲ་བོ་འདབ་ཤོག་བཤད་པ་མ་ད་འདི་བྱེད་དུས་བྱེའུ་ཨ་མ་དེ་ཡར་འཕུར་རྩ་ཅིག་སྐར་མ་ཁ་ཤས་ཅིག་ལ་ཡར་འཕུར་མར་འཕུར་དེ་འདྲ་བྱེད་སྟངས་འདི་འཕུར་གི་འཕུར་གི་པ་ང་རང་ཟེར་ན་ས་ལ་ཕར་ཨང་པོ་འདྲ་མ་འགྱེལ་ནས་ལྷུང་འགྲོ་ས་རེད་བསམ་གྱི་དངོས་གནས་ང་དེ་འདྲ་སྣང་བ་ཤར་སོང་། ཨོ་ད་དེ་འདྲའི་གི་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་དེ་འདྲ་ཅིག་རེད། དེ་ནི་མི་མ་རབས་ཚོས་རང་གི་ཨ་མ་རྡུང་གི་རེད་བ། མི་མ་རབས་ཚོས་ཀ་ཨ་ཕ་རྡུང་གི་རེད་བ། ཨོ་ཡ། ཨ་ཕ་ཚོ་མཚམས་ལ་བསྡད་ན་མཚམས་སྐོར་མི་རྒྱག་ཨ་མ་ཚོ་ལ་མཚམས་ཀྱི་མཚམས་གཡོག་མི་རྒྱུག་ཨོ་ཡ། དེ་འདྲ་ཅིག་གི་ང་རང་ཚོ་ད་ལྟ་འདི་ནང་ལ་ཡོད་རེད། ད་ཁྱེད་འདི་སྔགས་པ་དེ་ཕེབས་ཡག་འགོ་ཚོ་ནང་ལ་ཡོད་རེད། ད་ལྟ་འདིར་མཐོང་འདུག་ངས། ཨོ་ཡ། དེ་འདྲ་བསམ་བློ་ཞིག་གཏོང་དང་། དེ་ནི་ང་རང་ཚོ་ད་ཀུན་བཟང་བླ་མའི་ཞལ་ལུང་གི་གདུལ་བྱ་དང་འདི་དེ་ནས་ཀར་པར། ཨ་མྱེས་གསེར་ཐར་རིན་པོ་ཆེ་གིས་དེ་འདྲ་སྔོན་འགྲོ་གི་དེ་ནི་ང་རང་ཚོ་གདུལ་ཞིང་ཡིན་ས་རེད་པས། བསམ་བློ་ཡག་པོ་གཏོང་ཆོག་ཁྱེད་རང་ཚོ་ཐམས་ཅད། ཨོ་ཡ། མ་ཟེར་གི་འདི་བཀའ་དྲིན་གང་མ་ཡི་བཀའ་དྲིན་མ་དྲན་གི་ཆོས་གྲུབ་རྒྱུ་མེད་རེད་ན། དེ་ཡིན་དུས་གང་བྱ་མ་ཟེར་གྱི་བྱེའུ་ཕྲུག་གསོ་བ་ལྟ་བུ་ཞིག་དགོས་པ་ཡིན་ཟེར། ད་དེ་འདྲ་ཅིག་གི་དཔེར་ན་མ་དེ་གི་རང་གི་སྤུ་གུ་ལ་བསྙེན་བཀུར་གང་འདྲ་བྱེད་མཁན་ནང་བཞིན་ཅིག་ཨོ་ད་དེ་ནང་བཞིན་ཅིག་ང་རང་ཚོ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ། ཨོ་ཡ། དེ་འདྲ་གི་དེ་ནས་ཁོ་དལ་ཁོམ་མེད་པ་སེམས་ཅན་གྱི་དོན་འབའ་ཞིག་དེ་གང་བྱམས་བྱམས་གང་ཡང་དང་པོ་ཚང་བཟོས། ཚང་བཟོ་ད་ངས་མཐོང་མ་སོང་། དང་པོ་ཚང་བཟོ་ཚང་འཇམ་པོ་བཟོས། དེའི་མིག་གི་གནོད་པ་མེད་པའི་ཆ་ལ་བཞག་དེ་ནས་འཇན་དེ་ནང་ལ་སྤུ་ཡི་གི་དེ་ནས་ཁོ་ར་འཇམ་པོ་བཟོས། དེ་ནས་སྒོ་ང་བཏང་། སྒོ་ང་བཏང་ནས་རྒུན་འབྲུམ་སྐྱེས། དེ་ནས་ཁོ་ར་པའི་དྲོད་ཀྱི་གི་གཟུགས་པོ་གི་དེ་ནས་བརླན། ཨོ་ཡ། དེ་ནས་ཕྱི་ཡི་དགྲ་ལ་སོགས་པ་མི་ཡོང་བའི་ཐབས་ཤེས་ལ་དེ་ནས་ཉིན་མཚན་དུས་དྲུག་ཏུ་བྱ་ར་བྱེད། དེ་ནས་ཁ་ལ་ཟས་སྤྲད། ཨོ་ཡ། ནམ་མཁའ་ལ་འཕུར་ཐུབ་ཐུབ་ཨ་མ་ཁོ་དེ་འཕུར་ནས་ཡང་ཉི་མ་མང་པོ་བར་དུ་ཁོ་རང་ཆ་ར་ཁྲིད་ནས་རྫས་ཟ་སྟངས་དང་བར་དུ་གི་ཅི་བྱེད་སྟངས་དེ་ཚོ་བསླབ། དེ་འདྲ་བྱེད་ཀྱི་ཡོད་རེད་པ། བཀའ་དྲིན་ཆེ་བོ་བསམ་གྱིས་མི་ཁྱབ་པ་རེད་པ། དེ་འདྲ་ཅིག་གིས་ང་ཚོ་གདང་འདིང་རྒྱག་གི་མི་འདུག་བ། ཨོ་ཡ། དེ་འདྲ་རེད། དེ་ཡིན་དུས་ཙང་ད་དེ་བྱམས་པ་བྱེད། དེ་ནས་སྙིང་རྗེ་བསྒོམ་པ་ནི་ཟེར། ནད་དང་སྡུག་བསྔལ་དྲག་པོས་མནར་བའི་གི་སེམས་ཅན་ཉམ་ཐག་པའམ་ཟེར། ད་ནད་ཀྱིས་མནར་བསྡད་ན་སྡུག་བསྔལ་དྲག་པོས་མནར་བསྡད་མཁན་ད་ག་འདྲ་ཡིན་ན་རེད། ནད་རེད། ཁ་ཤས་སེམས་རླུང་ན་བསྡད་མཁན་ག་འདྲ་རེད། ལུས་རྒས་ཤིང་འཁོགས་པས་མནར་བསྡད་མཁན་ཁ་ཤས་ནི་དེ་ནས་དངོས་གནས་གི་ཅིག་དབང་པོ་མ་ཚང་བས་མནར་བསྡད་མཁན་ད་དེ་འདྲ་ཁ་ཤས་མི་ཡི་ལུས་རྟེན་ལ་ཅིག་དུད་འགྲོ་ལས་སྡུག་པ་དེ་འདྲ་འདུག་བ། ཁ་ཤས་ཅིག་ཟ་མི་ཤེས་འཐུང་མི་ཤེས་རྒྱུ་ཁ་ཆུ་སྣ་ཆུ་ཐམས་ཅད་བཙག་དབང་པོ་ཁོ་རང་ལུག་པ་དུད་འགྲོ་ཚོ་ལས་ཅིག་སྡུག་པ་དེ་འདྲ་དེ་འདྲ་ཡོད། དེ་ལྟ་བུའི་ཉམ་ཐག་པའམ་དུད་འགྲོ་བཤས་རར་ཁྲིད་པ་ཟེར། དུད་འགྲོ་བཤས་རར་ཁྲིད་པ་ཟེར། དུད་འགྲོ་དེ་ནས་བཤས་སར་ཁྲིད་སོང་ད་བསད་ནས་མ་གཏོགས་འགྲོ་ས་ཅང་ནི་མེད་རེད་བ། ད་བཤས་རར་ཁྲིད་ན་ད་ཁྲིད་ཡ་རེད་དེ། ད་མདང་སང་ཁམས་ལུང་པ་དེ་འདྲ་བྱེད་ཀྱི་འདུག་ཟེར་ར། ད་ང་རང་ཚོ་ནེ་པཱལ་ལ་དེ་ནང་བཞིན་འདུག་ང་ཚོ་མིག་མ་མཐོང་ལ་མ་གཏོགས། དེ་ནས་དུད་འགྲོ་མང་པོ་ཚུར་ཉོས། དེ་ནས་བཤས་རར་ཁྱེར་ནས་མ་རྒྱ་ནག་ནང་བཤས་རར་ཁྱེར། ད་མི་ཟེར་གི་སྡིག་པ་གོམས་ཆེ་སོང་ནས། ད་དེ་ག་རི་ནང་བླུགས་དུས་གང་ལ་རྐང་པ་ལག་པ་དེ་འདྲ་བྱས་བཞག་བཞག་ན་དེ་དུད་འགྲོ་མང་པོ་ཤོང་གི་མི་འདུག་རྐང་པ་དང་ལག་པ་བཅག་གསོན་པོ་ཁོ་རང་རྐང་པ་ལག་པ་བཅག་རྡོག་རྡོག་བཟོས། དེ་ནས་ཁ་དེ་མགོ་མདེ་བརྒྱབ། དེ་ནས་དུད་འགྲོ་སྐམ་འགྲོ་ཟེར། ད་དེ་རྒྱ་མི་དེ་མི་ཤི་དགོས་ཤེས་ཅིག་ལ་མདེ་བརྒྱབ་ན་མདེ་ནང་ཀྱང་ཁ་དུག་ཙམ་དེ་ལ་ལྕགས་བརྒྱབ། འདིར་གང་ལྕགས་ཀྱི་གཟེར་མ་ཀྱང་ཆོར་ཟེར་ན་ང་རང་ཚོ་ཨི་སི་ཊེ་ཆར་ཨིན་ཇེག་ཟེར་གི་མེད་པ་དེ་འདྲ་བརྒྱབ་དེ་ལྕགས་དེ་ནང་ཁ་དེ་རེ་བརྒྱབ། དེ་འགུལ་རྒྱུ་མེད་སོང་། དེ་ནས་དབུགས་བཏང་རྒྱུ་ཡོད་རེད། ཤི་གི་མ་རེད་ཟེར། ཉི་མ་དྲུག་བདུན་གྱི་ཤ་རུལ་གི་མ་རེད་ཟེར། ད་རུང་ཤ་རུལ་གི་མེད་པ། ཡ་ནི་ག་རི་ནང་ལ་དུད་འགྲོ་ཤོང་ཆེན་པོ་ཡིན་པ། ཨོ་ད་དེ་འདྲ་བྱས་ནས་བཤད་བྱེད་དགོས། རྒྱ་ནག་ཚོ་དཀོན་མཆོག་སྣང་བ་མཐའ་ཡས་མཁྱེན། དེ་ནས་ང་ཡ་གི་ནི་བླ་རུང་སྒར་གྱི་ད་ལྟ་ཁོང་རྣམ་པ་མཁན་པོ་ཚུལ་ཁྲིམས་བློ་གྲོས་དང་ཁོང་རྣམ་པ་གིས་དེ་འདྲ་བཤད་ར་ལ་བཙོང་ཆོག་གི་མེད། བསད་ཆོག་གི་མེད་ཟེར་ཁྲིམས་མང་པོ་བཅའ་དགོས་རྒྱུ་མཚན་གཅིག་ད་དེ་དེ་འདྲ་དེ་འདྲ་གི་དེ་ནས་བྱས་ནས། དེ་ནས་ད་ང་རང་ཚོ་བལ་ཡུལ་ཚོ་ལ་བྱ་དེ་ཚོར་ལྟོས་དང་བྱ་དེ་ཐམས་ཅད་མགོ་ཐུར་རྒྱག་ལག་དེ་ཁྱེར་འགྲོ། གསོན་པོ་ཁོ་རང་ལ་ཆུ་ཚ་བོ་ནོག་ཟེར་གི་འདུག་བ། འོ་ཡ་དེ་འདྲ་བྱེད་པ་དང་། ད་དེ་ཚོ་དེ་ནས་མ་ཡི་དང་དེ་ཚོ་ཐམས་ཅད་དེ་ནས་ཉི་མ་མང་པོ་ལྟོགས་རིལ་བཏགས། ཨོ་ད་དེ་ན་ནི་གཞན་ནི་དེ་འདྲ་གི་དེ་ཅི་རེད། ཝུ་མེན་འདི་གང་ཟེར་ཨེ་ནི་མལ་རའིཊ་ཟེར་མཁན་གི་དེ་འདྲ་བལྟས་ནས་མིག་ལྟ་ཕོད་ཀྱི་མི་འདུག་ན་བལྟས་མ་དེ་དཔེ་མིག་གི་དེ་ནས་དུད་འགྲོ་བསད་སྟངས་སྡུག་པོ་བསད་སྟངས་དེ་ནས་མནར་སྟངས། ཨོ་དེ་འདྲ་དཔེ་ཅིག་བར་ད་དེ་འདྲ་གི་དེ་ནས་ང་རང་ཚོ་བསམ་བློ་ཞིག་བཏང་དང་བཤས་ར་གི་དུད་འགྲོ་དེ་འདྲ་སྡུག་བསྔལ་ཅིག་ང་རང་ཚོ་མི་ཚོར་དེ་འདྲ་བྱེད་ག་བྱས་ན་ག་འདྲ་ཡོང་ཟེར། ད་རྐང་པ་ལག་པ་ཐམས་ཅད་བཅག་ཤི་ཡི་ཞག་པོ་དྲུག་བདུན་རྐང་ལག་ཐམས་ཅད་བཅག་ཁ་ཐམས་ཅད་ལྕགས་ཀྱི་སྒྲོག་ཨོ་ཡ་དེ་འདྲ་བྱས་སོང་ན་སྡུག་པོ་ག་འདྲ་ཡོང་ས་རེད། ཨོ་བསམ་བློ་ཡག་པོ་བཏང་། ཨོ་ད་དེ་ན་ང་རང་ཚོ་མི་ཚོ་དེ་ནི་ད་ན་མ་གི་ནི་འདི་གང་ཟེར་བཤད་ས་དེ་ལ་ད་སྔོན་མ་རེད། ད་གང་སོང་ད་ཡང་དེ་ནི་ད་རང་ལོགས་སུ་ཡོད་རེད། དེ་ལས་ཀྱི་ཡག་པོ་རེད། གཡག་སུ་མར་བཏང་དང་པོ་ཉེ་ཤོས་ལ་མ་རྐང་པའི་གི་ཚིགས་ཡོད་དེ་ལ་གུག་པ་ཡོད་ཟེར། གུག་པ་དེ་གི་དེ་ལ་ཡར་དེ་ཁ་ཡར་དེ་གཡག་ཚོ་གང་རྒྱག་སེམས་མགོ་མ་ཐུག་རྒྱ་རེད་འདུག་ཟེར། དམ་ཚོ་གོ་དེ་ནས་མར་དུ་ཁྲིད་འོང་དུས་གང་ལ་སྐེ་དེ་ལ་གྲི་ཅིག་དེ་འདྲ་ཅིག་རྒྱབ་ཡོད་འདུག་ཟེར། མི་ཞིག་གིས་གྲི་ཅིག་ཧྲུབ་ཟེར་གྱི་ཁྲག་དམར་ནར་ནར་ཐོན་འདུག་ཟེར། ཕར་ཅིག་འགྲོ་བཞག་རོགས་ནས་གང་རྒྱལ་སེང་གེ་ཡར་ཆགས་དུས་གང་ལ་གང་འདྲ་ཞིག་ཡོང་ཅི་ཅི་ཧ་མ་གོ་དང་ཤ་ཟེར་གི་ཟེར། སོག་པོ་ཁོ་ར་པགས་པ་དམར་སྒོང་ངེ་ཞུ་བཞག་ཁོ་ར་དམར་སྒོང་ངེ། དེ་ནས་མར་ཧྲ་ཁྲིད་འགྲོ་ཟེར། དེ་གློ་བ་མཆིན་པ་ཐམས་ཅད་དེ་ནས་ཕར་འགྲོ་དུས་ཤ་ཚོ་དུམ་པ་དུམ་པ་དང་ཕར་སླེབས་དུས་གང་རུས་པ་གཅིག་མགོ་གཅིག་ཤ་གཅིག་མར་བཏོན་ཚར་འདུག་ཨོ་ད་དེ་འདྲ་སྐར་མ་ཁ་ཤས་ཅིག་ལ་ང་དེ་ནས་གཡག་ཚོ་དེ་འདྲ་བཤའ་དེ་ལུག་ཚོ་དེ་འདྲ་བཤའ་གི་འདུག་ཟེར་རོ། ད་ད་ལྟ་རྒྱ་མི་གི་ཤ་གང་གསོན་པོ་ཁོ་རང་ལ་པགས་པ་བཤུས་འགྲོ་བར་ག་དེ་ད་དེ་ཤི་ནས་ཅིག་དབུགས་འདྲ་ཆད་ནས་ཟེར་རེད་མ་རེད། ཨོ་ཡ་དེ་འདྲ་ཅིག་ད་དེ་འདྲ་གི་སྐྱེ་ར་བསམ་ལ་སྙིང་རྗེ་སྒོམ། ཨ་ཙི་སེམས་ཅན་འདི་དག་ཐམས་ཅད་ང་རང་ཚོ་གཅིག་པ་རེད་བ། ཚ་ཟུག་ཡོད་པ་ནི་གཅིག་པ་རེད། ན་ཟུག་ཡོད་པ་ནི་གཅིག་པ་རེད། འཁྱག་ལྟོགས་ཡོད་པ་ནི་འདྲ་འདྲ་རེད། སྙིང་རྗེ་འདི་འདྲ་གི་སྡུག་བསྔལ་ཅིག་ང་མྱངས་པ་ཡིན་ན་ག་འདྲ་བྱེད། ངའི་ཨ་མ་དེ་འདི་ནང་བཞིན་སྡུག་བསྔལ་བྱུང་ན་ཅི་དྲག་ཨང་བསམ་ནས་སྒོམ་ནས་དེ་མིག་ནས་མཆི་མ་མ་བྱུང་བར་དུ་སྒོམ་དགོས་རེད། ཁ་སང་དེ་ནས་གང་ཟེར་འབྲོམ་སྟོན་པ་གང་ཟེར་འབྲོམ་མ་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་རང་རེད། ཏག་ཏག་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་བྲིས་འདུག་བ། ཁམས་པ་ལུང་པ་ཁོག་གང་གནང་གི་འདུག་ལབ་དུས་གང་ལ་ཁོང་དེ་ནས་གར་པ་དགོན་པ་རྒྱག་གི་འདུག་ཟེར། དེ་ནས་ཅི་ཟེར། དེ་ནས་ཁོང་དེ་ནས་ལམ་གཅིག་ག་ཁ་རག་90་ཁོང་གང་ལ་ཁོང་གཅིག་གཅིག་སྒོམ་རྒྱག་གི་འདུག་གཅིག་གཅིག་གང་གཅིག་རྟེན་བཞེངས་གི་འདུག་གཅིག་གཅིག་གང་གཅིག་ཏུ་ཆོས་གསུང་གི་འདུག་ཨོ་ཡ་དེ་ནས་གང་ཟེར། ཁམས་པ་ལུང་པ་ཁོང་གཅིག་ནས་ཁོང་གྲོག་ཚང་ཞིག་ངོས་ནས་ཤུབ་ནས་ཤུབ་བསྡད་འདུག་དེ་ནས་ལམ་སང་ཇོ་བོ་གིས་དེ་ནས་དབུ་ཞྭ་ཕུད་ཕྱག་ཐལ་མོ་སྦྱར། དེ་ནས་སྤྱན་ཆབ་གནང་། ཨོ་ཟེར། དེ་ནས་གཞན་དེ་ཅི་རེད། གཞན་དག་ཐམས་ཅད་གསུང་དུས་དགོན་པ་རྒྱག་མཁན་དང་འཁོར་རྒྱག་མཁན་དང་། དེ་འདྲས་ཀྱི་དེ་ནས་སྒོམ་རྒྱག་མཁན་དང་དེ་ཚོ་ཐམས་ཅད་ལ་སྐྱེ་དེ་ནས་མིན། འདི་ལ་དེ་ནས་ཁམས་པ་ལུང་པ་ཁོང་ལ་དེ་འདྲས་ཀྱི་གནང་དགོས་རྒྱུ་མཚན་ཅི་རེད་ཟེར། ད་ཁོང་སྙིང་རྗེ་སྒོམ་དགོས་ཡོད་རེད། ད་སྙིང་རྗེ་གི་ཡོན་ཏན་བསམ་གྱིས་མི་ཁྱབ། ད་ལྟ་ངས་དེ་བརྗོད་ན་ཁོང་ཐུགས་མཉེས་ཀྱི་མ་རེད། ད་མ་འོངས་པ་ན་དེ་འདྲ་བརྗོད་པར་དེ་ནས་འབྲོམ་སྟོན་པ་ཁོང་རང་ཡང་དེ་ནས་སྤྱན་ཆབ་ནང་བཤུམ། ཨོ་ཡ་དེ་འདྲ་བྱས་སོ། ཨོ་ཡ་རྒྱུ་མཚན་དེར་སྙིང་རྗེ་ཟེར་མཁན་ནང་བཞིན་ཅིག་གི་དེ་ཕན་ཡོན་ཅིག་དང་སྙིང་རྗེ་ཟེར་མཁན་ནང་བཞིན་ཅིག་གི་ཡོན་ཏན་ཅིག་སུ་ལ་ཡོད་མ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཡིན་ན་སྟོང་ཉིད་སྙིང་རྗེ་སྙིང་པོ་ཅན། བྱང་ཆུབ་སྒྲུབ་པ་ག་ཅིག་ལའོ་ཟེར། སྟོང་པ་ཉིད་ག་ཚོད་ཡག་ན་སྙིང་རྗེ་གི་ཡག་པོ་ཅིག་རྒྱས་མ་བཏང་ན་སྟོང་པ་ཉིད་དེ་ཡང་སྟོང་པ་སྟོང་པ་སྟོང་ཆད་ཤོད་རེད། སྟོང་པ་ཆོག་སྟོང་པ་ཆང་ཆད་དུ་ལུས་འགྲོ་རེད། ཕན་མི་ཐོགས་རེད་པ། ད་དེ་ཡིན་དུས་གང་ལ་ད་སྙིང་རྗེ་དེ་ཡག་པོ་སྒོམ་དགོས། མཆོད་པ་ཡག་པོ་བྱས་ན་སྙིང་རྗེ་ཡག་པོ་ཞིག་སྒོམ་ནས་ཆོས་ཅིག་བྱས་པ་ཡིན་ན་ཐུན་གཅིག་བྱས་ན་ཡང་ཐུན་དེ་གང་མ་ཚད་རྣམ་པར་དག་པ་ཆགས་ཀྱི་རེད། ད་སྙིང་རྗེ་རྩ་ནས་མེད་མཁན་གྱི་ཆོས་དེ་ག་འདྲའི་མང་པོ་རྫིག་པོ་ཡིན། རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོ་བརྒྱ་སྟོང་ཁྲི་འབུམ་ཅི་ཤོད་བྱས་དང་དེ་ནས་དོན་པོ་ཆེ་བོ་མི་ཡོང་རེད། དེ་ཡིན་དུས་གང་ལ་མདོར་ན་རྫོགས་པ་ཆེན་པོ་གི་ལྟ་བ་ཡང་དག་པ་ཅན་སྙིང་རྗེ་དེ་རང་བཞིན་ཤུགས་ཀྱིས་ཡོང་དགོས་རེད། ཡོད་ཀྱི་རེད། འོ་ཡ་མེ་ཡོད་ན་ཚ་བ་ཡོད་པ་བཞིན་དུ་དེ་ནས་རྫོགས་པ་ཆེན་པོའི་ལྟ་བ་ཅིག་ཡོད་དེ་ཡིན་ཚེ་ལ་སྙིང་རྗེ་ཅིག་མེད་མཁན་ཅིག་ཚིག་གི་མ་རེད་བ། དེ་ལྟ་ང་ཚེ་ཐར་མང་ཤོས་ལྟ་མཁན་བྱ་བྲལ་རིན་པོ་ཆེ་རེད་དོ། རྫོགས་པ་ཆེན་པོའི་རྣལ་འབྱོར་མཐོ་ཤོས་བྱ་བྲལ་རིན་པོ་ཆེ་རེད། ཚེ་ཐར་མང་ཤོས་ལྟ་མཁན་སེམས་ཅན་སྲོག་བླུ་མང་ཤོས་བྱེད་མཁན་བྱ་བྲལ་རིན་པོ་ཆེ་རེད། ང་དེ་ཡིན་དུས་གང་ལྟ་བུ་ཞིག་རང་གིས་དེ་ནས་མ་རྒན་ཡིན་པར་བློ་བཞག་ནས་སྐྱབས་དང་སྐྱོབ་པ་མགོན་དང་དཔུང་རྐྱེན་གསོ་བ་མེད་པར་འཆི་བ་ལ་སྐྲག་ཀྱང་ཐར་བའི་གི་ཐབས་ཤེས་ཅི་ཡང་མེད་པས། ད་སྙིང་རྗེ་ཐར་ཆེ་ཡོད་མ་རེད། སེམས་ཅན་ཁོ་རང་ལས་ཀྱི་དེ་ནས་མནར་འགྲོ་དུས་ག་སུ་གཅིག་གིས་སྐྱོབ་ཐུབ་རྒྱུ་ཅིག་མེད་རེད། མེད་པར་ཟེར། གནད་གཅོད་ཟེར་སྡུག་བསྔལ་འདྲ་མི་འདྲ་བཏང་ནས་གསོན་པོ་ལ་ཁྲག་བཏོན། གསོན་པོ་ལ་མིག་བཏོན། ཨོ་ཡ་གསོན་པོ་ལ་གྲོད་ཁོག་གཤགས། ཨོ་ཡ་ད་དེ་ལྟ་བུའི་གི་དེ་ནས་སྡུག་བསྔལ་ལྟ་བུའི་གི་གནད་གཅོད་བཏང་ཟེར། གནད་གཅོད་ཟེར་མཁན་དེ་མནར་གཅོད་ཟེར་མཁན་དེ་དོན་གཅིག་པ་རེད། ང་རང་ཚོ་མནར་གཅོད་མནར་གཅོད་ཟེར་གི་རེད་བ། འཆི་ཁ་མནར་གཅོད་སྡུག་བསྔལ་མི་འབྱུང་ཟེར། ཡི་གེ་ནི་ཡི་གེ་ཐོག་ན་འཆི་ཁར་གནད་གཅོད་སྡུག་བསྔལ་མི་འབྱུང་ཟེར་ལབ་པ་འདི་མ་དག་པ་རེད། དག་པ་རེད། དེ་ཡིན་དུས་གང་ལ་གནད་གཅོད་དང་ཟུག་གཟེར་དྲག་པོས་བཅད་པའི་གི་སྲོག་དང་བྲལ་བའི་སྡུག་བསྔལ་འདི་ལས་སྐྱོབ་ཐུབ་པ་ཞིག་ཅི་དྲག་སྙམ་པ་བློ་ཐོག་ཏུ་བླངས་ནས་སྙིང་རྗེ་དྲག་པོ་མིག་ནས་མཆི་མ་འཁྲུག་པར་བསྒོམ་ཟེར། ད་སྙིང་རྗེ་དེ་ང་ཚོ་སྙིང་རྗེ་ཆུང་མ་གོ་ལོག་རེད་འགྲོ་འདུག་མཁན་པོ་ཟླ་ཟེར་རིན་པོ་ཆེས་གསུངས་འདུག་སྔོན་མ་ཅིག་ད་དེ་དཔལ་ཡུལ་ཕྱོགས་རེད་འདུག་དཔལ་ཡུལ་ཕྱོགས་ཀྱི་ས་ཆ་ཅིག་ལ་བླ་མ་ཅིག་མཚམས་བཞུགས་བསྡད་ཡོད་རེད་ཟེར། ཡ་གི་རེད་འདུག་ད་དེ་མིང་ད་ཐམས་ཅད་གསུངས་ད་ང་བརྗེད་དྲན་གྱི་མི་འདུག་བླ་མའི་གི་མཚན་དེ་གང་ཡིན་ན། ཨོ་དེ་ནས་ཁོང་ཡ་གི་བཞུགས་དུས་གང་དེ་ནས་སློབ་མ་ཅིག་ཁོང་གི་སློབ་མ་ཅིག་ཡོད་རེད་ཟེར། དེ་སློབ་མ་དེ་བླ་མ་ཁོང་དེ་མཇལ་ཡོང་རེད་ཟེར། བླ་མ་མཇལ་འོང་དུས་གང་ལ་ལམ་ཁ་དེ་ལ་ལུག་ཅིག་བསད་དགོས་རེད་ཟེར། ལུག་ཅིག་སྤོར་སོང་ནས་བསད་དགོས། དེ་ནས་ཁོང་སྙིང་རྗེ་སྐྱེས་ནས་དཔེ་མིག་མཆི་མ་ནང་ཨ་ཙི་འདི་ཤན་པ་སྡུག་ཅག་དེ་གིས་དེ་ནས་ལུག་དེ་བསད་འགྲོ་གི་འདུག་ཤ་ཚ་ཚ་ནས་དེ་ནས་མིག་ནས་མཆི་མ་འཁྲུག་མིག་གི་དེ་ཐུགས་སྐྱོ་ནས་དེ་ཕེབས་འོང་རེད་ཟེར། ཡ་དེ་བླ་མ་དེ་མཇལ་རེད་ཟེར། བླ་མ་དེ་ཡར་མཇལ་དུས་གང་ལ། དེ་ཁོང་སློབ་མ་དཔེ་ཐུགས་སྐྱོ་སྐྱོ་བྱས་ནས་བསྡད། དེ་ཁྱོད་གང་ཕྱིན་སེམས་པ་སྐྱོ་རེད། དེ་ཅི་བྱུང་སོང་། ད་དེ་རིང་ང་དཔེ་མིག་གིས་མི་མཐོང་དགུ་མཐོང་མཐོང་སོང་ག་རེ་ལབ་རེད། ད་ཤན་པ་གཅིག་གིས་མ་གི་ལུག་བསད་ཀྱི་འདུག་དེ་ལུག་བསད་པ་དེ་ང་དཔེ་སྙིང་རྗེ་སྐྱེས་ནས་བཟོད་གླགས་མེད་པའི་སྙིང་རྗེ་སྐྱེས་སོང་། དེ་དེ་གིས་དེ་ནས་ང་སེམས་སྡུག་སྡུག་བྱེད་རྒྱུ་དེ་ཡིན་ཟེར་ཞུས་རེད་ཟེར། དེ་བླ་མ་གིས་དྲུང་ཡ་ད་ཨ་ན་ཁྱོད་སྙིང་རྗེ་ཡག་པོ་ཞིག་སྐྱེས་འདུག་ཡག་པོ་རེད་འདུག་དེ་ཁྱོད་སྙིང་རྗེ་དེ་ལུག་དེ་ལ་སྙིང་རྗེ་སྐྱེས་བྱུང་། ཤན་པ་དེ་ལ་སྙིང་རྗེ་སྐྱེས་བྱུང་ཟེར་ལབ་རེད་ཟེར། བསད་མཁན་དེ་ལ་སྙིང་རྗེ་སྐྱེས་བྱུང་། བསད་རྒྱུ་གི་ལུག་དེ་ལ་སྙིང་རྗེ་སྐྱེས་བྱུང་ལབ་རེད་ཟེར། ཨ་ཙི་དེ་ལྟར་ལུག་ལ་ཉན་པ་སྙིང་རྗེ་ལོས་སྐྱེ། ལུག་དེ་ལ་སྙིང་ལུག་དེ་བཤས་ཚར་ནས་ཁོ་ཡར་ཡ་བ་ལྡང་གི་མི་འདུག་ཡར་ལ་འཁྲུག་པ་རྒྱག་ཐུབ་ན་ཁོ་གཅིག་ག་ཨང་ཅང་མི་འདུག་རྐང་ལག་ཐམས་ཅད་གཅིག་ཤོར་ཁ་ཆུ་རྒྱག་ཁོ་ལ་སྙིང་མི་རྗེ་སུ་ལ་རྗེ། དེ་ནས་དེ་ནས་དཔེ་འདི་གི་བསད་མཁན་གྱི་དེ་ནས་ཁོ་ཤན་པ་དེ་ལ་ང་དཔེ་ཚིག་པ་ཟ་བྱུང་། ད་ངས་བྱེད་ཐབས་ཅང་མི་འདུག་ཚིག་པ་ཟ་བྱུང་། ལུག་དེ་ལ་སྙིང་རྗེ་བྱུང་ཟེར་ཞུས་རེད་ཟེར། ཨ་ཁ་ཁ་ཁྱོད་སྙིང་རྗེ་གོ་ལོག་སོང་འདུག་ཨ་གསུངས་རེད། ཁྱོད་སྙིང་རྗེ་བྱེད་རྒྱུ་དེ་ལུག་ལ་སྙིང་རྗེ་བྱེད་རྒྱུ་མ་རེད། ཁྱོད་སྙིང་རྗེ་བྱེད་མཁན་དེ་བསད་མཁན་དེ་ལ་སྙིང་རྗེ་བྱེད་དགོས་རེད། བསད་མཁན་དེ་ད་འདི་བསད་ནས་སྐྱེ་བ་500་བར་དུ་དེ་གི་དཀྲོག་ལན་རྒྱག་དགོས་རེད། དེ་གི་དེ་རྣམ་སྨིན་གྱི་དམྱལ་བར་འགྲོ་གི་རེད། ད་ལུག་དེ་སྙིང་རྗེ་ཤི་སོང་སྡུག་པ་སྡུག་རེད་དེ། ཁོ་རང་གི་དེ་ནས་གར་པ་སྔས་མ་གི་དེ་ནས་དཀྲོག་ཡིན་ན་དཀྲོག་ལན་དེ་འཇལ་འགྲོ་གི་རེད། ཁོ་རང་དེ་ནས་གར་པ་ཤ་དང་དེ་འདྲ་ཟས་སོང་ཁོ་རང་ཟས་སོང་མ་གཏོགས་གི་དེ་མ་གཏོགས་གི་ཁོ་རང་ལ་དེ་ནས་གར་སྐྱེ་བ་སྔོན་མའི་གི་དེ་ནས་གར་བག་ཆགས་སྡིག་པ་ཐམས་ཅད་དག་འགྲོ་རྒྱུ་མ་གཏོགས་གི། ཡ་དེ་ནས་གར་དཀྲོག་ལན་ཡིན་ན་དཀྲོག་ལན་སྦྱང་རྒྱུ་མ་གཏོགས་བྱེད་དགོས་མ་རེད། ད་དེ་དུས་གང་ལ་མདོར་ན་བསད་རྒྱུ་གི་ལུག་དེ་ལ་བསད་མཁན་གྱི་དེ་ནས་ཤན་པ་དེ་ལ་སྙིང་རྗེ་མང་སྒོམ་དགོས་རེད། ད་ང་ཚོ་དེ་འདྲ་སྒོམ་མཁན་ཡོད་པས། འོ་མ་རེད། ཚུལ་གཅིག་གི་སྙིང་རྗེ་སྒོམ་ཚུལ་ལུག་ཁོ་ལ་སྙིང་རྗེ་སྒོམ། བསད་མཁན་ཁོ་ལ་སྙིང་རྗེ་སྒོམ་གི་མ་རེད། དངོས་གནས་བྱས་ན་བསད་མཁན་དེ་ང་རང་ཚོ་ད་ལྟ་ཁྱི་ར་བརྒྱབ་ན་རིན་པོ་ཆེ་ཟེར་བཀའ་དྲིན་ལ་འདིའི་རི་དྭགས་ཐམས་ཅད་ཤི་དགོས་མ་བྱུང་། ལུང་པའི་བྱ་ཐམས་ཅད་རི་རི་ག་ཤི་ཡག་པོ། དངོས་གནས་བྱས་ན་ཁྱེད་རང་ཚོ་ཕན་ཐོགས་རེད། ད་ཡང་སྒར་དགེ་སློང་ཚོ་ཁྱེད་རང་ཚོ་འདི་ཤེས་ཁྱི་ར་རྒྱག་མཁན་ཐམས་ཅད་ཕན་ཐོགས། ད་ད་ལྟ་ང་རང་འདི་ནང་བཞིན་གྱི་སྐད་ཆ་བཤད་པ་ཡིན་ན། ཨོ་ཡ་དེ་ཡིན་དུས་གང་ལ་སེམས་ཅན་ལ་ཕན་རྒྱུ་ད་ཕན་རྒྱུ་རེད་དེ། ཤན་པ་ཁོ་རང་ལ་ག་ཚོད་ཕན་གི་འདུག་དེ་ཡིན་དུས་གང་ལ་སྙིང་རྗེ་དྲག་པོ་མིག་ནས་མཆི་མ་འཁྲུག་པར་སྒོམ་གསུངས་རེད། དེ་ཡིན་དུས་གང་ལ་ད་སྙིང་རྗེ་དེ་ཡང་ཤན་པ་དེ་ལ་སྙིང་རྗེ་གཙོ་བོ་སྒོམ་དགོས། ད་ང་རང་ཚོ་གསུང་སྟངས་ལ་སྙིང་རྗེ་ཡང་དག་པ་སྒོམ་པ་ཡིན་ན། ཨོ་དེ་ནས་མིག་ནས་མཆི་མ་འཁྲུག་པར་སྒོམ། དེ་ནས་དམྱལ་བ་སོགས་ངན་སོང་གི་སེམས་ཅན་རྣམས་ཀྱི་སྡུག་བསྔལ་བློ་ཐོག་ཏུ་བླངས་ནས་དེ་དག་ཐམས་ཅད་རང་གི་ཕ་མ་ཡིན་ཅིང་ལས་ངན་པའི་གི་དབང་གིས་མི་འདོད་བཞིན་དུ་སྡུག་བསྔལ་སྣ་ཚོགས་མྱོང་བ་རྣམས་སྙིང་རེ་རྗེ་སྙམ་པ་བཅོས་མ་མ་ཡིན་པའི་གི་སྙིང་རྗེ་ཚད་མེད་པ་མ་སྐྱེས་ཀྱི་བར་དུ་བསྒོམ་པར་བྱའོ། ད་དེ་སྒོམ་ཟེར་དུས་གང་ལ་ང་ཚོ་སྒོམ་རྒྱག་རྒྱུ་མི་འདུག་སྒོམ་ཉན་དཔེ་བཤད་སྐད་དེ་སྒོམ་རྒྱག་རྒྱུ་དེ་རྒྱག་རེད། ད་དྲག་ཏུ་རོགས་ཁག་སོགས་སྒོམ་དགོས་རེད། སེམས་ཅན་ཐམས་ཅད་རང་གི་མ་དེ་ཐུར་དེ་ནས་ཤན་པ་གི་ལག་བསད་འགྲོ་གི་ཡོད་བསམ་པ་བྱས་ཏེ་སྒོམ་དགོས་རེད། ཁྱེད་ཚོ་སྒོམ་སྒོམ་སྒོམ་བི་པ་སི་ན་མ་གཏོགས་སྒོམ་རྒྱུ་མེད་རེད་བ། ཨོ་ཡ་དེ་སྒོམ་རྒྱུ་དེ་སྒོམ་དགོས་རེད། ད་སྙིང་རྗེ་དེ་ནས་སྙིང་རྗེ་དེ་ཡིན་དུས་གང་ང་རང་ཚོ་སེམས་ཉིད་ངལ་གསོ་ནང་ལ། ཨོ་ཡ་དོན་ཚན་81་འདུག་སྒོམ་རྒྱུ། ཨོ་སྙིང་རྗེ་གི་རྣམ་པ་འདྲ་མི་འདྲ་སྒོམ་སྟངས། ཨོ་ཡ་དེ་འདྲ་གསུངས་བཞག་རེད། དེ་དེ་བས་སྙིང་རྗེ་ཚད་མེད་པ་མ་སྐྱེས་ཀྱི་བར་དུ་བསྒོམ་པར་བྱའོ་ཟེར། སྙིང་རྗེ་ཡག་པོ་སྒོམ་རེད། ད་ངས་འདི་ཡང་ལུང་ཚིག་ད་ལོ་རྒྱུས་བཤད་སྟངས་རྫོགས་ས་མ་རེད། མང་ཆེ་ནས་ངོ་མ་སྙུང་གཞི་ལུང་རྟོགས་དང་དེ་ནས་གར་དཔལ་སྤྲུལ་རིན་པོ་ཆེ་གཉིས་ཀྱི་ལུང་པ་བཤད་ཡང་དེ་ནས་ཁྱོད་རང་ད་ཨ་མ་གི་བཀའ་དྲིན་སྒོམ་ཤོག་ཟེར། ཉི་མ་བདུན་ཅིག་ཨ་མ་བཀའ་དྲིན་སྒོམ་དུས་གང་ལ་བཟོད་གླགས་མེད་པ་དེ་མིག་ནས་མཆི་མ་ཤོར། ད་གར་ཆུ་ཚོད་1་ཡང་བསྡད་པ་མེད། ཨ་མ་སར་འགྲོ་དགོས་རྒྱུ་ཆགས་སོང་། དེ་དཔལ་སྤྲུལ་འོ་ད་བྱུང་འདུག་ད་བ་གཉིས་ཀྱི་ཆོས་དེ་དེར་འགྲིག་འདུག་མ་གཏོགས་ཨ་མ་རྗེ་སངས་རྒྱས་ཀྱི་དམ་པའི་གི་ཆོས་དེ་གོ་ཆོད་གི་མ་རེད་ཟེར་ནས། དེ་ནས་ཀར་པར་ང་རང་ཚོ་གི་དཔལ་སྤྲུལ་རིན་པོ་ཆེ་གིས་ཡ་དེ་ནས་གང་སྙུང་གཞི་ལུང་རྟོགས་དེ་གསུངས་རེད་བ། ད་དེ་ལོ་རྒྱུས་རིང་པོ་ངས་ད་ཁ་སང་ཀུན་བཟང་ལ་མང་པོ་བཤད་ཟེར། ད་མང་པོ་མང་པོ་བཤད་དེ་ན་ཁྱེད་ཚོ་ཨ་མདོ་ཚ་རོགས། ང་རང་ཡང་དེ་མང་པོ་མང་པོ་ལབ་དུས་ཀྱི་ཐག་ཆད་ཀྱི་རེད་མ་གཏོགས། ད་དེ་ལྟ་བུའི་གི་དེ་སྙིང་རྗེ་སྒོམ་དགོས་རེད། དཔལ་སྤྲུལ་རིན་པོ་ཆེ་ཚོ་དེ་ནས་ཀར་པར་ཞོགས་པ་དེ་ནས་སྔ་མོ་དེར་ཕེབས་འགྲོ་ཟེར། ང་རང་ཚོ་ཡིན་ན་དེ་ནས་ཕེབས་དེ་མ་གི་ནས་གཤིན་རྗེ་གྲི་གུག་འོག་ཏུ་ནགས་ཅིག་ཡོད་རེད། ནགས་དེ་གཉིས་ཅིག་དེ་དེ་ཚོ་དཔེ་བཞིན་འབུ་སྦྲང་མ་ཅིག་རེད། ང་རང་རྟ་སྦྲང་ཟེར་མཁན་ཁྲག་འཐུང་མཁན་སྦྲང་མ་དེ་དཔེ་ཁ་རྣོ་བ་ཅིག་ལ་གང་ཡིན་དེ་ཡིན་ཅིག་སོ་ལ་རྒྱབ་དུས་གང་ལ་སྐད་ཤོར་ལག་ཤོར་ལག་ཅིག་རེད། དེ་འདྲ་ཁྲག་འཐུང་མཁན་སྦྲང་མ་ཅིག་རེད། དེ་ཡིན་དུས་དེ་དཔལ་སྤྲུལ་རིན་པོ་ཆེ་དེ་ནས་གཤིན་རྗེ་གྲི་གུག་ཞུ་དུས་གང་ལ་ཞོགས་པ་སྔ་པོ་སྔ་པོ་ལྟོ་འགྲོ་འདུག་དཔལ་སྤྲུལ་རིན་པོ་ཆེ་ཉི་མ་ཤར་མ་ཤར་དེ་ག་ཕེབས་མི་ཧ་དེ་ག་ཕེབས་དགོས་ན་བསམ། ད་མི་ཡང་ང་རང་ཟེར་ན་ཐེ་གཏོགས་ཚ་བོ་བྱོས་ར་ཞབས་ཕྱི་གི་ཉི་མ་གཅིག་ག་ཕེབས་འགྲོ་དུས་མང་པོ་ཅིག་ལྟ་དེ་རེད། དཔལ་སྤྲུལ་རིན་པོ་ཆེ་མང་ཕེབས་ནགས་གསེབ་ནང་ཕེབས། ནགས་གསེབ་དེ་འདྲ་ང་རང་ཚོ་ཤིང་ནགས་མང་པོ་ཡོད། གཤིན་རྗེ་གྲི་གུག་ཤིང་ནགས་ད་ཤིང་ནགས་སྡོང་པོ་ཆེན་པོ་དེ་འདྲ་དེ་ཉུང་ཉུང་རེད། སྡོང་པོ་ཆུང་ཆུང་དེ་འདྲ་གང་དེ་དེ་འདྲ་ཅན་མ་སོང་དེ་ཁོ་ག་ལེ་མ་བྱེད་དེ་དེ་མ་གི་ནས་བས་གནམ་ས་ཐམས་ཅད་མར་བཤིག་ནས་ཀུ་ལེ་གཅིག་ག་གནམ་ས་གཅིག་ག་མེད་པ་ཞིག་དེ་ནས། དེ་ག་ནས་སྤང་ཐོག་ཏུ་དེ་དེ་རེད་ཟེར། གཅིག་ལྟ་དུས་གང་དབུ་ནས་ཤ་བར་དུ་སྦྲང་མ་བཀང་སོང་། ཅིག་ཤ་སྦྲང་བཀང་སྐུ་དོ་ལི་ཁོ་རང་སྦྲང་མ་བཀང་ཞིག་འདུག་ཟེར། འོ་ད་དེ་འདྲ་གི་དེ་ཁྲག་འཇིབ་པ་དང་དེ་ནས་བར་སྐབས་དེ་དེ་ཡར་ཞིག་ང་རང་ཚོ་ནི་ཤི་འགྲོ་མྱོང་བ་མེད། འབུ་གཉིས་གསུམ་ཅིག་སོ་བརྒྱབ་ན་ལག་པ་ཐམས་ཅད་བུད་ཡོང་བ་རེད། དཔེ་གཟུགས་ཀྱི་ཚ་ཚ་གི་ཙང་བསྡད་ཐུབ་རྒྱུ་མེད་རེད། ཁབ་བཙུགས་མཁན་ལ་ཚ་རེད། དེ་སྦྲང་མ་ཁ་རེད། དཔལ་སྤྲུལ་རིན་པོ་ཆེ་སྐུ་ལུས་མགོ་ནས་གཞུག་ཏུ་བར་དུ་སྦྲང་མ་གི་ནག་རྡོག་ངེས་ཁོ་ང་རང་ཚོ་ཡིན་ན་གཡག་གི་དེ་ནས་ཁ་རུ་སྤུ་གི་སྐྱེས་དེ་ག་ན་ཅན་དེ་རིང་ནག་རྡོག་པོ་བཀབ་ནས་དེ་འདྲ་བྱུང་། དེ་ནས་ཡར་བཞེངས་དེ་ཡང་ཁོ་རང་དེ་ལྟ་ཡོད་ར་གོམས་སོ་ཡིན་ན་མི་ཤེས། བྱང་ཆུབ་སེམས་བསྐྱེད་ཀྱི་དེ་ནས་ཕན་ཡོན་གྱི་ཡིན་ན་ནི་དེ་སྐུ་ལུས་ཡར་འབུད་འོང་རྒྱུ་དེ་སྐྲངས་འགྲོ་རྒྱུ་དེ་འདྲ་བྱས་ཡོད་ས་མེད་འདུག་བ། ཡོད་པའི་སྐད་ཆ་མི་འདུག་བ། དེ་ཡིན་དུས་གང་དཔལ་སྤྲུལ་རིན་པོ་ཆེ་དེ་འདྲ་གི་དེ་ནས་སེམས་ཅན་ལ་སྙིང་རྗེ་ཆེན་པོ། དེ་ནས་ཅིག་རི་སྟོང་སྟོང་པ་ཏག་ཏག་ལ་སྤྱོད་འཇུག་ཚར་108་ནས་ཅིག་གསུངས་རེད་ཟེར། ད་ལྟ་མི་དང་ཐམས་ཅད་ཅིག་ནས་སྤྱོད་འཇུག་དེ་འདྲ་ཟེར། བྱང་ཆུབ་ཀྱི་སེམས་སྦྱོང་ཟེར་གི་དེ་འདྲ་སྦྱངས་པ་རེད། སྐུ་ལུས་ཀྱི་ཁྲག་ཐམས་ཅད་དེ་སྔོན་དེ་ནས་ག་རེ་སངས་རྒྱས་བྱང་ཆུབ་སེམས་དཔའ་དང་ལུས་སྟག་མོ་ལ་ལུས་སྦྱིན་པ་ནང་བཞིན་ནས་ཁོང་རང་སྐུ་ལུས་ཐམས་ཅད་ཁྲག་ཐམས་ཅད་དེ་འདྲ་གི་སྦྱིན་པ་བཏང་ནས། ཨོ་ཡ་དེ་འདྲ་གི་དེ་ནས་རྣམ་ཐར་ཡོད་རེད། ཨོ་ད་དེ་འདྲ་ཟེར་ང་རང་ཚོ་ཐམས་ཅད་དེའི་རྗེས་འཇུག་རེད་བ། དཔལ་སྤྲུལ་རིན་པོ་ཆེའི་རྗེས་འཇུག་རེད་བ། ཨོ་ཡ་དེ་དཔལ་སྤྲུལ་རིན་པོ་ཆེའི་རྗེས་འཇུག་གི་དེ་གང་ད་དེ་འདྲ་མ་བྱུང་ན་ཡང་ཏོག་ཙམ་ཅིག་གཞན་དང་མ་འདྲ་བ་ཞིག་དགོས་རེད་མ་གཏོགས་འགྲིག་གི་མེད། དེང་སང་ཆོས་པ་དང་སེར་མོ་བའི་གི་མིང་ཐོགས་པ་རྣམས་དགོན་སྡེ་སོགས་ལ་ཁ་བཀལ་ཞིང་སེམས་ཅན་གསོད་པ་ལ་ཉམ་ང་མེད་པར་དེ་དགོན་པའི་གི་དོན་དག་ལ་བཤད་བཙོང་བརྒྱབ་ནས། དགོན་པའི་གི་དེ་ནས་ཀར་པར་གྲྭ་ཚང་ལ་དེ་ནས་ཀར་ཐུགས་གཏོར་རེད་ཟེར་དེ་གང་ཉི་མ་ལ་མགོ་ལོག་ལབ་རེད་ཟེར། དེ་མགོ་ལོག་ཉི་མ་ཐུགས་གཏོར་སྒྲུབ་འགྲོ་རེད་ཟེར་དོ་གང་དགོན་པ་གི་དེ་དགོན་པ་ཡིན་ན་ང་ཚོ་འདི་དངོས་གནས་ཚེ་ཐར་ཡིན་ལབ། ཨོ་དགེ་འདུན་པ་གཅིག་གི་ཐུགས་གཏོར་རེད། ཚེ་ཐར་ཡིན་ན་ཧྲག་ཟེར། ད་ཚེ་ཐར་ཡིན་ན་འགྲིག་རེད། ཨོ་ཁྱེད་ཚེ་ཐར་ཡིན་ན་ཚེ་དགོན་པའི་གི་ཅིག་གྲྭ་ཚང་རྣམས་ཀྱི་ཐུགས་གཏོར་ལ་ཚེ་ཐར་སོང་ན་ཨ་ནི་སྐྱོན་མེད་དོ། ད་དེ་འདྲ་ཟེར་ང་ཚོ་མ་རབས་ངོ་ཡ་གི་དེ་སེམས་ཅན་གསོད་པ་ལ་ཉམ་ང་མེད་པ། ཁམས་ལུང་པ་ཚོ་ལ་དེ་གྲྭ་ཚང་ཆེན་པོ་ཚོ་ལུག་མང་པོ་བསད་གི་རེད་ད། ངོ་ཡ་དེ་ལུག་མང་པོ་བསད་ནས་ད་དེ་འདྲ་བྱེད་དགོས་དེ་དེ་བས་ཉམ་ང་མེད་པར་ད་ང་རང་ཚོ་ཡང་འདམ་བཟང་དེ་དང་འདྲ་བ་གི། ཨོ་ཡ་དེ་ནས་དགོན་པ་ཐམས་ཅད་ཀྱི་ཟ་ཁང་མང་པོ་བཙུགས། ཟ་ཁང་ཐམས་ཅད་ལ་ཤ་ཆང་མང་པོ་བཙོང་། ཨོ་ཡ་དེ་ཡིན་དུས་གང་དེ་འདྲ་ཅིག་གི་ཅན་དེ་དེར་ཉམ་ང་མེད་པར་བློ་སྤོབས། ཨོ་བློ་སྤོབས་ཐང་ཤེད་ཤེད་ཀྱིས་ཟེར། ཐང་ཤེད་ཤེད་ཀྱིས་ད་ཁོར་བའི་ཧམ་པ་ཆེ་བོ་ཟེར། སེམས་ཅན་ལ་སེམས་ཅན་ལས་ངན་ལས་ངན་ཁོ་འགྲོ་ས་བཟང་པོ་འགྲོ་ས་བཟང་པོ་ཡིན་གྱི་ཟེར། ད་གྲྭ་ཚང་གི་ཐུགས་གཏོར་འགྲོ་གི་རེད། ལུག་རེ་བསད་བཞག་ན་ཅང་སྐྱོན་མེད་རེད་ཟེར་གྱིན་འདུག་བླ་མ་དྲག་པོའི་ཤ་ལ་བུད་འགྲོ་རེད། ཧ་སྐྱོན་མེད་རེད་ད་གིན་འདྲ་བོ། ཨོ་དེ་ལྟར་དེ་ནས་སངས་རྒྱས་ལས་འགྲོ་ས་བཟང་བ་མེད་ཀྱང་དེ་ནི་སེམས་ཅན་གཅིག་གི་བ་སྤུ་ཙམ་ལ་ཡང་གནོད་པ་བྱེད་མ་མྱོང་བ་ཁྱེད་ཚོས་ལྟར་རོ་གསུངས། ད་སངས་རྒྱས་བཅོམ་ལྡན་འདས་སེམས་ཅན་གཅིག་གི་བ་སྤུ་གཅིག་ཡང་གནོད་པ་བྱེད་མ་མྱོང་བས་དེ་འདྲའི་གི་དེ་ནས་སེམས་ཅན་མང་པོ་གི་སྲོག་གཅོད་ཀྱི་ག་བ་ཡོད་ལབ་རེད། འདི་ལོ་རྒྱུས་ཅིག་བཤད་རྒྱུ་འདྲ་ཞིག་འདུག་ཡ་ཅི་རེད། ད་སྔོན་མ་ཡང་མཁན་པོ་ཟླ་ཟེར་རིན་པོ་ཆེ་ཕ་གིར་བཞུགས་དུས་དང་ར་བོ་རྫོགས་སྤྲུལ་གྱི་སྐུ་གདུང་ཅིག་བཞེངས་ཡོད། ར་བོ་རྫོགས་སྤྲུལ་དེ་མཁན་པོ་ཟླ་ཟེར་ཁོང་ཚོ་དགོན་པའི་གི་བླ་མ་ཆེ་ཤོས་དེ་རེད། དེའི་གི་དེ་ནས་སྐུ་གདུང་བཞེངས་རྒྱུ་དང་ལ་དེ་ནས་ང་རང་ཚོ་ནས་ཞལ་འདེབས་བསྡུས་ནས་ད་ནང་ཚང་ཙན་དན་ཟེར་བ། དེ་ནས་ཙན་དན་བཏོན་དུས་གཡག་དང་འབྲི་མང་པོ་དེ་འདྲ་ཙན་དན་མང་པོ་ཐོབ་པ་རེད། གཡག་50་ནས་60་ཅིག་དེ་འདྲ་གི་གཡག་དེ་ལོ་བཞི་ལོ་ལྔ་དེ་འདྲ་ཐོབ། དེ་ང་ཚོ་དེ་བྱས་ང་དེ་དེ་ཡོད་ཅེས་ཧ་གོ་འདི་གོ་བྱས་པ་མ་བྱུང་། བར་སྐབས་ཅིག་ནས་དངོས་གནས་ཀྱི་ཐབས་རྩུབ་དེ་གཡག་40་50་ཅིག་མ་ཐེ་འོང་འདུག་ཟེར། དེ་གཤམ་ད་ངས་མཐོང་སོང་། ཐོག་མ་དེ་གཡག་པར་མ་ཡི་སྒོ་ལས་པ་མཐོང་མ་སོང་། དེ་དེ་ནས་མཁན་པོ་རིན་པོ་ཆེ་ཡ་གི་ནི་གཟིམ་ཆུང་ནས་ཡ་གི་ཐོག་ལ་དགོན་པའི་གཟིམ་ཆུང་ཐོག་ལ་གཟིགས་དེ་ཟེར། དེ་གཡག་མང་པོ་ཞེ་པོ་ཅིག་སླེབས་འོང་། དེ་ཁྱེད་ཚོ་གང་ཡིན་ན་དེ་འདྲ་དབྱར་ཁ་དེ་ནས་རི་ན་རྩྭ་ཟ་ས་མི་བྱུང་། དེ་འདྲ་མར་གཡག་མང་པོ་དེ་འདྲ་དེ་གང་ཡིན་ན་ཟེར་མཁན་རིན་པོ་ཆེ་གིས་གྲྭ་པ་ཅིག་ལ་དྲིས་འདུག་ཨོ་འདི་ང་རང་ར་བོ་རྫོགས་སྤྲུལ་སྐུ་གདུང་གི་ཞལ་འདེབས་རེད་ལབ། སྐུ་གདུང་བཤམས་པའི་གཡག་ཁ་རྐྱང་ཤ་སྟག་གང་རེད་ཟེར་མཁན་རིན་པོ་ཆེ་དྲིས་དུས་གང་ལ། འོ་ད་དེ་གཡག་ཐམས་ཅད་དེ་སྐུ་གདུང་བཞེངས་རྒྱུ་རེད། དེ་གཡག་ཐམས་ཅད་མར་བཙོངས་ནས་དེ་གི་དེ་ནས་གར་བར་དེ་ནས་སྐུ་གདུང་བཞེངས་རྒྱུ་རེད་ཟེར། དེ་ནས་མཁན་རིན་པོ་ཆེ་དེ་བཙོང་ས་དེ་སུ་ལ་བཙོང་བར་གང་བྱེད་དགོས་རེད་ཟེར་ལབ། འོ་ད་དེ་བཤད་གྲྭར་བཙོང་རྒྱུ་རེད། མཁན་རིན་པོ་ཆེ་གཅིག་དགོངས་པ་ཚོམ་དུས་གང་དེ་ནང་བཞིན་དགོངས་པ་ཚོམ་པ་ཅིག་ཧ་ལམ་ངས་རིག་མ་མྱོང་། འོ་ལམ་སང་དགེ་བསྐོས་དང་ནང་དགོན་པ་གི་སུ་བས་ཐམས་ཅད་ད་ལྟ་རང་ཤོག་ལོ་ཤོག་ཟེར། དེ་ཐམས་ཅད་མཁན་རིན་པོ་ཆེ་ཁོང་ལ་ཨང་དང་ཆེན་པོ་དེ་ཐམས་ཅད་ཚུར་འཛོམས་ཅི་རེད་ཟེར། ཁྱེད་ཚོ་ད་ར་བོ་རྫོགས་སྤྲུལ་གྱི་དེ་ནས་སྐུ་གདུང་བཞེངས་མཁན་ཟེར་དེ་ནས་གཡག་ཐམས་ཅད་དེ་བཤས་ཚོང་རྒྱབ་ནས་ཁྱེད་ཚོ་རྒྱག་རྒྱུ་ཅི་རེད་ཟེར། འོ་ད་ར་བོ་རྫོགས་སྤྲུལ་རིན་པོ་ཆེ་སྐུ་གདུང་དཔེ་མི་སྲིད་བྱིན་རླབས་ཆེ་བོ་མ་བཞེངས་རང་བཞེངས་དེ་བཞེངས་པར་བྱེད་པ་ལ་དེ་ཁོང་ཚོ་གིས་ད་ཐམས་ཅད་ཀྱིས་ཞལ་འདེབས་ཕུལ་ཟེར་ལ། ད་ཞལ་འདེབས་དེ་གཞན་དག་དཔེ་ཆ་ཕུལ་རྒྱུ་གི་རེད། མར་ཕུལ་ན་འགྲིག་གི་རེད། དངུལ་ཕུལ་ན་འགྲིག་གི་རེད། ཅི་ཕུལ་འགྲོ་དེ་འདྲ་གཡག་ཐམས་ཅད་ཕུལ། གཡག་ཐམས་ཅད་དེ་བཤས་ར་བཏང་རྒྱུ་ཅིག་སངས་རྒྱས་བཅོམ་ལྡན་འདས་ལྷ་ཁང་ར་བོ་ཆོས་ར་བོ་རྫོགས་སྤྲུལ་ཅན་ཡིན་གྱི་མ་རེད་ཟེར། ཁོང་རང་རྩ་བའི་བླ་མ་དེ་ར་བོ་རྫོགས་སྤྲུལ་ཟེར་མཁན་བཅོམ་ལྡན་འདས་ཀྱི་དེ་ད་ལྟ་དུ་ཞལ་བཞུགས་དུས་དེ་གཡག་དེ་ག་ཅིག་བསད་ནས་ཁྱེད་ཀྱིས་ཆོས་སྐུ་གདུང་བཞེངས་ན་ཤོང་ཟེར་གྱི་རེད། ད་མ་ཤོང་ཟེར་གྱི་རེད་ཁྱེད། ཟེར་ནས་བཀའ་བཀྱོན་ཀྱང་ད་ལྟ་རང་གི་གཡག་ཐམས་ཅད་ཚེ་ཐར་བཏང་དགོས་མ་གཏོགས་ཁོ་སྲོག་གང་ཡང་འཇིག་རྒྱུ་མེད་ལ། ད་ཁོང་ཚོ་ཐམས་ཅད་དཀའ་ལས་ཁག་དབུ་རྒྱན་ཆགས་པ་དེ་འདྲ་མ་སོང་ཚེ་ང་ཚོ་འདི་ཚོ་བ་གཅིག་གི་སྐད་ཆ་དེ་ཚོ་གྲོས་བྱས་ནས་ཅིག་ག་འདྲ་བྱས་ནས་མ་གཏོགས་དེ་ང་ཚོ་མི་གཉིས་གསུམ་གཅིག་གིས་ཐག་ཆོད་ས་མ་རེད་ཟེར་ནས། འོ་ད་ཁྱེད་རྣམས་འདི་འདྲས་མ་བྱེད་རོགས་ཟེར་མཁན་རིན་པོ་ཆེ་ཕུལ། འོ་ད་ཁྱེད་རང་ཚོ་ཐག་གཅོད་ཐུབ་ན་འདི་གཅོད། གཅོད་མ་ཐུབ་ན་ང་ནི་ད་ལྟ་རང་ཕེབས་རོགས་ཟེར་ནས་ཁོ་རང་རྡོག་སྒྲིལ་ཚོད་དེ་ད་ཕེབས་རོགས་ཟེར་ནས། ད་དེ་ནང་མཁན་རིན་པོ་ཆེ་ཁྲོས་འགྲོ་མཐོང་མ་མྱོང་། ཨོ་དེ་ནས་ཁོ་ཚོ་ཐམས་ཅད་འུ་བེ་ཨ་ཆེ་འུ་ཐུག་ད་དཔེ་དུས་དབྱར་གནས་ཚོགས་དེ་རེད། ད་དེ་ནས་མཁན་རིན་པོ་ཆེ་བཤགས་པ་ཞུས་ཐམས་ཅད་ཕྱག་འཚལ། དེ་ནས་ཅི་ཅིག་གིས་ཅན་བྱེད་རྒྱུ་ལས་རྒྱུ་ཅི་ཡང་མ་ཐམས་ཅད་བསད་དུ་བཏང་བྱས། མི་ལ་དྲི་ཟ་མ་ཐམས་ཅད་གཡག་ཐམས་ཅད་ཨ་ནུབ་དྲུག་བཏགས། དེ་ནས་ཁོ་མཁན་རིན་པོ་ཆེ་ཁོང་རང་བབས་པའི་རབ་གནས་གནང་ཁྲུས་གསོལ་བྱེད་སྐོར་ཐམས་ཅད་རུ་ད་ཡང་གི་རྙོག་དྲ་ད་གཡག་དེ་འདྲ་ཚེ་ཐར་བཏང་གཡག་གསོ་མཁན་རག་གི་མ་རེད། ད་གསོ་མཁན་རག་ནི་ཁྱེད་རང་ཚོ་ཡག་པོ་རེད། ཐམས་ཅད་དགེ་བ་ཅིག་གྲོང་པ་རེ་རེ་གཡག་རེ་རེ་གཉིས་རེ་གསོ་རོགས་གྱིས། གསོ་མཁན་མེད་བསམ་པའི་ཐམས་ཅད་རི་ལ་རྒྱོབ་ཤོག་ཟེར། འོ་ད་དེ་རི་ཁོ་རང་རྒྱོབ་ཡོད་དེ་དེ་འདྲ་བྱས། འོ་ཡ་ད་བླ་མ་ཚོ་དངོས་གནས་བསམ་གྱིས་མི་ཁྱབ་པ་དེ་ནས་དེ་རེད་བ། དེ་ང་རང་ཚོ་ཡིན་ན་དེ་འདྲ་རེད་ད། སེམས་ཅན་ལ་གནོད་འཚེ། འོ་ཡ་ཅིག་ཆོས་ཀྱི་མིང་བཏགས་ནས་སྐུ་གདུང་བཞེངས་དགོས་ཟེར་ན་གཡག་བཙོང་མཁན་བྱུང་ན་ལུག་བཙོང་མཁན་བྱུང་དགོན་པའི་གི་དོན་དག་ཡིན། ཡ་དེ་ནས་དཀར་པོ་རྒྱུད་སྟོད་རྒྱུད་སྨད་ཀྱི་རྙིང་མ་བཀའ་བརྒྱུད་ཀྱི་ཐོག་དེ་ནས་ཟ་ཁང་འདྲ་མི་འདྲ་ཉ་ཤ་ཕག་ཤ་ར་ཤ་བྱ་ཤ་ལ་སོགས་པའི་གི་དཀར་པོ་ང་རང་ཚོ་གི་བོད། དེ་འདོན་མཁན་ནང་བཞིན་ཅིག་འདོན་ནས་འོ་ད་དེ་འདྲ་བྱེད་དགོས། ད་དེ་ཡིན་དུས་དེ་ཚོ་འགྲིག་ས་རེད། བསམ་བློ་ཡག་པོ་བཏང་དགོས་རེད། དེ་ལྟར་ན་སངས་རྒྱས་ཁ་ཤས་སངས་རྒྱས་ལས་ཟེར་འགྲོ་ས་བཟང་བ་མེད་ཀྱང་དེ་ནི་སེམས་ཅན་གཅིག་གི་བ་སྤུ་ཡང་གནོད་པ་བྱེད་མ་མྱོང་བ་ཁྱེད་ཚོས་ལྟར་རོ། ད་དུང་ཆོས་ལ་ཉམ་ཆུང་སྙིང་ནས་དགའ་བ། ད་དུང་ཆོས་ལ་ཉམ་ཆུང་ཚུལ་དང་ཟེར་ཚུལ་དང་ལྡན་པ་དག་ལ་སྤྱན་ལོག་ཧྲིག་ཧྲིག་མཛད་ནས་ཀྱི་བསོད་ནམས་མ་བསགས་པ་ཟེར་སྤྲང་སློང་ཚོ་ལ་དེ་ནི་ཆོས་སྒྲུབ་ནས་ང་རང་རྒྱུ་མ་བསགས་སྤྲང་སློང་ཚོ་ལ་དེ་ནི་བརྙས་བཅོས་ཤིག་ཡིན་ལ། དེ་ནས་ལྟོ་སློང་བ་སོགས་ཀྱི་ཆོས་པའི་གི་ཞབས་འདྲེན་ཟེར། ད་གི་ད་འདི་ཨ་མྱེས་གསེར་རྟ་རིན་པོ་ཆེ་ཁོང་རང་ལ་ཞུས་རེད། ད་སྔོན་མ་དེ་ནས་ཀླུ་མེས་ལ་འགྲོ་དུས་གང་ལ་དེ་ཁོང་སྐྱག་རྩམ་པ་སློང་སོང་འདུག་རྩམ་པ་སློང་འགྲོ་དུས་གང་ལ་ཁྱོད་ད་རུ་ཞིག་འདུག་ཁྱོད་ད་རུ་དཀྲོག་ཤེས་དགོས་ཟེར། ད་རུ་དཀྲོག་དང་། ད་རུ་དཀྲོག་ན་རྩམ་པ་སྤྲད་པ་ལ། ང་ད་རུ་དཀྲོག་མི་ཤེས། ང་ད་ད་རུ་ད་སྒོ་མ་སྦྱང་དགོས་ད། ཨ་མྱེས་རིན་པོ་ཆེ་གིས་ད་འདི་གང་མང་ཁྱོད་འདམ་བུ་དཀྲོག་སྟངས་ཡིན་རྩམ་པ་སྟེར་གིན། ད་རུ་མ་འདྲ་རྩམ་པ་སྤྲད་པ་དེ་ཡིན་གཅིག་མིན་གཅིག་དེ་ཀླུ་མེས་ཕྲུ་གུ་དང་ཁྱོག་ཐོང་ན་ཆུང་ཚོ་གི་རྩེད་མོ་རྩེ་རྒྱུ་བྱས་ནས་དེ་ཨ་མྱེས་ཚོ་ཁྱོད་ད་རུ་ཅིག་དཀྲོག་དང་དེ་རྩམ་པ་ཅིག་སྤྲད་གིན་ཟེར། དེ་ལ་དེ་ཨ་མྱེས་ཀྱིས་ཡ་ཡ་ད་ངས་ད་རུ་ད་དཀྲོག་མི་ཤེས། ང་ད་རུ་དང་པོ་སྦྱང་དགོས་མ་གཏོགས་ད་རུ་ད་ཅང་དཀྲོག་ཤེས་ཀྱི་མེད་ལབ། དེ་སྦྱང་དགོས། ད་ཡིན་ན་སྦྱང་དགོས་ནས་ཅིག་དཀྲོག་དེ་ཁོང་རང་རྒྱབ་ནས་ད་རུ་བབས། ཨ་མྱེས་གསེར་རྟ་ད་ཨ་མྱེས་གསེར་རྟ་ད་ཅིག་བསམ་གྱིས་མི་ཁྱབ་པའི་ད་ཅིག་ད་རུ་ད་ཕུལ་དུ་བྱུང་སོང་བླ་མ་རེད་བ། དེ་ཡིན་ན་ཡང་དེ་ནི་ད་རུ་དེ་དཀྲོག་མི་ཤེས་མདོག་མདོག་བྱས་ནས་དེ་ད་རུ་དཀྲོག་སོང་། ཁྱོད་ད་རུ་དཀྲོག་ན་ཁྱོད་རྩམ་པ་སྤྲད་པ་ལ། དེ་ནས་ཁོང་གིས་ད་རུ་ཅིག་དཀྲོག་དེ་ནས་ད་རུ་དཀྲོག་དུས་གང་ལ་ད་རུ་དཀྲོག་མི་ཤེས་མདོག་མདོག་སྡུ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 ག་རྒྱབ་པ་དེ་ཁོ་ཚོ་ཐམས་ཅད་གད་མོ་ཤོར་ནས་དེ་ཨ་ཙི་གི་དེ་བུ་མོ་དང་ཁྱོག་ཐོང་ཐམས་ཅད་ཚང་། དེ་ནས་ཡང་བསྐྱར་ད་རུ་དཀྲོག་དང་ཡང་ཨ་མྱེས་གསེར་རྟ་རིན་པོ་ཆེ་ད་རུ་དཀྲོག་འདུག་མི་ཤེས་དང་ཕར་འགྱེལ་མཁན་ཀྱང་ད་རུ་ཕར་ལྷུང་ལྷུང་འདྲ་བྱས། དེ་འདྲ་བྱས་རེད་ཟེར་གྱི་འདུག་དེ་དགོང་དག་ང་ཚོ་ཨ་མ་ཤེས་རབ་ཀྱི་བཀའ་བཀྱོན་བཏང་ཟེར། ཨ་མྱེས་གསེར་རྟ་ཁྱོད་ནམ་རྒྱུན་ད་རུ་བས་རྟག་པར་ཉིན་མཚན་མེད་ད་རུ་དཀྲོག་གི་རེད། དགེ་བཤེས་ཞག་དང་འདོན་པ་འདོན་གི་རེད། དེ་རིང་དེ་ནི་མི་དེ་སྐོར་ཨ་ཙི་གི་དེ་ནི་བོང་ཁྱོད་དུང་དཀྲོག་དང་ཁྱོད་སྣ་བྱས་ནས་ད་རུ་དཀྲོག་མི་ཤེས་མདོག་ཟེར། དེ་ང་ཚོ་ཨེ་ཝི་གི་ཤེས་རབ་ཀྱི་དགོང་དག་དེ་ནི་གར་པར་ཨ་མྱེས་གསེར་རྟ་རིན་པོ་ཆེ་ལ་བཀའ་བཀྱོན་བཏང་འདུག་བཀའ་བཀྱོན་ད་རུ་དེ་རིང་སྣ་བྱས་སོང་། ཁོང་གིས་སྣ་བྱས་སོང་། ཁྱོད་དེ་ནི་ད་རུ་དཀྲོག་མི་ཤེས་ཡ་དེ་ནི་བཀའ་བཀྱོན་དེ་ནི་ལབ་རེད་ལབ། དེ་ནི་བླ་མ་གིས་ཨ་མྱེས་གསེར་རྟ་ལ་གསུངས་པ་ཟེར། ངེད་ཀྱི་ད་རུ་དེ་རི་ཁྲོད་ལ་གཏོང་ནས་སྒྲུབ་པ་རྒྱབ་རྒྱུའི་དོན་དག་ཡིན་མ་གཏོགས་འདི་གྲོང་ཆོག་ལ་བརྩོན་རྩམ་པ་སློང་ད་རུ་མ་ཡིན་གསུངས། ཨོ་དེ་ཟེར་མཁན་ན་ཡིན། ཕྱོགས་དང་མི་ཕྱོགས་པའི་གི་བཅད་རྒྱ་མཛད་མཁན་དེ་དག་ལ་ནི་ཟེར། ཚད་མེད་བཞི་ཡི་དྲི་ཙམ་ཡང་མ་བྲོ་ལ་ཟེར། ལར་དེ་ནས་བག་ཆགས་ཀྱི་སྟོན་པ་འཁོར་དང་བཅས་པའི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་འཚོ་བ་བསོད་སྙོམས་ལ་བརྟེན། སངས་རྒྱས་བཅོམ་ལྡན་འདས་ལ་ལྷག་ཅིག་བླ་མ་ཅིག་ཡོང་དོགས་འོ་མ་རེད། སངས་རྒྱས་བཅོམ་ལྡན་འདས་ཡང་འཚོ་བ་བསོད་སྙོམས་ལ་བརྟེན། རང་གི་རྒྱལ་སྲིད་དེ་ཕྱིར་མིག་གི་ཐལ་བ་ལྟར་དུ་བོར་ནས་ཕེབས་བྱུང་བ་མ་གཏོགས་པའི་ནང་ལ་བསྡད་སྐྱེ་དམན་ལ་སྤུ་གུ་ཁ་གསོས་ཆོས་སྒྲུབ་སྐྱོར་གྱི་ལོ་རྒྱུས་མེད་རེད་ལ། དགོས་པའི་གི་ཅི་ཕྱིར་ཡིན་ཟེར་ཐུགས་དཔྱད་ཞིབ་ཏུ་མཛད་པར་ཞུ་ལ། ཡ། དེ་ལྟར་ཕ་མར་གྱུར་པའི་གི་སེམས་ཅན་རྣམས་ལ་ཉེ་རིང་མེད་པར་སྙིང་རྗེ་ཚད་མེད་པར་བསྒོམ་དགོས་པའང་མ་ལག་རྡུམ། ལག་རྡུམ། ཅི་ལ་ད་མ་ལག་རྡུམ་མི་ཡི་བུ་ཟེར་གི་རེད། གང་ལ་ད་ཅིག་གོ། མ་ལག་རྡུམ་གྱིས་ཟེར་དགོས་རེད་མི་འདོད། ཁྱོད་ཚོ་ཅི་ད་ཅི་ད་ཡིན་ན། ཟབ་དོན། ཅི་ད། ལག་རྡུམ་གྱིས་དུས། ལག་རྡུམ་མིས་དུས། ཨོ་ལག་རྡུམ་གྱིས་ཟེར་དགོས་རེད། ག་ཡ་ད་གྱ་གི་གྱི་དགོས་རེད། ཨོ་ཡ་དེ་ལག་རྡུམ། མ་ལག་རྡུམ་གྱིས་ཟེར་མཁན་དེ་མ་ཨ་ཁྱོད་ཡིན་མ་རེད། མ་ལག་རྡུམ་གྱིས་བུ་ཟེར། ག་ཡ་ད་གྱ་གི་གུ་གྱིས་ཅེས་ཞེས་བྲིས་ནས། བུ་ཆུ་ཁྱེར་ཆུས་ཁྱེར་བ་ལྟ་བུ་ཞིག་དགོས་པ་ཡིན་ཟེར། མ་ལག་རྡུམ་གྱི་བུ་ཆུ་ཁྱེར་སོང་ན་དེ་ཅི་ཅི་དེ་སྐད་རྒྱབ། ཆུ་ནང་ཡར་རྒྱུག་མར་རྒྱུག་ཆུ་ནང་མཆོང་ན་མ་གཏོགས་བྱེད་ཐབས་ཅང་མ། ཁོ་རང་གིས་ལེན་ཐུབ་དགོས་མ་རེད། སྡུག་བསྔལ་དེ་ལྟ་བུ་ཞིག་དེ་ནས་སེམས་ཅན་ལ་ད་ང་རང་ཚོ་སྐྱོབ་ཐུབ་རྒྱུའི་ནུས་པ་ནི་མེད། སྡུག་བསྔལ་ནི་ཆེན་པོ་ཞིག་བྱུང་། ཨོ་ཡ་དེ་ཡང་སྡུག་བསྔལ་ཤེས་མི་བཟོད་པ། མིག་ནས་མཆི་མ་འཁྲུག་པ། ལག་རྡུམ་གྱི་མ་ཡི་གི་བུ་ཆུས་ཁྱེར་བ་ལྟ་བུ་ཞིག་སྡུག་བསྔལ་དེ་འདྲ་ཞིག་དགོས་རེད་གསུངས་རེད། ང་རང་ཚོ་དེ་འདྲ་བྱ་བ་མ་རེད། ཁ་ནས་བཤད་དེ་གང་ཅི་མ་གཏོགས་རེད། ཨོ་ཡ་དེ་ནས་ཟེར་དགའ་བ་བསྒོམ་པ་ནི་ཟེར། འཇིག་རྟེན་ན་ཟེར་བདེ་སྐྱིད་ལོངས་སྤྱོད་དང་ལྡན། བདེ་སྐྱིད་ལོངས་སྤྱོད་དང་ལྡན་པ་ཟེར། ད་དེ་ནས་དགའ་བ་བསྒོམ་པ་རེད། རིགས་རུས་སྟོབས་འབྱོར་ཡོད་པ། ད་རིགས་མཐོན་པོ་སྟོབས་ཆེན་པོ་རྒྱུ་ཕྱུག་པོ། ཨོ་ང་དང་ད་ག་འདྲ་དེ་འདྲ་བལྟས་ནས་དེ་འདྲ་མ་ང་ནི་ཁོ་རང་མི་འདུག་ཨ། ཁྱེད་རང་ཚོ་དེ་ཕྱུག་པོ་བདེ་བོ་སྐྱིད་པོ་ཡོད་མཁན་དེ་རྩ་ནས་གོ་འདུག་ད་ང་ཅིག་ཕྱི་རྒྱལ་ལུང་པ་ལ་ཅིག་ཏོག་ཏོག་འགྲོ་ཡིན། སྦྱིན་བདག་ཕྱུག་པོ་ཕྱུག་པོ་དེ་འདྲ་ཐུག་སོང་། མི་རྫིག་པོ་རྫིག་པོ་དེ་འདྲ་ཐུག་པེ་ཤག་སྟེར་མཁན་དེ་ཐུག་མ་སོང་། ད་ཡང་དྲང་པོ་སྐད་ཆ་བཤད་ཡང་ད་རིན་པོ་ཆེ་ལ་དཔེ་ཕྱུག་པོ་རྫིག་པོ་དེ་འདྲ་ཞེ་པོ་ཐུག་འདུག་པེ་ཤག་མང་པོ་ཞེ་པོ་དེ་བཅད་དེ་པེ་ཤག་སྟེར་མཁན་ཕྱུག་པོ་དེ་འདྲ་ཅིག་ཐུག་མ་སོང་སྟེ། དེ་ནས་འབུམ་རེ་རེ་གཉིས་རེ་སྟེར་མཁན་མ་གཏོགས་དེ་འདྲ་བྱས། འབུམ་བརྒྱ་ཕྲག་སྟེར་མཁན་གཅིག་ཀྱང་ཐུག་མ་སོང་སྟེ། ཡིན་ན་ཡང་ཕྱུག་པོ་མང་པོ་དེ་འདྲ་ཐུག་སོང་། ཕྱུག་པོ་ཐམས་ཅད་སྡུག་བསྔལ་ཅན་མ་གཏོགས་རྩ་ནས་སྐྱིད་པོ་མི་འདུག་སྟེ། དེ་དུས་གང་ལྟར་ག་རེ་རྫིག་པོ་ཁང་པ་ཆེན་པོ་དངོས་གནས་ཅིག་གི་ཁང་པ་དེ་འདྲ་བིལ་ཌིང་ཆེན་པོ་ཞེ་པོ་དེ་འདྲ། ང་ཚོ་དེ་ནས་ཀོ་ཕི་ཞིག་འཐུང་ནས་བསྡད་ཐུབ་ཀྱི་མེད་མཁན་ཚོ་དེ་འདྲ་ཁང་པ་རྫིག་པོ་དེ་འདྲ་འདུག་སྟེ། ད་ནང་ཅིག་ལ་བལྟས་ན་ཚོང་ཡག་པོ་མི་འདུག་སྤུན་ཀྱག་གཉིས་ལ་ཁ་མཆུ་ཤོར་བསྡད་ཡོད། ཁ་མཆུ་ལོ་25་བར་དུ་ཁ་མཆུ་འགྲིག་མ་སོང་། ཁ་མཆུ་དེ་ད་ལན་ང་ཕམ་ཨ་ནི་ངའི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ཤོར་འགྲོ་གི་འདུག་ཨོ་ཟེར་དེ་འདྲས་ཀྱི་དེ་ནས་སྡུག་བསྔལ་ཡོད་དེ། ཡང་ན་དེ་ནས་ཕྲུ་གུ་ཡག་པོ་མི་འདུག་ཕྲུ་གུ་ཟ་རོ་རེད། ཕན་ཐོགས་མི་འདུག་ད་དངོས་གནས་ཀྱི་དེ་འགྲོ་སོང་ཞེ་པོ་བཏང་ཡིན། ཕྲུ་གུ་དེ་ནས་ཁོ་ར་ཁོ་ར་ད་ཟ་རོ་ཟ་རོ་ཁོ་རང་ཨོ་ང་རང་ཤི་ཕག་ལས་འགྲོ་གི་འདུག་ཕྱུག་པོ་ཆེན་པོ་འཛམ་བུ་གླིང་གི་ཨང་དང་པོ་གཉིས་པ་གི་ཕྲུ་གུ་ཕྲུ་གུ་ཟ་རོ་ཁ་རོ་སྐྱག་པ་གཅིན་པ་ཐམས་ཅད་ཁོ་ར་ཟས་ནས་མ་གཏོགས་མེད་དེ་གི་དེ་འདྲའི་ཕྲུ་གུ་ཨོ་དེ་འདྲ་དེ་གི་སྡུག་པོ་དེ་འདྲ་འདུག་ ཡང་ཁྱོ་ག་སྐྱེ་དམན་དཔེ་མི་གི་དེ་ནི་རྫིག་པོ་ཕྱུག་པོ་ཡོད་དུས་སྐབས་དེ་སྐྱེ་དམན་གྱི་དེ་ནི་ཁོར་ཁ་སྡུག་བསྔལ་ཁྱོ་ག་དེ་གི་སྐྱེ་དམན་གཞན་དག་རྩར་འགྲོ་འདུག་ད་ང་དེ་སྨྱོ་འགྲོ་ས་རེད། ང་ཤི་འགྲོ་ས་རེད། ཁོ་ང་གཡུག་ས་རེད་ཟེར་ཡང་དེ་འདྲ་བྱེད་མཁན་སྡུག་བསྔལ་འདུག་ཡང་སྐྱེ་དམན་དེ་འདྲ་ཁ་ཤས་ཀྱིས་ནི་ཁྱོ་ག་ཁ་རྡིབ་སོང་། ད་དང་ཁར་གཉིས་ཀྱི་རེད། ངས་ལིའུ་ཀོང་ཝེ་ལ་ཟེར་སྐྱེ་དམན་དེ་གི་སྐོར་ཀམ་པ་ནི་དང་པེ་ཤ་དང་བེང་གི་ཨེ་བོར་སྐོར་དེ་ཁྱོ་ག་ཁོ་ད་ལོ་ཡར་ཕྱིན་དགོས་རེད། ད་གཡུག་ད་ཁོ་ཅི་ཅི་དེ་མེད། ད་ཁོ་ཕལ་ཆེར་ད་སུ་སེར་ཞི་ལ་ཟེར་ནམ་ལ་སླེབས་འདུག་ཟེར། ད་ཁྲིམས་ཀྱིན་བྱེད་རྒྱུ་ཅང་མེད། ཨོ་ད་དེ་འདྲ་གི་ཕྱུག་པོ་དང་རྫིག་པོ་ཐམས་ཅད་ལ་དེ་འདྲ་ཏག་ཏག་རེད་འདུག་མ་གཏོགས་གི་ང་ཅིག་དངོས་གནས་ཀྱི་ཡིད་སྨོན་ཤོར་ས་ཕྱུག་པོ་ཅང་མི་འདུག་ད་འདི་ནང་ལ་ཕྱུག་པོ་ལ་ད་དཔེ་མི་གི་ཕྱུག་པོ་བྱུང་ན་དགའ་བ་སྒོམ་དགོས་ལབ་རེད། ད་དགའ་བ་སྒོམ་ས་ས་ཞིག་མི་འདུག་ད་ངས་འདུག་ད་དེ་ད་སྒོམ་ན་སྒོམ་དང་ང་རང་ཚོ་ནེ་པཱལ་དེ་ཡིན་ན་ད། ནེ་པཱལ་གྱི་ཨེག་ཊར་ནང་སུ་དང་བྷུ་ཝན་ཀེ་ཤི་ཟེར་མཁན་འདྲ་དང་བཅས་པ། ར་ཇེ་ས་མལ་ཟེར་མཁན་འདྲ་ད་དེ་ཚོ་ཐམས་ཅད་སྐྱིད་པོ་ཞུ་ཡིན་ནོ་ས་ག་ཞིག་སྒོམ་དེ་ག་བྱོས། ཨོ་ཡ་ཀེ་པི་ཨོ་ལི་དང་མ་ཏབ་ནེ་པཱལ་དང་། ཁོ་མིང་ཤེས་ཟེར་ད་པར་ཛན་འདྲ་ཐམས་ཅད་ད་ཐོབ་ཆེན་པོ་སྐྱིད་པོ་ཡིན། དེ་ཚོ་ད་རུང་དེ་ལས་སྐྱིད་པ་འོང་ཤོག་དེ་ལས་ད་རུང་བདེ་འོང་ཤོག་ཟེར་ད། ཁོའི་སྨྱོ་ནི་ཤེས་ལག་དྲག་ཟེར་ད་སུ་སེར་ཤེས་ལག་དྲག་ཟེར་བ་ཟེར་གུ། ད་ཡིན་ན་ཡང་དེ་ལ་ལབ་ན་མགོ་མི་ཐུག་འདྲ་ཞིག་ད་སྐྱིད་པོ་དེ་འདྲ་ཡིན་པ་ཅི་ཤོག་ཡང་ཡ་དེ་ཡིན་དུས་གང་འཇིག་རྟེན་ན་བདེ་སྐྱིད་ལོངས་སྤྱོད་དང་ལྡན་པ་དང་དེ་བརྟེན་ནས་ཀྱང་སྐྱིད་སྐྱིད་འདྲ་བའི་དགེ་འདུན་ཆོས་འཕེལ་བརྟེན་ནས་སྐྱིད་སྐྱིད་འདྲ་བའི་འཇིག་རྟེན་དེ་མྱོང་ན་རང་རང་སྐབས་ཀྱི་སྡུག་བསྔལ་དེ་ད་དེ་བདེན་པ་དངོས་གནས་ང་རང་ཉམས་མྱོང་གིས་གྲུབ་སོང་། འོ་ཡ་དེ་ཡིན་དུས་གང་བརྟེན་ནས་སྐྱིད་སྐྱིད་འདྲ་བའི་འཇིག་རྟེན་དེ་མྱོང་ན་རང་རང་སྐབས་ཀྱི་སྡུག་བསྔལ་རེད། འོ་ཐག་ཆོད་རེད་དོ། དེ་ཡིན་དུས་གང་ལ། མེ་ཏོག་དེ་རྒྱང་རིང་པོ་བལྟས་ན་མཛེས་པོ་འདྲ་ཡོད། མདུན་མི་མང་གཅིག་ལག་པ་བསྲིངས་ན་དེ་ནི་ཚེར་མ་མང་པོ་ཡོད་རེད། ཚེར་མ་ཟ་མཁན་ཅུང་འདྲ་འདྲ་མི་འདྲ་མང་པོ་ཞིག་རེད། འོ་དེ་བཞིན་དུ་གང་ལ་འཇིག་རྟེན་ན་བདེ་སྐྱིད་ལོངས་སྤྱོད་ལྡན་པ་ཐམས་ཅད་ད་དེ་ནང་བཞིན་ལྡན་པ་ད་རུང་དེ་ལས་ཡག་ག་བྱུང་ན་སྨོན་ལམ་བཏབ་པ་རེད། རིགས་རུས་པ་ཡོད་མཁན་དང་རིགས་རུས་པའི་གི་དེ་རིགས་མཐོན་པོ་དང་རུས་པ་མཐོན་པོ་ཡིན་ཟེར་མཁན་དང་སྟོབས་འབྱོར་ཡོད་མཁན་མངའ་ཐང་ཆེན་པོ་ཐམས་ཅད་ད་རུང་དེ་ལས་ཡག་ག་དེ་ལས་ཡག་ག་ཅིག་བྱུང་ན་སྐྱིད་ད་ཅིག་བྱུང་ན་བསམ་དེ་ནི། དགའ་བ་ཚད་མེད་སྒོམ་དགོས་རེད་གསུངས་པ་རེད། ད་དཔེར་ན་རང་གི་བུ་ཕྲུག་གི་བདེ་སྐྱིད་དང་ཕུན་སུམ་ཨ་མ་ཚོ་དགའ་གི་རེད་པ། ཕ་མ་དེ་དཔེ་དགའ་རེད། རང་གི་བུ་ཕྲུག་ཅིག་མཁས་པ་བྱུང་། བུ་ཕྲུག་རྫིག་པོ་བྱུང་། བུ་ཕྲུག་བྱུང་དེ་རང་དེ་ནང་བཞིན་ཡིན་ནང་དུ་ཤར་ནས་ཕ་མ་དཔེ་དགའ་ན། དཔེར་ན་ཕ་མ་གི་དེ་བུ་ཕྲུག་གི་དེ་ནས་འབྱོར་བ་དང་ཕུན་སུམ་ཚོགས་པ་ལ་དགའ་བ་ནང་བཞིན་ཅིག་ང་རང་ཚོ་ཡང་མི་གཞན་དག་དེ་དང་གང་དང་གང་ལ་ཡང་རྒྱུ་ནོར་ལོངས་སྤྱོད་སྟོབས་སྙན་གྲགས་དེ་ཚོ་ལ་ཡང་དེ་ནས་དཔེ་དགའ་སྣང་སྒོམ་དགོས་རེད་གསུངས་པ་རེད། མི་གི་བདེ་བོ་ཞིག་སོང་སྟེ་རང་ལ་ཕྲག་དོག་མེད་སྐྱིད་པོ་ཡང་ཡོང་བ། ད་ཁོ་ལ་ག་རེ་འདུག་ཁོ་ལ་ཁང་པ་འདུག་ཁོ་ལ་ས་ཆ་འདུག་ཁོ་ས་རུ་པ་ནི་གཅིག་མེད་འདུག་དེ་ང་ཚོ་མཚན་གང་མ་སྐྱིད་པོ་ཞིག་ཆགས་ཀྱི་འདུག་ང་ཚོའི་དངོས་གནས་ཀྱི་ང་རང་སྤྱོད་འཇུག་ནང་ལ་འགྲོ་ཀུན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྐྱེ་འདོད་ཀྱི་བློ་ཡོད་པའི་བྱང་ཆུབ་སེམས་དཔའ་དེ་འགྲོ་བ་རིགས་དྲུག་རང་རང་གི་དེ་ནས་ཐུན་མོང་གི་བསགས་ནས་རྒྱུ་ནོར་ལོངས་སྤྱོད་བྱུང་བ་དང་ཐོབ་ཉེ་ལ་ཐོབ་ཁྱོད་ཕྲག་དོག་བྱེད་རྒྱུ་ཅི་ཡོད་རེད། ཁྱོད་སྐད་ཆ་མགོ་ཚོམ་གྱི་ཡོད་མི་འདུག་ལ་སྤྱོད་འཇུག་ནང་སོ་པའི་ལེའུ་ནང་ཡིན་ས་ཡོད། ཁྱོད་ཕྱོགས་གཅིག་ནས་སེམས་ཅན་ཐམས་ཅད་སངས་རྒྱས་བསྐྱལ་གྱི་ཡིན། སངས་རྒྱས་གོ་འཕང་བསྐྱལ། སངས་རྒྱས་གོ་འཕང་དེ་ལས་སྐྱིད་པ་རེད་བ། འདི་ནང་བཞིན་ད་རུང་འཇིག་རྟེན་ཁམས་འདི་ནང་བཞིན་ཡིན་གྱི་མ་རེད་བ། སངས་རྒྱས་ཆེ་ས་ལ་ཁྱོད་སངས་རྒྱས་ཀྱི་གོ་འཕང་བསྐྱལ་གྱི་ཡིན་ཟེར་བ་རེད། སྡུག་སྡུག་ས་མི་ཁོ་རང་དཀའ་ལས་རྒྱབ་ཁོ་རང་སྡུག་པོ་རྒྱབ་མི་འདུག་ཅིག་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་འདྲ་བོ་ཐོབ་སྙན་གྲགས་བྱུང་བ་ཡོད་རྒྱུ་དེ་ལ་ཁྱོད་ཕྲག་དོག་བྱས་ན་ཁྱོད་ངོ་ཚ་གི་མ་རེད་བས། སྤྱོད་འཇུག་སོ་པ་ལེའུ་ནང་དེ་གསུངས་བཞག་པ། དེ་ཚོ་ང་ལ་དཔེ་ཕན། ང་རང་ཕྲག་དོག་ཚ་བོ་ཞུ་བ་ཡིན། དྲང་པོ་སྐད་ཆ་བཤད་པ་རོ། དཔེ་ཕྲག་དོག་དེའི་ཚིག་དེ་ལ་ཅིག་ལྟ་ནས། འགྲོ་ཀུན་སངས་ཅི་ཟེར། གཏན་གྱི་བདེ་བ་སངས་རྒྱས་འགྲུབ་པར་བློ་བཞག་ཀྱང་། ཅི་ཟེར་ད་ཚིག་དེ་བློ་ད་བརྗེད་སོང་འདྲ། ཁོ་རང་གི་དེ་ནས་བསོད་ནམས་ཀྱི་དབང་གིས་ཆུང་མ་བདེ་སྐྱིད་ཐོབ་པ་ཁྱོད་ལ་ཕྲག་དོག་བྱེད་རྒྱུ་རུང་གི་རེད་པས་ཟེར་སྤྱོད་འཇུག་གི་ནང་སོ་པའི་ལེའུ་ནང་ཡོད་རེད། འོ་ད་དེ་ཚོ་ང་ལ་དཔེ་མང་ལ་ཕན་པོ་བྱུང་། དེ་ནས་ཅིག་ངས་ཕྲག་དོག་དེ་ཕར་མགོ་གནོན་མཁན་འདྲ་བོ་བྱུང་། འོ་དེ་ཡིན་དུས་གཞན་ཕྲག་དོག་ལ་དཔེ་སྐྱེ་རྒྱུ་རེད་དོ། མི་ཁང་པ་ཡག་པོ་ཞིག་མི་ཡག་པོ་སྟོབས་ཆེ་བོ་མཁས་པ་ཆེན་པོ་ཐོབ་ཆེ་བོ་རྫིག་པོ་འདུག་སློབ་མ་མང་པོ་འདུག་དགོན་པ་རྒྱ་ཆེ་བོ་འདུག་གཅིག་གཅིག་རེ་ཉུང་ཉུང་རེ་གཅིག་རེ་ན་ཧ་བསམ་གྱི་རེ་གཅིག་དེ་ནས་ངའི་སེམས་འདི་ལ་མ་སྐྱིད་པ་ལོང་ངེ་འགྲོ་ངེ་འདྲ་བོ་དེ་ལ་ཅིག་ཁོས་མ་རབས་བྱས་ཡིན་འགྲོ། ཁོ་སྡུག་ཅག་བྱས་ཡིན་འགྲོ། ཁོ་ཅིག་ཁྲམ་པ་ཡིན་འགྲོ། ཁོ་ཟོག་པོ་ཡིན་འགྲོ། དེ་འདྲ་གི་སྙད་བཏགས་ས་རེ་མི་འཇོན་ནོ་དེ་འདྲ་འོང་གི་འདུག་ང་ཚོ་སེམས་ལ། དེའི་སྤྱོད་འཇུག་ཟེར་བུ་སོ་པའི་ལེའུ་ནང་ཅིག་བལྟ་འོང་དུས་ཨ་ཙི་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པ། ང་རང་ཚོ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱ་ཟེར་ཆོས་བཤད་དུས་སྒང་ལ་དེ་ཟེར་དགོས་རེད། ཆོ་ག་འདོན་དུས་སྒང་ལ་དེ་ཟེར། སྙིང་རྗེ་ཁོ་རང་གི་བསོད་ནམས་དང་ཁོ་རང་གི་དཀའ་ངལ་དང་མང་པོ་ཅིག་བརྒྱབ་ནས་དུར་ཕུན་ཚོགས་བྱུང་བ་གི་དེ་ལ་ང་ཚོ་ཕྲག་དོག་བྱེད་རྒྱུ་ག་བ་ཡོད་བསམ་རྒྱུ་གི་དེ་བློ་ནང་དེ་འདྲ་སྐྱེ་རྒྱུ་ཕན་ཞེ་པོ་ཐོགས་སོང་། ཁྱེད་རང་རྣམ་པ་ཐམས་ཅད་སྤྱོད་འཇུག་ཟེར་བུ་སོ་པའི་ལེའུ་སོགས་ལྟ་རོགས་བྱེད། དེ་ཚོ་ནང་ལྟ་ན་དངོས་གནས་ཀྱི་མི་ལ་ཕྲག་དོག་མི་སྐྱེ་བ་དང་མི་ཡི་བདེ་བ་ལ་ཕུན་ཚོགས་ལ་ང་རང་ཚོ་ཡིན་ན་དེ་ནས་དཔེ་རྗེས་སུ་ཡི་རང་འོང་རྒྱུ་དེ་འདྲ་ཕན་ས་རེད། སྤྱོད་འཇུག་ཚོ་དཔེ་ཡག་པོ་རེད། ཚེ་རིང་ཞིང་འཁོར་མང་བསོད་ནམས་ལྡན་པ་དང་མཁས་ཤིང་ཡོན་ཏན་མཆོག་དང་ལྡན་པ་རྣམས་དང་མཚན་དང་སྙན་གྲགས་ནམ་མཁའ་ལ་ཁྱབ་ཐུབ་མཁན་མཚན་སྙན་གྲགས་ཡོད་དེ་མཁན་ཚོ། ད་ཁ་ཤས་མཚན་སྙན་གྲགས་ཡོད་མཁན་དེ་ཅིག་དོན་དང་མ་ལྡན་པའི་མཚན་སྙན་གྲགས་དེ་འདྲ་འདུག་བ། དེ་ཚོ་ཅིག་ཆོས་སུ་ཞུ་བ་མ་ཤེས་སོང་། ང་རང་ཚོ་བལྟས་ན། ངས་ཅི་ལྟར་སྐད་ཅིག་གིས་ང་རང་ཚོ་གི་འཇིག་རྟེན་ལྟར་སྣང་གི་དེ་ནས་མཚན་ངས་ཁ་ཤས་དོན་དང་ལྡན་པའི་གི་མཚན་སྙན་གྲགས་མཁན་པོ་འཇིགས་མེད་ཕུན་ཚོགས་འདྲ་བོ་དངོས་གནས་ཀྱི་མཚན་སྙན་མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས་པ་རེད། འགྲོ་དོན་བླ་མ་ལ་འགྲོ་དོན་ཡོང་སྟངས་ཡོད་རེད་ཟེར། བླ་མ་དེ་འགྲོ་དོན་ཅི་འདྲ་ཡོང་གི་ཡོད་རེད་ཟེར་བ་ཅིག་དུས་ལ་བབ་པའི་ཕྲིན་ལས་ཟེར་མཁན་ཅིག་ཡོད་ཟེར། དེ་དུས་དང་དུ་ལེན་དགོས་རེད་ཟེར། དུས་ལ་མ་བབ་པའི་ཕྲིན་ལས་ཟེར་མཁན་དེ་བར་ཆད་རེད་ཟེར། ད་བླ་མ་ཚོ་ལ་རྒྱུ་མང་པོ་ཚོ་ཐོབ་སྙན་གྲགས་བླ་མ་ལོ་ཆུང་ཆུང་མཁན་པོ་སྤྲུལ་སྐུ་སུ་ཡིན་ན་དེ་ནི་ཐོབ་སྙན་གྲགས་མང་པོ་དེ་དེའི་དོན་དག་ལ་དེ་བློ་འཁྲུལ་དེ་ནི་འཇིག་རྟེན་ཆོས་བརྒྱད་བྱེད། འཁོར་བ་ངེས་མེད་དེ་འཁོར་བ་གཏན་མེད་དུ་དེ་ནི་འཁྱམ་རྒྱུ་གི་བྱ་བ་ཞིག་ལ་དེ། དུས་ལ་མ་བབ་ཀྱི་ཕྲིན་ལས་ཟེར་མཁན་དེ་འདྲ་རེད་ཟེར། དུས་ལ་བབ་པའི་ཕྲིན་ལས་ཟེར་མཁན་མཁན་པོ་འཇིགས་མེད་ཕུན་ཚོགས་ཀྱི་ཕྲིན་ལས། མཁན་རིན་པོ་ཆེ་ཞལ་ལྷུན་པོ་གསུངས་སོང་ད། དེ་ནི་མཁན་པོ་འཇིགས་ཕུན་ཅི་རེད་ཟེར་ན་ས་ཆ་གཅིག་ལ་འགྲོ་བ་མ་རེད། ཁོང་རང་གཅིག་ག་བླ་རི་སྒར་གཅིག་པ་བཞུགས་ཏེ་འཁོར་སློབ་མ་བརྒྱ་ཕྲག་སྟོང་ཕྲག་མང་པོ་བུང་བ་ལ་དེ་ནི་དཀར་པོ་མེ་ཏོག་ལ་བུང་བ་འཁོར་བ་ནང་བཞིན་གྱི། ཡ་དེ་ནས་རྒྱ་མཚོ་ལ་དེ་ནས་ཁོ་ང་ས་ཆ་ནས་རྫིང་བུ་ལ་དེ་ནས་ངང་པ་འཁོར་བ་ནང་བཞིན་དེ་འཁོར་སློབ་མ་བརྒྱ་ཕྲག་སྟོང་ཕྲག་མང་པོ་མི་དེ་ག་འདམ་ས་ང་ཚོ་གྲྭ་བ་དྲུག་འགྲོ་ད། གྲྭ་བ་དྲུག་འགྲོ་དེ་གྲྭ་བ་ཨ་ཕ་5000་དེ་གྲྭ་བའི་གླ་ཆ་ཐམས་ཅད་ཁྱེར་འོང་། དེ་ནས་ཕ་གི་ནས་སི་ལི་གུ་རི་དང་ཕ་གི་ནས་ཧེ་གྲོང་འདྲ་དེ་ནས་ཕྲུ་གུ་ཆུང་ཆུང་དང་གི་མ་ན་བ་དེ་ག་ཟིན། དེ་ནས་བླ་མ་ཚོ་ཐམས་ཅད་བཙོན་འོག་ཟླ་གཉིས་སུ་ཁམས་ཆུ་བརྒྱབ་ཡང་དེ་བཏོན་ཡང་དེ་མ་ནབ་ཐུག་ཕྱིན་ཁྱེར་འགྲོ་ག་ཅིག་དེ་འདྲ་མ་རེད་བ། ཁོང་རང་གི་ས་ཆ་དེ་རུ་ཤུགས་ཀྱིས་གང་དེ་ནས་འཁོར་སློབ་མ་ཐམས་ཅད་འདུས་ཡོང་རེད་གསུངས། དེ་ནང་བཞིན་གྱི་དགོན་པ་ཡང་རང་བཞིན་གྱིས་དུལ་འགྲོ། འཁོར་སློབ་མ་ཡང་རང་བཞིན་གྱིས། མཛད་པ་འཕྲིན་ལས་ཡང་རང་བཞིན་གྱིས། དེ་དུས་ལ་བབ་པའི་འཕྲིན་ལས་ཟེར་རེད། དེ་ཆོས་མིན་གྱི་ལས་ཀ་མ་རེད། ཡང་དག་པའི་གི་ཆ་ལ་དངོས་གནས་ཀྱི་དུས་ལ་བབ། ད་དེང་སང་དུས་མ་ཡིན་པའི་དུས་ཀྱི་དེ་ནས་ཅིག་བཟོས་ནས་ཅིག་གང་འདྲ་མ་འདྲ་བོ་འཁྲབ་ནས་ཕི་ལིམ་འདྲ་བོ་ཡིན་ན་ཤུ་ཊིང་བྱས་ནས་དེ་འདྲ་མི་འདྲ་གི་ཅིག་འཕྲིན་ལས་འདྲ་བོ་མཛད་པ་འོ་ཏོག་ཏོག་ཅིག་མང་པོ་བརྒྱབ། པར་འདྲ་མི་འདྲ་རེ་བརྒྱབ། ཅིག་འདྲ་མི་འདྲ་མང་པོ་བཟོས། དེ་ནས་ཁ་ཤས་ལ་ངུ་བཅུག་ཁ་ཤས་ཐལ་མོ་སྦྱར་བཅུག་ཁ་ཤས་ཡ་གི་ནས་ཅིག་ཕྱག་འཚལ་མཁན་ཅིག་ན་དེ་གི་སོག་པོ་སོག་པོ་སྐད་ཆ་བཤད་དེ་འདྲ་བྱེད་མཁན་ཅིག་དེ་ཚོ་བྱེད་དུས་གང་དེ་དངོས་གནས་ཀྱི་ང་དེ་ནི་དངོས་གནས་ཀྱི་དེ་ནི་བར་ཆད། བླ་མ་ཡག་པོ་ཚོ་ཡིན་ན་བར་ཆད། དུས་ལ་མ་བབ་ཀྱི་འཕྲིན་ལས་ཟེར་དེ་འདྲ་རེད། དེ་འདི་དུས་ལ་བབ་པའི་འཕྲིན་ལས་བྱུང་ན་འཕྲིན་ལས་དེ་བསྐྱང་དགོས་རེད་ཟེར། ཆོས་གསུང་དགོས་རེད། དབང་བསྐུར་དགོས་རེད། ལུང་བསྟན་དགོས་རེད། ད་དངོས་གནས་ཀྱི་བྱེད་དགོས་རེད་ཟེར། དེ་ནི་དེ་འདྲ་དུས་ལ་མ་བབ་ཀྱི་འཕྲིན་ལས་དེ་བྱས་བྱས་ན་དེ་བླ་མ་སྤྲུལ་སྐུ་ཚོ་ཡིན་ན་བར་ཆད་ཆགས་ནས། དངོས་གནས་བླ་མ་ཡག་པོ་སྤྲུལ་སྐུ་ཡག་པོ་ཡིན་ན་ཡང་དུས་ལ་མ་བབ་ཀྱི་འཕྲིན་ལས་འདྲ་མེད། དབང་བསྐུར་མཁན་གྱི་ལུང་བསྐུར་མཁན་ཁྲིད་མ་མཁན་མང་པོ་བྱེད་ག་བྱས་ན་དེ་མི་ལ་ཕན་ཐོགས་མེད་པ་རང་གི་རྒྱུ་ཆུད་ཟོས་སུ་འགྲོ་རྒྱུ་གི་དེ་ནི་ལས་ཀ་རེད་གསུངས། འོ་ད་དེ་ནང་བཞིན་ནས་དེ་ཚོ་ང་རང་ཚོ་ཐམས་ཅད་དུས་ལ་བབ་འདུག་དང་མི་འདུག་བལྟ་ནས། བླ་མ་སྤྲུལ་སྐུ་ཚོ་ཡིན་ན་རེད། མཁན་པོ་དང་སོ་ཡིན་ན་རེད། དེ་ཚོ་ལྟ་གི་ལྟ་གི་བྱེད་དགོས་རེད་མ་གཏོགས་ཀྱི་འདྲ་མི་འདྲ་མང་པོ་བྱས་བྱས་ན་སེམས་ཅན་ལ་ཕན་པ་མེད་པ་ལ་རང་ལ་གནོད་པ་མང་པོ་འོང་གི་རེད། དེ་ཡིན་དུས་གང་ལ་ཡང་བླ་མ་རྒྱུ་ཕྱུག་རེད་ཐམས་ཅད་སྡུག་ཅག་རེད་ཟེར་རྒྱུ་མེད། ཐོབ་མངའ་ཐང་ཆེ་བོ་ཐམས་ཅད་ཕྲག་དོག་བྱེད་རྒྱུ་མེད་རེད། མཁན་པོ་འཇིགས་མེད་ཕུན་ཚོགས་ཚོ་དངོས་གནས་ཀྱི་ཐོབ་སྙན་གྲགས་བསམ་གྱིས་མི་ཁྱབ། ཐོབ་མངའ་ཐང་ཧ་ལས་པ། ད་དེང་སང་དངོས་གནས་ཀྱི་ཅིག་མདོ་ཁམས་སྨད་ལ་ཡང་ད་དེ་འདྲ་མེད་དེ་གིན་ཞིག་འདུག་བ། འོ་ཡ་དེ་ཡིན་དུས་དེ་ཚོ་ཐམས་ཅད་ལ་དེ་འདྲ་ཕྲག་དོག་བྱེད་རྒྱུ་ཀྱང་དེ་ཚོ་སྟོབས་ཆེན་པོ་རེད་ཟེར་ཏེ་དཔེ་མི་རྗེས་སུ་ཡི་རང་ཞིག་དུས་སུ་བབས་པའི་འཕྲིན་ལས་གང་མ་ཚད་ཡག་པོ་རེད་བ། འོ་ཡ་དེ་ནི་ཁ་ཤས་ཅིག་ཅིག་དེ་ཐོབ་སྙན་གྲགས་ཀྱི་དོན་དུ་ཧྲུལ་པ་རྒྱབ། ཁ་མཆུ་རྒྱབ། འཛིང་རེས་བསྐོས། ཚོང་རྒྱབ། མ་རྩ་བཙུགས། འོ་ཡ་དེ་འདྲའི་སྐོར་བ་དེ་འདྲ་ཅིག་ཡིན་ཏེ། ད་དེ་ཚོ་ཐམས་ཅད་དེ་ག་འདྲའི་ག་འདྲ་ཡིན་ནམ་དེ་ལྟ་གི་དེ་ཚེ་རིང་ཚེ་རིང་ཞིང་ཟེར། འཁོར་འབངས་བསོད་ནམས་དང་ལྡན་པ། མཁས་ཤིང་ཡོན་ཏན་མཆོག་དང་ལྡན་པ་རྣམས་དང་། མཚན་དང་སྙན་གྲགས་གདུལ་བྱ་རྒྱས་པ་སོགས་ལ་འགྲན་སེམས་དང་ནི། བླ་མ་ཆེན་པོ་དང་སྟོབས་ཆེན་པོ་སྙན་གྲགས་ཆེན་པོ་ལ་འགྲན་སེམས་བྱེད་རྒྱུ་མེད་རེད་ལ། འགྲན་སེམས་དང་ཕྲག་དོག་མེད་པར་ཟེར། ཕྲག་དོག་མེད་པར་སྙིང་ནས་དགའ་བ་སྒོམ་དགོས་གསུངས་རེད། གཞན་གྱི་ལྷ་སྐུ་རྟེན་གསུམ་བཞེངས་པ་དང་། ད་གཞན་གྱི་ལྷ་གི་དགོན་པ་རྒྱག་དགོས་ན་སྐུ་བཞེངས་དགོས་ན་འདྲ། དེ་འདྲའི་གི་དེ་ནས་བཞེངས་པ་དང་། དགེ་བའི་གི་ཚོགས་རྒྱ་ཆེན་པོ་སྒྲུབ་པ་རྣམས་ལ་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་དགའ་བ་བསྒོམས་ན་བསོད་ནམས་ཡང་མཉམ་དུ་ཐོབ་པར་གསུངས་པས་ཟེར། གཞན་གྱི་དགེ་བ་བྱེད་པའི་ཆོས་ཀྱི་དེ་ལ་ཕྲག་དོག་མི་དགེ་སེམས་སྤངས་ན། སྙིང་ནས་དགའ་བའི་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས། ཚེགས་མེད་པ་དཀའ་ལས་མེད་པ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་དེ་ལས་སླ་བོ་ཅན་སྒྲུབ་རྒྱུ་དེ་རྗེས་སུ་ཡི་རང་རེད། ང་རང་ཚོ་མདོ་སྡུད་པ་ནང་ལ་གསུངས་ཡོད་པ། སྟོང་གསུམ་འཇིག་རྟེན་སྤྲང་གིས་དེ་ནས་ག་རེ་བར་བགྲང་བའི་ཚད་བཟུང་རུང་། རྗེས་སུ་ཡི་རང་དགེ་བ་དེ་ནི་དེ་ལྟ་མིན་ཟེར། མི་ངའི་དངོས་གནས་ཀྱི་དགའ་བ་སྒོམ་བྱས་ཡིན་ན་རང་ལ་བསམ་གྱིས་མི་ཁྱབ་པའི་དགེ་བ་ཆེན་པོ་འབྱུང་གི་རེད། འོ་ཡ་དེའི་ནང་བཞིན་གྱི་རྗེས་སུ་ཡི་རང་སྒོམ། ང་རང་ཚོ་གྲྭ་པ་ཅིག་ཡིན་ལ་རྗེས་སུ་ཡི་རང་སྒོམ་རྒྱུ་དེ་ཁག་པོ་ཡིན་ཡིན་ནི་ཅིག་ཟེར་ཟེར། རིན་པོ་ཆེ་གི་རྗེས་སུ་ཡི་རང་ཟེར་ཟེར་ཟེར་ག་དེ་དེ་སྒོམ་རྒྱུ་དེ་དཀའ་ལས་ཁག་པོ་ཡིན་ཡིན་ནི་ཅིག་ཟེར། དེ་དཀའ་ལས་ད་ཁག་པོ་ཞེ་པོ་རེད་དེ། ཡིན་ན་ཡང་ཁག་པོ་ཡིན་ན་ཡང་རྗེས་སུ་ཡི་རང་དེ་སྒོམ་དགོས་རེད། རྗེས་སུ་ཡི་རང་དེ་ཆོས་ཆེ་ཤོས་དེ་རེད། དགེ་བ་ཆོས་ཆེ་ཤོས་དེ། ལས་སླ་ཤོས་ཚེགས་མེད་ཀྱི་དགེ་བ་སྒྲུབ་དགོས། དེ་ང་ཚོ་རྗེས་སུ་ཡི་རང་སྒོམ་ཐུབ་ཀྱི་མི་འདུག་བ། གཅིག་ལ་ཡག་པོ་འདུག་ཟེར་ན་སྙིང་རླུང་ལངས། གཉིས་ལ་འདུག་གཅིག་ལ་ཡག་པོ་འདུག་ཟེར་ན་ཚིག་པ་ཟ། སྤྲོ་ལངས། འོ་ཡ། ཁོས་རྐུ་མ་བརྒྱབ་ཡིན་འགྲོ། ཁོས་རྫུན་བརྒྱབ་ཡིན་འགྲོ། ཁོས་མར་མེ་བཞེངས། ཁོ་ཟོག་པོ་འཁྲབ་ཡིན་འགྲོ། ཁོ་ཕྱུག་པོ་འདུག་བ་ཟེར་ཡ་དེ་ཕྱུག་པོ་ཅེས་འཇིག་རྟེན་པ་ཚོ་བས་དེ་ཟེར་གི་རེད། ཁོས་གཅིག་གཅིག་ཁོས་ཤ་རེ་འདུག་ག་བྱས་བྱས་དེ་མན་ཁོ་དེ་འདྲ་འོང་ས་ཁོ་རང་མེད་ཟེར་ག་བྱས། འོ་ཡ་དེ་འདྲ་རེད། ད་ཅིག་ཡག་པོ་བྱེད་མཁན་ཐམས་ཅད་ལ་ཅིག་དངོས་གནས་ཀྱི་མགོ་ན་རྒྱུ་འདྲ་བོ་ཅིག་འོ་ཡ་དེ་ནས་གམ་ད་བླ་མ་ཆེ་བོ་ཚོ་ལ་ཡིན་ན་དེ་འདྲ་འཇིག་རྟེན་ཆེན་པོ་ཚོ་ན་ཡང་དྲང་། དཔོན་པོ་ཆེན་པོ་ཚོ་ན་ཕྲག་དོག་འདུག་བ། དེ་ཡིན་དུས་གང་ལྟར་དེ་འདྲ་ཅན་འཇིག་རྟེན་གྱི་བྱ་བ་ལ་ད་ཅག་རྗེས་སུ་ཡི་རང་བྱས་ཕན་པ་བྱ་བ་མ། ཆོས་ཀྱི་བྱ་བ་ལ་རྗེས་སུ་ཡི་རང་བྱས། ལོ་གསུམ་ཟླ་གསུམ་བསྡད་མཁན་ལ་རྗེས་སུ་ཡི་རང་བྱས། མཚམས་བསྙེན་སྒྲུབ་བྱེད་མཁན་ལ་རྗེས་སུ་ཡི་རང་བྱས། དཔེ་ཆ་ཡག་པོ་ལྟ་མཁན་ལ་རྗེས་སུ་ཡི་རང་བྱས། སྡོམ་པ་ཡག་པོ་སྲུང་མཁན་ལ་རྗེས་སུ་ཡི་རང་བྱས་ན། རང་གི་དེ་ནས་དགེ་བ་དེ་ཡང་མཉམ་དུ་རག་འགྲོ་རེད། དེ་ཡིན་དུས་གང་ལ་ཚོགས་མཆོད་པ་རྒྱ་ཆེན་པོ་ཅིག་བཏང་མཁན་ཅིག་དང་མ་གི་འོག་ནས་རྗེས་སུ་ཡི་རང་སྐྱེ་བ་ཅིག་དགེ་བ་གཉིས་འདྲ་འདྲ་ཐོབ་དགོས་གསུངས་འདུག་ད་དེ་ཚོ་ལོ་རྒྱུས་མང་པོ་ཡོད་རེད། ད་དུས་ཚོད་ཚང་ས་མ་རེད། གཞན་དེ་ཡང་དབུལ་མོ་གྲོང་ཉུལ་པའི་གི་དེ་ནས་དཀར་བ་མགོན་མེད་ཟས་སྦྱིན་གྱི་དེ་ནས་དཀར་བ་སངས་རྒྱས་ལ་བསྙེན་བཀུར་བྱ་བ་ལ་རྗེས་སུ་ཡི་རང་བ་ལ་བསོད་ནམས། དེ་ནས་མགོན་མེད་ཟས་སྦྱིན་ལས་ཀྱང་བསོད་ནམས་ཆེ་ཐོབ་པ་ལོ་རྒྱུས་ཡོད་བ། ང་ཚོ་འདི་ཀུན་བཟང་བླ་མའི་ཞལ་ལུང་ཚང་མདོ་ནང་ལ་ཡོད་བ། འོ་ད་དེ་ཚོ་ཐམས་ཅད་དྲང་དགོས་རེད། དེ་ལྟར་དགེ་བ་ཚད་མེད་པ། རྔ་མོང་ཟེར། རྔ་མོའི་རྔེའུ་ཟེར། རྔ་མོང་གི་རྔེའུ་ལ་ཐུག་དཔེ་མི་གི་གཏོར་སྐྱོན་གཏོར་དགའ་སྣང་ཤི་བ་རེད་ཟེར། དཔེ་མི་གི་གཞན་དང་མི་འདྲ་བའི་སེམས་ཅན་དེ་ནས་ཁོར་དགའ་སྣང་ཅིག་ཡོད་ཟེར་འདུག་འོ་དེ་ནང་བཞིན་ཅིག་གིས་དེ་ནས་གཞན་གྱི་དགེ་བ་བྱས་པ་ཐོས་པ་ལ་དེ་ལ་ཕྲག་དོག་མི་དགེ་སེམས་མ་དགའ་བ་གཅིག་པ་རེ་གཏོར་ནས་རྙེད་པ་ལྟ་བུ་ཞིག་དགོས་པ་ཡིན་ནོ་ཟེར། གཞན་གྱི་ཚོགས་བསགས་སྒྲིབ་པ་སྦྱང་དེ་འདྲ་བྱས་ལ་དེ་སྙིང་ཐག་པ་ནས་དགའ་བ་སྒོམ་དགོས་རེད་ཟེར། གཞན་ཡང་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་ཟེར། བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་དང་། བདག་གཞན་མཉམ་པ་ཟེར་ན་རང་གི་བདེ་བ་དང་གཞན་གྱི་སྡུག་བསྔལ་གཉིས་ཡང་ཁྱད་པར་མེད་པ་བདག་གཞན་མཉམ་པ་དང་། ཡང་དེ་ནས་བདག་གཞན་བརྗེ་བ་དང་ཟེར། རང་གི་དེ་ནས་སྡུག་བསྔལ་དེ་དེ་ནས་གཞན་གྱི་སྡུག་བསྔལ་རང་གི་ལ་རང་གི་བདེ་བ་གཞན་ལ་བརྗེ་བའི་བདག་གཞན་བརྗེ་བ་དང་། བདག་ལས་གཞན་གཅེས་ཟེར། རང་གི་དེ་ནས་ལས་ཀྱང་གཞན་གྱི་དེ་ནས་ཕུན་ཚོགས་ལ་བརྩེ་བ་བྱས་ནས། སངས་རྒྱས་བཅོམ་ལྡན་འདས་གཞན་གྱི་དེ་ནས་ཕུན་ཚོགས་དང་རང་གི་སྐུ་ལུས་དོར་བ་ལ་སོགས་པ་དང་། རྒྱལ་པོ་དྲི་མེད་ཀུན་ལྡན་གྱིས་སྤྱན་སྦྱིན་པ་བཏང་བ་ལ་སོགས་པ་དང་། རྒྱལ་པོ་གཙུག་ན་རིན་ཆེན་གྱིས་རང་གི་གཙུག་ཏོར་སྦྱིན་པ། རྒྱལ་པོ་པདྨ་ཅན་གྱིས་རང་གི་སྐུ་ལུས་ཀྱི་ཤ་སྦྱིན་པ་ལ་སོགས་པའི་གི་དེ་ནས་སེམས་ཅན་གཞན་སྐྱོབ་པར་བྱེད་པ་ལ་རང་གི་དེ་ནས་རང་གི་བདེ་བ་དང་དེ་ལས་ཀྱང་གཞན་རང་གི་དེ་ནས་བདེ་སྡུག་གང་ཟེར་ཟེར་ན། རང་གི་དེ་ནས་ལས་ཀྱང་གཞན་གྱི་དེ་ནས་ཕུན་ཚོགས་དང་གཞན་གྱི་དེ་ནས་བདེ་སྐྱིད་ལ་དེ་ནས་གཙོ་བོར་བརྩི་བ་བདག་ལས་གཞན་གཅེས་ཟེར་བ། དེ་ང་རང་ཚོ་སྤྱོད་འཇུག་ནང་ལ་གསུངས་ཡོད་པ། བཟོད་པའི་ལེའུ་ནང་ཡིན་ས་མ་བསམ་གཏན་ལེའུ་ནང་ཡིན་ས། དེ་ནང་འདི་འདྲ་གསུངས་མི་འདུག་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་དང་། སངས་རྒྱས་ཉིད་དུ་མི་འགྱུར་ཏེ། སེམས་ཅན་གནས་ན་བདེ་བ་མེད་ཟེར་ལབ་པ། ད་དེ་ཡིན་དུས་སེམས་ཅན་རྣམས་ལ་བདེ་བ་ཡོད་མ་རེད། ཨ་ན་སེམས་ཅན་རྣམས་ལ་བདེ་བ་ནི་སངས་རྒྱས་གོ་འཕང་ཐོབ་དགོས་རེད། སངས་རྒྱས་གོ་འཕང་ཐོབ་པ་ལ་རང་གི་བདེ་བ་དེ་གཞན་ལ་བྱིན། གཞན་གྱི་སྡུག་བསྔལ་དེ་རང་ལ་ལེན་དགོས་རེད་མ་གཏོགས། དེ་མ་ལེན་ན་བདེ་བ་སངས་རྒྱས་གོ་འཕང་ཐོབ་ཐུབ་མ་རེད། ཨོ་ཡ། དེ་ནས་ཀར་ང་རང་ཚོ་རྒྱལ་སྲས་ལག་ལེན་ནང་ལ་གསུངས་འདུག་བ། ཨོ་ཡ། དེ་ནས་ཕན་བདེ་འབྱུང་གནས་རྫོགས་པའི་སངས་རྒྱས་ནས་དེ་ནས་ཀར་གཞན་གྱི་གི་དེ་ནས་ཀར་པར་བདེ་བ་དང་ཕུན་སུམ་ཚོགས་པ་སྒྲུབ་པ་ཁོ་ནར་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། ང་རང་ཚོ་ཐམས་ཅད་རང་དོན་འབའ་ཞིག་སྒྲུབ་ནས་འཁོར་བ་གི་གནས་སུ་འཁྱམས་རེད་ཟེར་ནས་ང་རང་ཚོ་ཡ་གི་མཆོད་བརྗོད་ནང་ལ་གསུངས་ཡོད་པ། ཨོ་ཡ། དེ་ནས་ཀར་རྒྱལ་སྲས་ལག་ལེན་ནང་ལ། ཨོ་ཡ། ཕན་བདེ་འབྱུང་གནས་རྒྱལ་བའི་རྫོགས་པའི་སངས་རྒྱས་ཀྱང་ཕྱིར་བ་དང་། ད་ལོ་འགྲོ་གི་མི་འདྲ། ཨོ་ཡ། དེ་གསུང་གི་ནང་བཞིན་རེད། དེ་ཡིན་དུས་གང་ལ་དབུགས་ཕར་བཏང་བ་དང་མཉམ་དུ་རང་གི་གི་བདེ་བ་འོད་དཀར་པོའི་གི་རྣམ་པར་སེམས་ཅན་ཐམས་ཅད་ལ་ཁྱབ་པའི་གི་བདེ་དགའ་ལ་གནས་པར་བསམ་ཞིང་ངག་ནས་ཀྱང་ཟེར། སེམས་ཅན་ལ་ཕར་དང་རང་གི་བདེ་བ་དང་ཡ་ཕུན་སུམ་ཚོགས་པ་ཐམས་ཅད་སེམས་ཅན་ལ་ཐིམ་སོང་སྙམ་པའི་དབུགས་ཕར་བཏང་། ཡང་སེམས་ཅན་གྱི་སྡུག་བསྔལ་ཐམས་ཅད་དེ་ནད་དང་སྡུག་བསྔལ་མི་འདོད་པ་ཐམས་ཅད་དབུགས་ཡར་བརྗེ་བའི་གནས་སྐབས་སུ་རང་ལ་ཐིམ་སོང་བསམ་ནས། དེ་ནས་གཞན་གྱི་སྡུག་བསྔལ་ཐམས་ཅད་ལྷག་མེད་དུ་དེ་ནས་དག་སོང་སྙམ་པའི་དེ་ནས་བདེ་སྡུག་གཏོང་ལེན་གྱི་རླུང་གིས་སྦྱང་བར་ལ། ཡང་དེ་ནས་ཕན་བདེ་མ་ལུས་ཡོངས་ལ་བསྔོ། ཕན་བདེ་གིས་ནམ་མཁའ་གང་བར་གྱུར། སྡུག་བསྔལ་མ་ལུས་བདག་ལ་བསྔོ། སྡུག་བསྔལ་གྱི་རྒྱ་མཚོ་སྐམ་པར་ཤོག་གསུངས་རེད། དེ་མ་གཅིག་ལབ་སྒྲོན་གྱི་གསུང་རེད། ང་རང་ཚོ་གཅོད་ནང་ལ་ཞག་པོར་འདོན་དགོས་པ། ཨོ་ཡ། དེ་ཡིན་དུས་ཕན་བདེ་མ་ལུས་ཡོངས་ལ་བསྔོ་ཟེར། གནས་སྐབས་ལ་ཕན་པ་མཐར་ཐུག་ལ་བདེ་བའི་གི་དེ་ནས་རང་ལ་དགེ་བའི་རྩ་བ་དང་། ཨོ་ཡ། དེ་གང་ཡིན་ན་དེ་ཚོ་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཅིག་ཟེར་དམིགས་པ་དང་པོ་སྒོམ་དགོས་རེད། དེ་འདྲ་སྒོམ་གི་སྒོམ་གི་སྒོམ་གི་སྒོམ་དེ་རང་གི་ངོས་ནས་བདེ་བ་གཞན་ལ་སྦྱིན་རྒྱུ་དང་གཞན་གྱི་སྡུག་བསྔལ་རང་གི་ངོས་ལ་དཀའ་ངལ་མེད་མཁན་ཆགས་འགྲོ་རེད། རང་ལ་རྒྱུ་ནོར་ལོངས་སྤྱོད་ཡིན་ན་སྙིང་རྗེ་ཡིན་ན་ཞིག་འགྲོ་རེད། ཁ་ཚིག་ང་ལ་ཁྱེད་ཀྱི་ཀུན་བཟང་བླ་མའི་ཞབས་ལ་ང་ལ་ཞེ་པོ་ཕན་ཐོགས། ཕན་མ་ཐོགས་པ་རྟགས་ཐོན་ཐུབ། རྒྱུ་ནོར་ལོངས་སྤྱོད་ཐམས་ཅད་འདི་འདྲ་ཅིག་བདམས་བསྡད་དེ་དེ་ཅི་ཕན་ཐོགས། ཀུན་བཟང་བླ་མའི་ཞལ་ལུང་ཆུང་མ་ཅིག་ཡག་པོ་ཅིག་གོ་ཡིན། ཁོའི་མགོ་ནས་གཞུག་ཏུ། འདི་གང་ཟེར། འདི་ནང་བསྟན་ཟེར། ལའིབ་ནང་ཆ་ཚང་བསྟན་ཟེར། མགོ་ནས་གཞུག་ཏུ་དེ་ཀུན་བཟང་བླ་མའི་ཞལ་ལུང་ཅིག་བསྟན་ནས་སེམས་ལ་ཕན་པ་ཡོད་བྱུང་ན་སེམས་པ་དེ་ལྷོད་ཤིག་གི་ཅིག་དག་སྣང་ཆེ་ཐེངས་ངེས་ཅིག་རྒྱུད་ཐམས་ཅད་ལྷོད་ཤིག་གི་འདྲ་བ་ཅིག་ཡ་ཅིག་ཕ་རོལ་ཏུ་ཕྱིན་པ་དྲུག་སྤྱོད་རྒྱུ་ལ་ཡང་ཅིག་དཀའ་ལས་རྒྱག་མི་མཁན་བྱུང་ན་དངོས་གནས་ཀུན་བཟང་བླ་མའི་ཉན་པའི་གི་དོ་པོ་རེ་བྱུང་རེད། གཅིག་སྐར་གཅིག་མི་དགོས་རྒྱུད་ཀུན་དམ་དུ་སོང་། ད་རུང་ཅིག་སྐྱེ་བོ་ཅིག་ག་རེ་ཅིག་ཅིག་གི་ཕན་སྐར་མ་ཅིག་མ་ཐོགས་པ་རེད། འདི་ཆོས་ཞུས་པའི་གི་གང་དེ་ནས་ཀར་པ་ཕན་བདེ་མ་ལུས་ཡོངས་ལ་བསྔོ། ཕན་བདེ་གིས་ནམ་མཁའ་གང་བར་ཤོག་ཟེར་ར། ཅེས་གསུངས་པ། དབུགས་ཚུར་རྔུབ་པ་དང་འོད་ནག་པོའི་གི་རྣམ་པར་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རང་ལ་ཐིམ་པར་བསམ་ཞིང་ངག་ནས་ཀྱང་། ངག་ནས་ཀྱང་། སྡུག་བསྔལ་མ་ལུས་བདག་ལ་སྨིན། སྡུག་བསྔལ་གྱི་རྒྱ་མཚོ་སྐམ་པར་ཤོག་ཟེར་ལབ་པ་དེ་འདི་གང་ལ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཐམས་ཅད་སྐམ་པར་ཤོག་སྡུག་བསྔལ་ཐམས་ཅད་དེ་རང་ལ་སྨིན་ནས་ཟེར་དེ། ཆོས་པ་ཡག་པོ་བྱས་ན་ན་དགའ་ཤི་སྐྱིད་ཟེར་མཁན་དེ་ཟེར། ན་ནི་དགའ་རེད། ཤི་ན་སྐྱིད་ཟེར་མཁན་དེ་འདྲ་ཅིག་ཡོང་དེ་ཆོས་པ་རྣམ་པར་དག་གི་ང་ཚོ་ང་མ་ན་གི་ང་མ་ཤི་ཤོག་ང་སྐྱིད་པོ་འོང་ང་བདེ་པོ་ཡོང་། ཆོས་པ་ཡག་པོ་ཅིག་ག་ནས་ཡོང་། ཆོས་པ་ཡག་པོ་ཟེར་མཁན་དེ་དངོས་གནས་ན་དགའ་ཤི་སྐྱིད་ཟེར། ན་ན་དགའ་སྟེ་ཤི་ན་སྐྱིད་ཟེར་མཁན་གྱི་ཚོང་ལ་སྤྱོད་པ་ཟེར་མཁན་གྱི་ལྟ་བ་དེ་དེར་ཡིན་རྒྱུ། ད་དང་ས་སྤྱོད་བཏང་རྒྱུ་ལ་ག་རེ་ཞུ་བྱེད་ཀྱི་འདུག་ལག་ལེན་ཕྱིན་ཆད་ཁྲིག་ལོག་དེར། སྤྱོད་ཟེར་མཁན་དེ་རང་གི་ལུས་རྒྱུ་ནོར་ལོངས་སྤྱོད་དང་ཕར་རང་གི་ལུས་ཤ་ཁྲག་ཐམས་ཅད་སྦྱིན་པ་གཏོང་ཟེར་ལ་རེད། ལུས་ཤ་ཁྲག་སྦྱིན་པ་བཏང་ཐུབ་ནས་རྒྱུ་ནོར་ལོངས་སྤྱོད་གསེར་དངུལ་ཟངས་ལྕགས་སྦྱིན་པ་བཏང་མི་ཐུབ་འོང་གི་མ་རེད་པ། དེ་ཡིན་དུས་གང་ད་རང་གི་ལུས་ཤ་ཁྲག་སྦྱིན་པ་བཏང་ཟེར་རྒྱུ་ནི་ཁབ་ཅིག་ཡང་དེ་སྦྱིན་པ་བཏང་གི་མེད་ཟེར། ད་དེ་དེ་འདྲ་ཅིག་ང་ཕན་ཐོགས་ས་རེད་པས། ཨོ་ཡ། དེ་ཡིན་དུས་གང་ལ། ཨོ་ད་དེ་འདྲ་སྐད་ཆ་ད་མང་པོ་ལ་ད་སང་ཉིན་གཅོད་ཁྲིད་གང་བཤད་རྒྱུ། སྡུག་བསྔལ་གྱི་རྒྱ་མཚོ་སྐམ་པར་བྱེད། དབུགས་ཀྱི་འགྲོ་འོང་དང་བསྟུན་ནས་ཟེར། བདེ་སྡུག་གཏོང་ལེན་བྱེད་པ་ལ་འབད་པར་བྱའོ་ཟེར། ཡ་ད་དེ་རིང་ང་རང་ཚོ་ཡང་ཅིག་མ་ཅིག་མགྱོགས་པ་འདོན་དགོས་བསམ་གྱི། ད་ཅིག་མགྱོགས་པ་གཏོང་རྒྱུ་ཟེར་བྱས་མི་འདུག་ང་རང་གླང་ག་རི་རང་རེད་འདུག་ག་ཚོད་བཤད་ན་ག་ལེ་ག་ལེ་མ་བྱས་འགྲིག་གི་མི་འདུག་ད་ག་རི་འདྲ་བོ་ཅིག་དགོས་བསམ་སོང་། དེ་རིང་ངས་གང་རེད་ཟེར་ཕན་ཆོད་དེ་རིང་ང་རང་ཚོ་འདི་རེད། ཨ་ཁུ་ཚེ་དབང་རིན་པོ་ཆེ་གི་གསང་ཡུམ། ད་ང་ཚོ་ནེ་ནེ་ཟེར་ཚེ་རིང་གཡང་འཛོམས། དེ་ནས་མདང་དགོང་ཆུ་ཚོད། ཉིན་གུང་ཆུ་ཚོད་3་པ་ཟེར་ཞིང་གཤེགས་པ་གྲོངས་སོང་འདུག་ཟེར། དེ་ནས་ཀ་ན་ཌ་ལ་ཡོད་རེད། དེ་དེ་ང་ལ་འཕོ་བ་འདྲ་སྨོན་ལམ་རྒྱབ་ཟེར། ངས་ད་འཕོ་བ་ནི་མི་རྒྱབ། ཁོ་རང་བླ་མ་ཡག་པོ་གསང་ཡུམ་འདྲ་མི་ཚེ་གཅིག་ཆོས་བྱེད་རེ་དགོས་ཀྱི་མ་རེད། དེ་ང་ཚོ་སྨོན་ལམ་འདོན་ངེས། ད་ང་ཚོ་འདི་ནས་དེ་ནས་མཆོད་པ་ཡར་མར་བྱས་ནས་ད་ 800་900་1000་མ་ཟིན་ཡོད་འགྲོ། གྲྭ་པ་ད་ལྟ་500་ཙམ་ཡོད་རེད། དེ་ཨ་ནི་གྲྭ་པ་500་དེ་ནི་ཕྱི་ལོགས་ལ་ཕེབས་མཁན་ངས་300་སྔགས་པ་གྲྭ་པ་300་400་ཡོད་མི་འགྲོ། ཨ་ད་དེ་འདྲ་བྱས་ཏེ་ང་ཚོ་ཐམས་ཅད་སྨོན་ལམ་ཅིག་འདོན་གྱི་ཡིན་ཟེར་ལབ་ཡིན། དེ་དུས་དེ་རིང་འདི་ཆོས་ཁྲིད་ནང་འོག་དེ་ལ་དབུ་མཛད་ཀྱིས་བྱས་ནས། བཟང་སྤྱོད་ཅིག་འདོན་རོགས་བྱེད། དེ་ནས་བདེ་སྨོན་འདུལ་བ་དང་བཟང་སྤྱོད་ཅིག་འདོན་རོགས་བྱེད། དེ་ནས་ཉིན་གུང་ཁྱེད་རྣམ་པ་ཚོགས་དུས་གང་ལ་ངས་འདི་ནས་ཅིག་མང་ཇ་འདྲ་བ་ཞུ་ཡི་དེ་བྱེད་ཀྱི་ཡིན། དེ་ང་རང་ཚོ་ཐམས་ཅད་ཨ་ཁུ་ཚེ་དབང་རིན་པོ་ཆེ་ངའི་ཨ་ཁུ་རེད། དེ་ཡིན་ན་ཡང་བླ་མ་ནི་ང་རང་ཐམས་ཅད་བླ་མ་རེད། ད་ལྟ་འདིའི་ཁྲིད་རྒྱུན་དེ་ངའི་ཨ་ཁུ་ཚེ་དབང་རིན་པོ་ཆེ་སྐུ་མདུན་ཞུས་རེད། དེ་ནས་དེ་ཨ་ཁུ་ཚེ་དབང་རིན་པོ་ཆེ་གི་གསང་ཡུམ་རེད། ད་བླ་མ་དང་དེ་ནས་དེ་ནང་བཞིན་གསང་ཡུམ་ཚོ་དབྱེར་མེད་དུ་བལྟ་དགོས། ད་དབྱེར་མེད་བལྟ་མ་ཐུབ་ན་བཀའ་དྲིན་རྗེས་དྲན་དེ་བྱེད་དགོས། དེ་དུས་གང་ལ་ང་རང་ཐམས་ཅད་ཀྱིས་སྨོན་ལམ་ཅིག་བཏོན་པ་ཡིན་ན་མོ་རང་ལ་ཡང་ཕན་འགྲོ་གི་རེད། འོ་ཡ། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ནས་བྱས་པ་དྲིན་གཟོ་ཟེར་མཁན་ཅིག་ཆགས་འགྲོ་རེད། དེ་ཡིན་དུས་གང་དེ་ཐམས་ཅད་ཀྱིས་དེ་ནས་ཐུགས་བསྐྱེད་ཡག་པོ་གནང་ནས་ད་འདི་ཤ་མི་ཚར་ནས་ཚར་དུས་གང་ལ་དེ་ནས་བཟང་སྤྱོད་གཅིག་པུ་འདོན་པ་ཞིག་བཟང་སྤྱོད་དང་བདེ་སྨོན་འདུལ་བ་གསང་བདག་པ་རེ་འདུལ་བ་ཞིག་འདོན་ནས་དེ་རིང་དེ་འདྲ་ཅིག་བྱས་ཏེ་དགོང་དག་ཉིན་གུང་ང་རང་ཚོ་བ་ཛར་གུ་རུ་ཚོགས་དུས་གང་ལ་དེ་ངས་སྨོན་ལམ་འདྲ་ཞུ་རྒྱུ་དེ་དེ་འདྲ། ཁྱེད་རྣམ་པ་ལ་དེ་ནས་མང་ཇ་འདྲ་བོ་དང་དེ་ནས་མཆོད་མེ་འདྲ་བོ་དང་དེ་འདྲ་ཞུ་གིན་དེ་ཁྱེད་རྣམ་པ་དེ་ཐུགས་ཀྱི་ཡག་པོ་མོ་རང་ཅིག་སྐལ་བ་བཟང་པོ་སྐྱེ་རྒྱུ་དང་ཅིག་ད་ཅིག་རྟོགས་པ་ཡག་པོ་རེད་ན་ས་ལམ་ལ་བར་ཆད་མེད་པ། ད་ས་ལམ་ལ་བར་ཆད་ཟེར་མཁན་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་གང་ལ་ས་ལམ་ལ་འགྲོ་རྒྱུ་གི་ནུས་པ་ཞིག་དགོས་པ་རེད། དེ་ནུས་པ་ཡོད་དུས་གང་དེ་བར་ཆད་ཟེར་བ། ད་ས་དང་ལམ་འགྲོ་རྒྱུ་དེ་དཀའ་ལས་ཁག་པོ་རེད། མི་ཐམས་ཅད་ས་ལམ་བར་ཆད་ས་ལམ་བར་ཆད་ཟེར་ག་བྱས་ཡོད་དེ། ད་ངོ་སློབ་ལམ་ཡོད་མཁན་དེ་ལ་ས་ལམ་བར་ད་ཡང་བདུད་འཇོམས་རིན་པོ་ཆེ་འདྲ་བོ་དང་། རྡོ་གྲུབ་རིན་པོ་ཆེ་ལ་ས་ལམ་བར་ཆད་ཟེར་རྒྱུ་མེད་རེད་མ་གཏོགས་ཁོང་རྣམ་པ་སངས་རྒྱས་ཚར་རེད། ད་རུང་ཡང་ས་ལམ་གྱི་བར་ཆད་ཟེར་མཁན་ཅིག་ཡོད་དུས་གང་ལ་སློབ་ལམ་ཤོད་རེད། ང་ཚོ་མི་སློབ་ལམ་ཡིན་མདོག་མདོག་རེད། ད་ལྷག་པར་དུ་རྡོ་གྲུབ་རིན་པོ་ཆེ་ད་མི་སློབ་ལམ་སླེབས་བསྡད་ཡོད་བསམ་གྱི་ང་རང་ཚོ་སངས་རྒྱས་དངོས་ཡིན་བསམ་གྱི། དེ་ཚོ་ལ་ས་ལམ་གྱི་བར་ཆད་ཐམས་ཅད་ཞི་བར་བྱེད་པའི་ཆེད་དུ་སྨོན་ལམ་གསུང་བར་ཞུ་ཟེར་གྱི་མེད། དེ་ཡིན་དུས་གང་ལ་ད་ཁོང་རྣམ་པའི་དགོངས་པ་ཆོས་ཀྱི་དབྱིངས་སུ་དེ་ཡིན་དུས་གང་ཐུགས་བསྐྱེད་དང་སྨོན་ལམ་མཛད་འཕྲིན་དེ་ཅི་འདྲ་ཡོད་ན་ཐུགས་ཀྱི་གང་དེ་འགྲུབ་པར་ཤོག་ཟེར། ང་རང་ཚོ་འདི་ནས་ར་དེ་བཞིན་སྦྱིན་པའི་འཇིག་རྟེན་ཐ་མལ་ཚོ་ལ་སྨོན་ལམ་བརྒྱབ་ནས་ངན་སོང་གི་གནས་མི་སྐྱེ་བར་བདེ་འགྲོ་ཐོབ་ནས་དེ་ནས་ཅིག་བདེ་འགྲོ་དེ་ནས་ཁོ་ར་ཅིག་ཆོས་ལྡན་གྱི་ལུས་རྟེན་ཡག་པོ་ཞིག་ཐོབ་སྨོན་ལམ་བཏབ་དགོས། འཇིག་རྟེན་པ་ཚོ་ཡིན་ན་བླ་མ་གྲྭ་པ་ཅིག་ལོ་གསུམ་ཟླ་གསུམ་མང་པོ་བསྡད་ཀྱོག་ཡིན་ན་ས་ལམ་ལ་བར་ཆད་མེད་པ་བྱས་ནས་དེ་ནས་དེ་ནང་བཞིན་གྱི་ཁོ་རང་ལ་ཞིང་ཁམས་གང་ལ་མོས་པ་ཐུར་སྐྱེ་རྒྱུ་མ། ད་སྤྱིར་བཏང་གི་སྨོན་ལམ་རྒྱག་སྟངས་དེ་ཡང་ཏོག་ཙམ་ཁྱད་པར་རེད། ད་ཡང་ཁ་ཤས་ཅིག་བླ་མ་ལ་སྨོན་ལམ་ཁྱད་མཚར་ཁྱད་མཚར་རྒྱག་གི་འདི་འདྲ་ཡོད་ས་རེད། དེ་འདྲ་སྒོམ་རྒྱུ་ལོག་རེད། སྔོན་མ་མི་གཅིག་བླ་མ་སྒོམ་རེད་ཟེར་དོ། ཁྱོད་རང་བླ་མ་སྒོམ་ཤོག་ཨ་ལགས་སོ་ཟེར། ཁོ་བླ་མ་སྒོམ་རེད། ད་བླ་མ་སྒོམ་སྒོམ་དེ་ཞག་པོ་ཅིག་རྒྱུགས་ཡོང་། ཁྱོད་བླ་མ་ཡག་པོ་སྒོམ། བླ་མ་དེ་བླ་མ་སྤྱི་བོ་གཙུག་ལ་ཡག་པོ་སྒོམ་ཤོག་ཨ་ལགས། ངས་བླ་མ་སྤྱི་བོ་གཙུག་ལ་ཞུ་དེ་ཉི་མ་ཁ་ཤས་ཁྱོད་བླ་མ་ཡག་པོ་སྒོམ་མི་མེད་ཟེར། བླ་མ་ཁྱོད་དབུ་དེ་ལ་རྩ་འཇམ་དྲགས་རྩ་དེ་རང་བསྡད་གི་མི་འདུག་སྤྱི་བོ་གཙུག་ལ་ག་ཚོད་ཁ་འདྲེ་ད་ཁ་ཤོག་ཤོག་ཁོས་བླ་མའི་སྤྱི་བོ་གཙུག་ལ་ཁོ་རང་སྒོམ་བསྡད་དོ། བླ་མ་ག་ད་ང་འདྲ་བོ་ཅིག་ཡིན་ཟེར་བ་ཀྱང་བླ་མ་ཁྱོད་དེ་མགོ་དེ་འཇམ་དྲགས་རྩ་འགྲང་སྤྱི་གཙུག་ལ་རྩ་འགྲང་བསྡད་གི་མི་འདུག་འདྲེ་ཤོག་ང་འདྲ་བོ་ཡིན་ན་འགྲམ་ལྕག་ཞུ་ས་རེད། དེ་འདྲ་བླ་མ་འོ་ཡ་འོ་ཡ་ཡ་ཡ་ད་ཁྱོད་རང་གི་མགོ་ལ་ང་སྒོམ་ཤོག་ཨ་ད་དེ་སྒོམ། ཞག་པོ་བྱུང་ད་འོ་ད་ཁྲིད་དེ་གི་འདྲ་བ་ད་ཡག་པོ་ད་ཁྱོད་དེ་འདྲ་ཁ་ཁྱོད་སྒོམ་ཤོག་ཨ་ད། དེ་སྲིད་ང་ཚོ་བླ་མ་སྒོམ་བླ་མ་སྒོམ་བླ་མ་སྤྱི་བོར་སྒོམ་ཚེ་བླ་མའི་དབུ་ཐོག་སྒོམ་དེ་གི་འདྲ་བ་དེ་ནས་བླ་མ་ལ་ཅིག་བར་ཆད་མེད་པ་ད་བླ་མ་ཅིག་གི་ཞིང་ཁམས་ལ་ཡིན་མོ་ཡོད་ད་སྒོམ་རྒྱུ་ལོག་ཕྱོགས་གདིང་དང་པ་དེ་ཡིན་དུས་གང་དེ་འདྲ་བྱེད་རྒྱུ་མེད་རེད། དེ་ཡིན་དུས་གང་བླ་མ་གི་ཐོབ་རིམ་པ་ཅིག་རང་གི་བླ་མ་རྩ་བའི་བླ་མ་འདྲ་ཡིན་ན་ཅིག་ས་ལམ་གྱི་བར་ཆད་ཟེར་རྒྱུ་མེད་རེད། དངོས་གནས་ཀྱི་ཅིག་དགོངས་པ་ཆོས་ཀྱི་དབྱིངས་སུ་སོང་ནས་དེའི་གི་ཐུགས་དགོངས་ཡོངས་སུ་རྫོགས་པའི་སྨོན་ལམ་དེའི་འབྲེལ་ཐོགས་ཀྱི་སེམས་ཅན་ཐམས་ཅད་དང་རང་དང་བཅས་པ་ཐམས་ཅད་བླ་མ་དེའི་ཞིང་ཁམས་གང་ལ་དགོངས་པ་དང་དེར་སྐྱེ་རྒྱུ་སྨོན་ལམ་དང་། ཡང་མཚམས་པ་འདྲ་བོ་དང་ཉམས་ལེན་པ་ཡིན་ན་ས་ལམ་ལ་བར་ཆད་མེད་པ་འོང་རྒྱུ་ཁོ་རང་གི་དེ་ནས་ཅིག་དངོས་གནས་ཉམས་ལེན་གྱི་དེ་ནས་འཕྲོ་ཐམས་ཅད་སད་ནས་ཞིང་ཁམས་དག་པའི་ཞིང་དུ་སྐྱེ་ནས་ཉམས་ལེན་གྱི་འཕྲོ་ངོ་བོ་ཡི་ཉམས་ལེན་གྱི་ལྷག་མ་སྐྱེ་ནས་དེ་ནས་སངས་རྒྱས་ཀྱི་སྨོན་ལམ་དང་། ད་འཇིག་རྟེན་ཐ་མལ་པ་ཡིན་ན་སྙིང་རྗེ་དེ་ནས་ཁོ་ར་ཁོ་ར་མི་ལུས་རིན་པོ་ཆེ་བདེ་བ་ཅན་ཞིང་ཁམས་དུ་ཐོབ། དེ་ནས་ཅིག་དེ་ནས་ཁོ་ར་དལ་རྟེན་གྱི་ཆོས་སྒྲུབ་པའི་གི་མི་ལུས་ཡག་པོ་ཞིག་ཐོབ་རྒྱུ་སྨོན་ལམ་བཏབ། སྨོན་ལམ་བཏབ་སྟངས་དེ་ཡང་དེ་འདྲ་རིམ་པ་ཡོད་རེད། ཐམས་ཅད་ལ་གཅིག་པ་ཁ་རྐྱང་བཏབ་དེ་ན་ཡང་བླ་མའི་མགོ་ལ་ཞོན་ནས་ཞོན་ནས་གི་འདྲ་དེ་འདྲ་ཡང་ཆོས་བརྒྱུད་ཉེན་ཁ་རེད། ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས།